ད་དེ་ནས་མར་འགྲོ་གི་ཡིན་ད། དེ་ནས་འདི་ཕྱིའི་ལེགས་ཚོགས་ཇི་སྙེད་པའི། རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ནི། ལམ་སྟོན་བཤེས་གཉེན་དམ་པ་འབད་པ་ཡིས། བསམ་དང་སྦྱོར་བས་ཚུལ་བཞིན་བསྟེན་པ་རུ། མཐོང་ནས་སྲོག་གི་ཕྱིར་ཡང་མི་གཏོང་བ། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རང་ཉིད་ཀྱིས་མཛད་ཡོང་དུས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱེད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར་ནས་མར་གསུངས་པ་ཡིན་པ་རེད། ད་ང་རང་ཚོས་སྨོན་ལམ་གྱི་ཚུལ་དུ། རྗེ་བཙུན་བླ་མའི་ཉམས་ལེན་དེ་ལྟར་མཛད། ཐར་འདོད་བདག་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར་ནས། ཨ་ནི་རང་གིས་རང་ལ་ཡ་དུ་ཅིག་བསྐུལ་བའི་བཟོ་ཞིག་རེད་པ། འོ་དེ་འདྲས་བྱས་རྗེས་ད་ཚིག་སྒྱུར་ཏོག་ཙམ་ཁྱད་པར་ཅིག་མ་གཏོགས། འོ་ད་འདི་གིས་ཨ་ནི་ད་བཤེས་གཉེན་བསྟེན་ཚུལ་དེ་གསུང་གི་ཡོད་ཡིན་པ་རེད། ད་ཁོ་སྤྱིར་བཏང་གཅིག་ལ་ཆ་བཞག་པ་ཡིན་ན་ཡང་། ལམ་རིམ་ནང་ལ་གསུངས་པ་ནང་བཞིན། ཚེ་འདིའི་བྱ་བ་གཏན་ནས་བྱས་ཆོག་པ་ཡང་། སློབ་མཁན་མེད་པར་མི་འོང་ན། སོ་སོའི་མིག་བལྟས་ནས་ཤེས་ཐུབ་ཡག་གི་ཅ་ལག་ཅིག་ཡིན་པ་ཡིན་ན་ཡང་། བསླབ་མཁན་གཅིག་དང་སྦྲགས་ནས་ཨ་ནི་དེ་ལ་ལྟོས་ནས་ཨ་ནི་ཤེས་པ་མ་གཏོགས་སོ་སོའི་རང་སྟོབས་ཀྱིས་ཤེས་ཐུབ་ཡ་མེད་བསྡད་པ། དཔེར་ན་ང་རང་ཚོ་འཛིན་གྲྭ་དང་པོའི་སློབ་སྦྱོང་ནས་འཛིན་གྲྭ་10པའི་སློབ་སྦྱོང་བར་དུ་ཚོ་སྤུ་གུ་ལ་ཡ་བསླབ་ཡོང་དུས་དགེ་རྒན་གཅིག་མེད་ན་ཡོང་ཐབས་མེད་བསྡད་པ་དེ་དང་གཅིག་པ་རེད་པ། ད་དེ་འདྲ་ཅིག་ཡིན་དུས། ད་ད་ལྟ་ང་རང་ཚོས་དེ་སྔ་སྔོན་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡར་འགྲོ་མྱོང་མེད་བསྡད་པའི་གི་དེ་འདྲའི་གང་ཟག་ཅིག་ད་ཐར་པ་སྒྲུབ་ཚུལ། ཐམས་ཅད་མཁྱེན་པ་སྒྲུབ་ཚུལ་ཐོབ་ཚུལ། འོ་ལམ་ལ་བསླབ་ཚུལ། འོ་དེ་ཨ་ནི་ཡང་དག་པར་སྟོན་པའི་མ་ནོར་བ་ཡང་དག་པར་སྟོན་པའི་དགེ་རྒན་ཅིག་ཨ་ནི་མེད་ཐབས་མེད་བསྡད་པ་དེ་འདྲ་ཡིན་ཙང་། དེ་ནས་འདི་ཕྱིའི་ལེགས་ཚོགས་ཇི་སྙེད་པ། ཚེ་འདི་ལ་བལྟས་ན་ཡང་དགེ་རྒན་གལ་ཆེན་པོ། སྐྱེ་བ་ཕྱི་མ་མངོན་མཐོ་དང་ངེས་ལེགས་སྒྲུབ་ཡ་ལ་ཡང་དགེ་རྒན་གལ་ཆེན་པོ། དེ་ཡིན་ཙང་དེ་ནས་འདི་ཕྱིའི་ལེགས་ཚོགས་ཇི་སྙེད་པ། རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་དེ་ལམ་སྟོན་བཤེས་གཉེན་རེད་གསུངས་ཡ་དེ་དེ་ཡིན་པ་རེད། དེ་འདྲ་ཡིན་དུས། བཤེས་གཉེན་བསྟེན་ཚུལ་གྱི་ཐོག་ལ་ཡིན་ན་ཡང་། ཨ་ནི་འདུལ་བ་ནས་བཤད་པའི་བླ་མ་ཨ་ནི་གཅིག་ད་བསྟེན་ཚུལ། མདོ་སྡེ་ནས་བཤད་པའི་བླ་མའི་བསྟེན་ཚུལ། སྔགས་ནས་བཤད་པའི་བླ་མའི་བསྟེན་ཚུལ་ཟེར་ནས་དེ་འདྲ་ཡོང་གི་འདུག་བ། ཨ་ནི་འདུལ་བ་གི་གཞུང་ནས་མར་བཤད་ཡོང་དུས་ཕན་གནོད་ཀྱི་ཞིང་སངས་རྒྱས་དང་མཉམ་པ་ལྟ་ཡ། ལྟ་བའི་སྒོ་ནས་བཤེས་གཉེན་བསྟེན་དགོས་ཡ། དེ་ནས་མདོ་སྡེའི་སྐབས་ལ་ཡིན་ན་སངས་རྒྱས་དངོས་སུ་ལྟ་བའི་སྒོ་ནས་ཨ་ནི་ཅིག་ད་བཤེས་གཉེན་བསྟེན་ཚུལ་ད་ཅིག་དད་པ་སྦྱང་ཡག་གི་མཚོན་པའི་འོ་དེ་གི་དེ་སངས་རྒྱས་དངོས་སུ་ད་ལྟ་བའི་སྒོ་ནས། དེ་ནས་སྔགས་ཀྱི་སྐབས་སུ་ཡིན་ན་ད་སངས་རྒྱས་ལས་ཨ་ནི་ཡོན་ཏན་གྱི་ཆ་ནས་ལྷག་ཚུལ་ཅིག་བཤད་ཡ་མེད་པ་ཡིན་ན་ཡང་། བཀའ་དྲིན་གྱི་ཆ་ནས་ལྷག་ཚུལ་གྱི་ཐོག་ནས་སངས་རྒྱས་ལས་ཀྱང་ལྷག་པ་ཨ་ནི་ལྟ་དགོས་ཡ། འོ་དེ་འདྲས་བྱས་ནས་བཤེས་གཉེན་བསྟེན་ཚུལ་གྱི་རིམ་པ་ཡང་འདུལ་བ་དང་མདོ་སྡེ་དང་སྔགས་དེ་གི་དེ་ཨ་ནི་གཅིག་ལས་ཀྱང་གཅིག་བསྟེན་ཚུལ་ཨ་ནི་ཤུགས་ཆེ་བ་ཨ་ནི་དང་གཅིག་དེ་འདྲས་ཀྱི་གཅིག་ད་ག་རེ་ཟེར་དགོས་རེད། སོ་སོའི་མོས་པ་དང་དད་པ་བྱེད་ཚུལ་ལྷག་ཚུལ་ཟབ་ཚུལ་ཁྱད་པར་འོ་དེ་འདྲས་ཡོད་ཡིན་པ་རེད། འོ་ཁོ་ཡོད་དགོས་ཡ་དེ་ཡང་རྒྱུ་མཚན་ག་རེ་རེད་ཟེར་ན། འདུལ་བ་ལས་ཀྱང་མདོ་སྡེའི་ཨ་ནི་གཞུང་འདི་རྒྱ་ཆེ་བ་ཅིག་དང་ཨ་ནི་ཡོན་ཏན་འགྲེལ་བཤད་དེ་གཏིང་ཟབ་པ་ཅིག་ཡོད་ཡིན་པ་རེད། སྔགས་དེ་ལས་ཀྱང་གཏིང་ཟབ་པ་ཅིག་ཡིན་པ་རེད། དེ་འདྲའི་ཡིན་དུས་སྤྱིར་བཏང་སྔགས་ཀྱི་ས་ཡི་གེ་ཅིག་སྒྱུ་ལུས་དང་འོད་གསལ་གྱི་སྐབས་དེ་འདྲའི་ཁ་ཐུག་ལ་ཨ་ནི་ཟུང་འཇུག་ཏིང་འཛིན་ལ་གནས་ནས་སླར་ཞིང་གང་ལ་ཡང་མི་ཐོབ་མི་སློབ་བོ་ཟེར་ནས། ཨ་ནི་སྒྱུ་ལུས་དང་འོད་གསལ་ཟུང་འཇུག་གི་མཚམས་དེ་སླེབས་སོང་ན་སྒྱུ་ལུས་འོད་གསལ་ཟུང་འཇུག་ཁོ་རང་ཉམས་ལེན་བྱས་རྗེས་དེ་ནི་དེ་འདྲའི་གཅིག་གི་སྐབས་ལ་ཨ་ནི་སྐོར་ར་བསྐོར་བ་དང་ཕྱག་འཚལ་བ་དང་དེ་ཚོ་ཕལ་ཆེར་ད་དགོས་ཀྱི་མ་རེད་ཟེར་ནས། ཟུང་འཇུག་ཏིང་འཛིན་ལ་གནས་ནས་སླར་ཞིང་གང་ལ་ཡང་མི་སློབ་བོ་ཟེར་ནས་ནམ་རྒྱུན་གསུང་ཡ་དེ་འདྲ་ཅིག་གསུང་གི་ཡོད་ཡིན་པ་རེད། འོ་ད་དངོས་གནས་བསོད་ནམས་ཀྱི་ཚོགས་ཡ་དེའི་ཐོག་ནས་རྫོགས་འགྲོ་ཡ། ཡེ་ཤེས་ཀྱི་ཚོགས་ཡ་དེ་ཏིང་ངེ་འཛིན་དེའི་ཐོག་ནས་རྫོགས་འགྲོ་ཡ་དེ་འདྲ་ཅིག་ཡིན་པ་རེད་དེ། ཨ་ནི་སྒྱུ་ལུས་ཀྱི་གདམས་ངག་འབོགས་ཡག་གི་ཆེད་དུ་སྒྱུ་ལུས་ལ་ནི་གདམས་པ་དང་རྗེས་སུ་བསྟན་པ་ཐོབ་པའི་ཆེད་དུ་ཨ་ནི་དམིགས་སུ་བཀར་ནས་བླ་མ་ལ་ཡ་ནི་ཚོགས་ཀྱི་འཁོར་ལོས་མཉེས་པར་བྱེད་པ་ལ་སོགས་པའི་བླ་མའི་མཆོད་པ་དམིགས་སུ་བཀར་ནས་མཆོད་པ་བྱེད་དགོས་ཡ། གལ་ཏེ་དེ་ལྟར་མ་བྱས་པ་སྒྱུ་ལུས་ལམ་སང་གི་རྟོགས་པ་རྙེད་ཟེར་ཡ་ཅིག་མེད་བསྡད་པ། ཨ་ནི་འོད་གསལ་ལ་ཡང་དེ་དེ་བཞིན་གྱི་གདམས་ངག་འབོགས་པའི་ཆེད་དུ་ཨ་ནི་མཆོད་པ་བྱེད་ཡ་བླ་མ་ལ་མཆོད་པ་བྱེད་ཡ་སྔོན་དུ་འགྲོ་བའི་སྒོ་ནས་འོ་དེ་འདྲའི་གི་ད་ཨ་ནི་ཟུང་འཇུག་སྐབས་ལ་ཡང་དེ་འདྲའི་བྱས་བྱས་བླ་མ་ཚོགས་ཀྱི་འཁོར་ལོས་མཉེས་པར་བྱེད་པ་ལ་སོགས་པ་དེ་འདྲའི་བྱས་ནས་གསུང་གི་ཡོད་རེད། དེ་འདྲའི་ཡིན་དུས་སྤྱིར་བཏང་གི་མཆོད་རྟེན་དང་ཨ་ནི་སྐུ་གཟུགས་དང་དེ་ཚོ་ལ་སྐོར་ར་བསྐོར་ཡ་དང་ཕྱག་འཚལ་བ་ལ་སོགས་པ་དེ་ཚོ་མི་དགོས་ན་ཡང་ཨ་ནི་བསླབ་དགོས་ཀྱི་མེད་པ་ཡིན་ན་ཡང་དེ་འདྲའི་དགེ་བ་ལ་བསླབ་དགོས་ཀྱི་མེད་ན་ཡང་བླ་མ་ལ་དམིགས་བསལ་བྱས་ནས་ ཨ་ནི་ཕྱག་དང་བསྐོར་བ་དང་ཚོགས་ལ་སོགས་པ་འོ་དེ་འདྲ་བརྩོན་དགོས་ཡ། འོ་དེ་འདྲ་གསུང་ཡ་གི་དེ་འདྲའི་ཁུངས་དེ་ཚོ་དེ་འདྲ་ཡིན་པ་རེད། འོ་དེ་འདྲ་ཡིན་དུས་སྔགས་ལ་ཡང་ལྷག་པར་དུ་ཨ་ནི་རང་གི་རྟོགས་པའི་ཡོན་ཏན་རྒྱུད་ལ་སྐྱེ་བར་བྱེད་པ་ལ་བླ་མ་ལ་ངེས་པ་ཅན་དུ་ལྟོས་ཚབས་ཆེན་པོ་ཡོད་བསྡད་པ། འོ་དེ་འདྲའི་ཁྱད་པར་ཡོད་ཡིན་པ་རེད། ལམ་རིམ་སྐབས་ལ་ཡ་ཨ་ནི་དང་པོ་ཁོ་རང་འགོ་བཤེས་གཉེན་བསྟེན་ཚུལ་ནས་ཨ་ནི་འདུག་སེ་བཙུགས་གནང་ཡ་རྒྱུ་མཚན་དེ་ཨ་ནི་བརྗོད་བྱ་གཙོ་བོ་ཨ་ནི་སྔགས་ལ་ཁྲིད་ཡར་བྱ་བའི་ཨ་ནི་དེ་འདྲའི་གི་ཐབས་ཚུལ་དང་འབྲེལ་ནས་ཨ་ནི་གསུངས་པ་རེད་གསུང་ཡ་གི་དེ་འདྲའི་གི་གསུང་བཤད་ཡང་ཡོང་གི་འདུག་ཨ། ད་བཤེས་གཉེན་བསྟེན་ཚུལ་ཟེར་ཡ་དེ་ནང་ལ་ཡ། དེ་འདྲ་འདི་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་གཉིས་ཡོད་བྱས། བསམ་པས་བསྟེན་ཚུལ་ལ་ཡ་རྩ་བ་དད་པ་སྦྱང་ཡ་བྱས། ཨ་ནི་བཀའ་དྲིན་ཆེན་པོ་རྗེས་སུ་དྲན་ནས་གུས་པ་བྱེད་ཡ་བྱས། ཨ་ནི་སྦྱོར་བས་བསྟེན་ཚུལ་ལ་ཡ་རྙེད་པ་ཟང་ཟིང་འབུལ་བ་བྱས། བཀུར་སྟི་རིམ་གྲོ་བྱས། འོ་ད་དེ་འདྲའི་ཅིག་གི་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་སྟངས་ཅིག་གསུང་གི་ཡོད་ཡིན་པ་རེད། ད་དེ་ནང་ནས་ཨ་ནི་སྦྱོར་བས་བསྟེན་ཚུལ་བཤད་ཡོང་པའི་སྐབས་ལ་ཡ། རྙེད་པ་ཟང་ཟིང་འབུལ་བ། བཀུར་སྟི་རིམ་གྲོ། བཀའ་བཞིན་སྒྲུབ་པ་ཟེར་ཡ་ཅིག་གསུམ་ཡོད་པའི་ནང་ནས་ཨ་ནི་བཀའ་བཞིན་སྒྲུབ་པ་ཟེར་ཡ་དེ་ད་མཆོག་ཏུ་ད་གལ་ཆེ་ཤོས་ཤིག་བརྩི་གི་ཡོད་ཡིན་པ་རེད། སྒྲུབ་པའི་མཆོད་པ་དེ་བརྩི་གི་ཡོད་ཡིན་པ་རེད། ད་ཅིག་ལམ་ལ་བསླབ་པའི་རིམ་པའི་བསླབ་པ་གསུམ་གྱི་ཡོན་ཏན་གྱི་ད་ཅིག་ཇི་ལྟར་བསླབ་པའི་ཚུལ་རྣམས་ཨ་ནི་ཇི་ལྟ་བ་བཞིན་དུ་སོ་སོས་ག་ཚོད་ཐུབ་ཐུབ་འབད་བརྩོན་བྱས་ནས་སྒྲུབ་ཡ་དེ་བཀའ་བཞིན་སྒྲུབ་པ་ཟེར་ཡ་ཅིག་ཡིན་པ་རེད། འོ་དེ་བཀའ་བཞིན་སྒྲུབ་རྒྱུ་ཁོ་དེ་ཡིན་པ་རེད། འོ་ཕ་བླ་མའི་བཀའ་དྲིན་སྒྲུབ་པས་འཇལ་ཟེར་ཡ་ཁོ་ཡང་དེ་ཡིན་པ་རེད། འོ་དེ་ད་མཆོད་པ་ཐམས་ཅད་ཀྱི་མཆོག་འོ་དེ་གང་ལྟར་འགྲོ་དགོས་ཡ་ཅིག་དེ་རེད། དེ་འདྲ་ཡིན་དུས་སྒྲུབ་པའི་མཆོད་པ་ཟེར་ཡ་གི་སྒྲུབ་པའི་མཆོད་པ་དེ་ཡང་ལོགས་སུ་ཅིག་བཙལ་ཡ་མེད་པ། འགོ་བཤེས་གཉེན་བསྟེན་ཚུལ་ནས་བྱས་བྱས་མཇུག་མི་སློབ་པའི་ཟུང་འཇུག་གི་བར་གྱི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་གི་ཨ་ནི་ཡོན་ཏན་སྔར་མ་སྐྱེས་པ་རྒྱུད་ལ་སྐྱེ་ཐབས་ཅིག་དང་། དེ་དང་མི་འགལ་བ་ཚུལ་བཞིན་དུ་སྒྲུབ་ཡ་ཅིག་གི་གང་ལྟར་སྐྱེས་བུ་གསུམ་གྱི་ལམ་གྱི་ཆིངས་དང་སྦྱར་ནས་སོ་སོའི་ཉམས་ལེན་གང་ཐུབ་བྱེད་ཡ་དེ་ཨ་ནི་སྒྲུབ་པའི་མཆོད་པ་ད་ཕྱོགས་གཅིག་ལ་འགྲོ་ཡ་ཅིག་ཐུགས་སུ་ཡིན་པ་རེད། འོ། ད་དེ་འདྲ་བའི་གི་ཨ་ནི་ད་བཤེས་གཉེན་བསྟེན་ཞེས་པའི་བཤེས་གཉེན་དེ་ཡང་ཨ་ནི་ལམ་རིམ་ཆེན་མོའི་ནང་ལ་རྒྱས་ཤིང་རྒྱས་པ་ཡོད་ལྟ་བུའི་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། ཨ་ནི་བསྟེན་བྱའི་སློབ་མའི་མཚན་ཉིད། དེས་དེ་ཇི་ལྟར་བསྟེན་པའི་ཚུལ་ཟེར་ནས་ཁོ་ས་བཅད་ཁོ་རང་དམིགས་བསལ་བྱས་ནས་ཡོད་བསྡད་པ་དེ་ཚོ་དངོས་གནས་དྲང་གནས་ཀྱི་ཅིག་ད་ཅིག་སློབ་སྦྱོང་བྱས་དོ་སྣང་བྱས། དེའི་ཐོག་ལ་ཡང་འབད་བརྩོན་བྱེད་ཡ་གལ་ཆེན་པོ་ཞེ་དྲག་ཡིན་པ་ག་རེ་རེད་ཟེར་ན། དགེ་བའི་བཤེས་གཉེན་ཟེར་ཡ་དེ་ཡང་དགེ་བའི་བཤེས་གཉེན་དེ་གི་མཚན་ཉིད་ག་འདྲ་ཅིག་ཡོད་རེད་ཟེར་ན། འདུལ་བ་ནས་བཤད་པའི་བླ་མའི་མཚན་ཉིད། མདོ་སྡེ་ནས་བཤད་པའི་བླ་མའི་མཚན་ཉིད། སྔགས་ནས་བཤད་པའི་བླ་མའི་མཚན་ཉིད་ཟེར་ནས་མཚན་ཉིད་དེ་འདྲ་ཅིག་གསུང་གི་འདུག་བ། འོ་ད་ཁྱི་དང་གློ་བ་འཕྲད་པ་ལྟ་བུ་མ་ཡིན་པ་ཟེར་ནམ་རྒྱུན་གསུང་སྲོལ་ལ་ཡ། འོ་ད་ག་ཚོད་འདུག་ཅེས་ཅིག་ཅིག་འདུག་ཟེར་དུས་ལམ་སང་དེར་རྒྱུག་ཕྱིན་པའི་སྐད་ཆ་མ་ཡིན་པ། ཨ་ལས་ངས་ལ་དེ་དགེ་བའི་བཤེས་གཉེན་དུ་བསྟེན་པ་ལ་དེ་འདྲ་བའི་དགེ་བའི་བཤེས་གཉེན་དེ་འདུལ་བ་ནས་བཤད་པའི་མཚན་ཉིད་ཚང་གི་འདུག་གས། མདོ་སྡེ་ནས་བཤད་པའི་མཚན་ཉིད་ཚང་གི་འདུག་གས། སྔགས་ནས་བཤད་པའི་མཚན་ཉིད་ཚང་གི་འདུག་གས། འོ། དེ་ཚོ་འདུག་བྱས་ད་དོ་སྣང་བྱེད་དགོས་ཡ། འོ། ཚུལ་ཁྲིམས་ལྡན་ཞིང་འདུལ་བའི་ཆོ་ག་ཤེས། ནད་པར་སྙིང་བརྩེ་ཁོང་ནི་དག་པ་དང་། ཆོས་དང་ཟང་ཟིང་ཕན་འདོགས་ལ་བརྩོན་པ། དུས་སུ་འདོམས་པ་དེ་ནི་བླ་མར་བསྔགས་ཟེར་ནས་ཨ་ནི་འདུལ་བ་ནས་བཤད་པའི་བླ་མའི་མཚན་ཉིད། ཨ་ནི་བསླབ་པ་གསུམ་གྱིས་རྒྱུད་དུལ་བའི་གི་ཁྱད་པར་གཅིག་དང་ཨ་ནི་ལྷག་པར་སྙིང་བརྩེ་བ་དང་ལྡན་པ་ད་དེ་འདྲའི་གཅིག་གི་ཡོན་ཏན་ཨ་ནི་གཅིག་དུས་ཀྱི་དབང་གིས་ཨ་ནི་གཅིག་ད་ཡོན་ཏན་མཚན་ཉིད་བཞི་ལྡན་ཟེར་ནོ། བརྒྱད་ལྡན་ཟེར་ནོ་དེ་འདྲའི་སྐད་ཆ་ཡོང་གི་འདུག་བ། འོ་དེ་འདྲའི་གཅིག་མ་མཐའ་གཅིག་ཚང་ཡ་འོ་དེ་འདྲའི། མདོ་སྡེ་ནས་མར་གསུངས་ཡོང་དུས། ཨ་ནི་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར་ནས་ཕལ་ཆེར་མདོ་སྡེ་རྒྱན་གྱི་ཚིག་ཡིན་པ་ཡོད། འོ་དེ་ནས་ཡོན་ཏན་ལྷག་པར་བརྩོན་བྱེད་ལུང་གི་མཆོག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་ནས་ཨ་ནི་དུལ་བ་ཞེས་པའི་ཚུལ་ཁྲིམས་ཀྱི་བསླབ་པས་རྒྱུད་དུལ་བ། དུལ་བ་ཞི་བ་ཞེས་པའི་ཏིང་ངེ་འཛིན་གྱི་བསླབ་པས་ཞི་བ། ཨ་ནི་ཉེར་ཞི་བ་ཟེར་དུས་ད་ཁོ་མདོ་སྡེ་རྒྱན་དེ་སེམས་ག་རེ་ཟེར་དགོས་རེད། ཐལ་འགྱུར་བ་ནང་བཞིན་ཅིག་མར་གསུང་གི་མེད་པ་སེམས་ཙམ་པའི་ལྟ་བ་དང་འབྲེལ་ནས་གསུངས་ཡོང་དུས་གང་ཟག་གི་བདག་མེད་རྟོགས་པས་ཨ་ནི་ཉེ་བར་ཞི་བ་ཟེར་ནས། འོ་དེ་འདྲའི་ཅིག་གི་བསླབ་པ་གསུམ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། བདག་མེད་རྟོགས་པའི་གང་ཟག་གི་བདག་མེད་པ་རྟོགས་པའི་ཤེས་རབ་ཀྱི་བསླབ་པ། འོ་དེ་འདྲའི་ཅིག་གི་ཨ་ནི་བསླབ་པ་གསུམ་གྱིས་ཨ་ནི་རྒྱུད་དུལ་བ་དེ་འདྲའི་ཅིག་གཙོ་བོ་བྱས་ནས་ཨ་ནི་དེའི་ཆ་ཤས་ལ་ཡང་ཨ་ནི་དེ་ཉིད་རབ་ཏུ་རྟོགས་པ་ཟེར་ཡང་དེ་ཉིད་དེ་ཆོས་ཀྱི་བདག་མེད་ལ་ཕར་སྦྱར། ཨ་ནི་སྨྲ་མཁས་པ་དང་ལྡན་པ། ཨ་ནི་བརྩེ་བ་དང་ལྡན་པ། སྐྱོ་ངལ་སྤངས་པ། ཆོས་བཤད་པ་ལ་སྐྱོ་ངལ་དང་བཟོད་བསྲན་མེད་པ། བཟོད་བསྲན་དང་དེ་ཚོ་ཅིག་ད་མེད་པ་མ་ཡིན་པ། འོ་དེ་འདྲའི་ཅིག་གི་སྐྱོ་ངལ་སྤངས་ལ་བསྟེན། འོ་དེ་འདྲའི་ཅིག་གི་ཆོས་བཅུ་ལྡན་དེ་འདྲ་གསུང་གི་འདུག་བ། ད་སྔགས་ནས་ཨ་ནི་ད་ལྟ་བླ་མ་50་པའི་སྐབས་སུ་གསུངས་པ་ནང་བཞིན་ཕྱི་ཡི་དེ་ཉིད་བཅུ། ནང་གི་དེ་ཉིད་བཅུ་ཟེར་ནས་དེ་ཉིད་བཅུ་གསུམ་དྲི་དང་ཆེས་མཁས་པའི་རྡོ་རྗེ་འཛིན་པའི་གཙོ་ལ་གསོལ་བ་འདེབས་ཟེར་ནས་འོ་དེ་འདྲ་དེ་འདྲ་འདུག་བ། འོ་དེ་ཚོ་ཡང་ཅིག་བཤེས་གཉེན་ཟེར་མཁན་དེ་གི་མཚན་ཉིད་ག་འདྲ་ག་འདྲ་ཡོད་མེད་དེ་ག་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། བླ་མའི་ངོས་ནས་ཡང་ཤེས་དགོས་ཡ་གལ་ཆེན་པོ་ཡིན་པ་རེད། སློབ་མའི་ངོས་ནས་ཡང་ཤེས་དགོས་ཡ་གལ་ཆེན་པོ་ཡིན་པ་རེད། འོ་འདུག་སེ། བླ་མ་བསྟེན་པར་འདོད་པ་རྣམས་ཀྱིས་ཀྱང་། ཨ་ནི་ཡོན་ཏན་དེ་དག་དང་ལྡན་པ་ཅིག་འདུག་དང་མི་འདུག་བལྟ་དགོས་ཀྱི་རེད་ཟེར་ནས། ཨ་ནི་ད་ལྟའི་ལམ་རིམ་ཆེན་མོའི་ནང་ལ་དེ་འདྲ་གསུང་གི་འདུག་བ། ཨ་ནི་སློབ་མ་བཀྲི་བར་འདོད་པའི་ནང་ན་ཡོན་ཏན་དེ་དག་དང་ལྡན་པ་ལ་ཡང་ཨ་ནི་སོ་སོས་བསླབ་དགོས་ཀྱི་རེད་ཟེར་བ་དེ་འདྲ་གསུང་གི་འདུག་བ། འོ་དེ་ཚོ་དངོས་གནས་དྲང་གནས་ད་རྦད་དེ་དེང་དུས་དང་མཐུན་པའི་བཀའ་མོལ་ཡིན་པ་རེད། འོ་ད་དེ་འདྲ་ཅིག་ཡིན་པ་རེད། ད་ལྟ་ལམ་རིམ་ནང་ལ་ལམ་རིམ་ཆེན་མོའི་ནང་དེ་འདྲ་གསུངས་ཡོད་རེད་བ། འོ། རྟོགས་པའི་ཡོན་ཏན་དུ་མིང་བཏགས་པའི་ཨ་ནི་དེ་འདྲའི་ཅིག་གི་ཡོན་ཏན་སྣ་རེ་ཙམ་ཡོད་པའི་ཨ་ནི་མི་ཆོག་གི། རྒྱལ་བའི་སྤྱི་དང་མཐུན་པའི་ཨ་ནི་རྒྱུད་དུལ་ལུགས་ཅིག་དགོས་ཀྱི་རེད། ད་ལྟ་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཞེས་པའི་དུལ་བའི་གི་ད་སྔ་འགྲེལ་ལ་ཡང་འགྲེལ་པའི་སྔོན་ལ་ཡང་། འོ་དེ་རྒྱལ་བའི་སྤྱི་དང་མཐུན་པའི་ཨ་ནི་རྒྱུད་དུལ་ལུགས་དེ་ལ་ཨ་ནི་ག་རེ་རེད་ཞུས་པ་ཡིན་ན། བསླབ་པ་གསུམ་གྱི་རྒྱུད་དུལ་བ་ཅིག་དགོས་པས་ཨ་ནི་དུལ་བ་ལ་སོགས་པ་གསུམ་གསུངས་སོ་ཟེར་ནས། འོ་འདུག་བྱས་ནས་མར་གསུང་གི་འདུག་བ། འོ་ད་རྒྱལ་བའི་སྤྱི་དང་ཅིག་མོ་ཐིག་པོ་ཡོད་པ་འདྲ་པོ་དང་། ཅིག་མངོན་ཤེས་ཡོད་པ་དང་། འོ་དེ་འདྲའི་གི་ཅིག་རྟོགས་པའི་ཡོན་ཏན་དུ་མིང་བཏགས་པ་ཅུང་ཟད་རེ་ཡོད་པས་ཕན་གྱི་མ་རེད། རྒྱལ་བའི་སྤྱི་དང་། རྒྱལ་བའི་བསྟན་པ་སྤྱི་དང་མཐུན་པའི་ཨ་ནི་རྒྱུད་དུལ་ལུགས་ཤིག་དགོས་ཀྱི་རེད། དེ་བསླབ་པ་གསུམ་དང་འབྲེལ་བ་ཞིག་དགོས་ཀྱི་རེད་གསུང་ཡ་དེ་ཚོ་ད་དངོས་གནས་དྲང་གནས་གནད་ཆེན་པོ་ཡིན་པ་རེད། ག་རེ་རེད་ཟེར་དུས་སངས་རྒྱས་ཀྱི་བསྟན་པ་དེ་ཨ་ནི་ག་འདྲས་རེད་ཟེར་ཡིན་དུས། ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ལས་ལོགས་སུ་གཅིག་གི་སངས་རྒྱས་ཀྱི་བསྟན་པ་གཅིག་ཡོད་མ་རེད་ཟེར་ནས་སློབ་དཔོན་དབྱིག་གཉེན་གྱིས་གསུངས་པ་རེད་བ། འོ། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་གསུངས་པ་རེད་བ། འོ་དེ་འདྲ་ཡིན་དུས་རྒྱལ་བའི་སྤྱི་བསླབ་པ་གསུམ་གྱི་རྒྱུད་དུལ་ཡ་ཅིག་དགོས་ཡ་དེ་ད་རྒྱལ་བའི་བསྟན་པ་སྤྱི་དང་མཐུན་ལུགས་ཅིག་རེད་གསུང་ཡ་དེ་དེ་འདྲ་དེ་འདྲ་ཡིན་པ་རེད། ད་དེ་འདྲ་ལ་བརྟེན་ནས་ད་ཅིག་དགེ་བའི་བཤེས་གཉེན་གྱིས་ཨ་ནི་ཇི་ལྟར་བསྟན་པའི་དོན་དེ་ལ་ཡ་ཨ་ནི་སོ་སོས་ག་ཚད་ཐུབ་ཐུབ་འབད་བརྩོན་བྱེད་དགོས་ཡ་ཅིག་དགོས་ཀྱི་རེད། བཀའ་དང་མ་འགལ་བ་དགོས་ཀྱི་རེད། ཚུལ་བཞིན་དུ་སྒྲུབ་དགོས་ཀྱི་རེད། ཨ་ནི་བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས། བསྟེན་ཚུལ་ལོག་པའི་ཉེས་དམིགས། འོ་དེ་གས་དེ་ལམ་རིམ་ནང་ལ་ཡ་ད་ཞིབ་ཞིབ་ཕྲ་བ་བྱས་ནས་འོ་འདུག་སེ་མར་གསུངས་བསྡད་པ་ཅིག་འདུག་སེ་ཡིན་པ་རེད། ད་ཡིན་ན་ཡང་ཨ་ནི་ཅིག་ད་འོ་ན་གཞུང་ཆེན་པོའམ་རྒྱལ་བའི་བསྟན་པ་སྤྱི་དང་མཐུན་གྱི་མེད་པ་ཡིན་ན། ཨ་ནི་དེའི་བཀའ་དེ་ཨ་ནི་སྒྲུབ་དགོས་རེད་པས་སྒྲུབ་དགོས་མ་རེད་པས་ཟེར་ཡ་དེ། དེ་ཡང་ལམ་རིམ་ཆེན་མོའི་ནང་ལ་ཞིབ་ཞིབ་ཕྲ་བ་བྱས་ནས། ཨ་ནི་འདུལ་བ་ནས་འདི་འདྲས་གསུངས་ཡོད་རེད། མདོ་སྡེ་ནས་འདི་འདྲས་གསུངས་ཡོད་རེད། སྔགས་ནས་འདི་འདྲས་གསུངས་ཡོད་རེད་ཟེར་བའི་འདུལ་བ་མདོ་སྡེ་སྔགས་ནས་ཕར་གསལ་བཤད་བྱས་རྗེས་མར་གསུངས་བཞག་པ་དེ་ད་གཞུང་གཞན་དག་ནང་ནས་དཀོན་པོ་རེད་བསྡད་འདུག་བ། ལམ་རིམ་ཆེན་མོའི་ནང་ལ་གསལ་ཞིང་དག་པ་གསུངས་བསྡད་འདུག་བ། དཔེར་ན། ཨ་ནི་འདུལ་བ་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་ན། ཆོས་མ་ཡིན་པ་གཅིག་གི་དགེ་རྒན་དེ་གིས་གསུང་གི་འདུག་ན། ཨ་ནི་བཟློག་པར་བྱའོ། ཆོས་མ་ཡིན་པ་ན་བཟློག་པར་བྱའོ། ད་དེ་ནས་མདོ་སྡེ་དཀོན་མཆོག་སྤྲིན་ལ་སོགས་པ་དེ་ཚོའི་ནང་ནས་དགེ་བའི་ཕྱོགས་ལ་མཐུན་པར་སྤྱོད་ཀྱི། མི་དགེ་བའི་ཕྱོགས་ལ་མི་མཐུན་པར་སྤྱོད་དོ། འོ་ད་དགེ་བ་དང་མཐུན་པ། འོ་དེ་འདྲས་ཅིག་བཀའ་གནང་གི་འདུག་ན་དེ་ག་ཇི་མ་ཇི་བཞིན་བྱེད་དགོས་རེད། འོ་བཀའ་བཞིན་དུ་སྒྲུབ་དགོས་རེད། འོ་ད་ཅིག་མདོ་སྡེ་དང་དེ་འདྲས་དང་ཨ་ནི་ཅིག་དགེ་བའི་ཕྱོགས་ལ་མི་མཐུན་པ་ཅིག་ལོག་ཕྱོགས་ཅིག་གསུང་གི་འདུག་ན། ད་མི་དགེ་བའི་བཤེས་གཉེན་དེ་དངོས་གནས་དྲང་གནས་གཞན་དང་མི་འདྲ་བའི་རྟོགས་པའི་གནས་ཆེན་པོ་ཅིག་གི་འདས་མ་འོངས་ཆ་ཚང་མཁྱེན་བསྡད་མཁན་གྱི་བླ་མ་ཏི་ལོ་པ་དང་ནཱ་རོ་པ་གི་བཟོ་འདྲ་ཅིག་ཡིན་ན་གནས་ཚུལ་ཁག་ཁག་རེད། འོ་ཁོ་དགོས་པ་དམིགས་བསལ་ཅིག་དང་འབྲེལ་ནས་རེད། དེ་མ་ཡིན་པ་ཅིག་གི་ཨ་ནི་མེད་ན་ཨ་ནི་མི་དགེ་བའི་ཕྱོགས་ལ་མི་མཐུན་པ་སྤྱོད། འོ་དེ་འདྲས་ཟེར་ནས་མདོ་སྡེ་དཀོན་མཆོག་སྤྲིན་གྱི་ནང་ལ་དེ་འདྲས་གསུང་གི་འདུག་བ། ད་དེ་ནས་སྔགས་སྐབས་ལ་ཡ་ཨ་ནི་བླ་མ་50་པའི་སྐབས་ལ་ཡ་རིག་པ་ཡིས་ནི་མི་ནུས་ན། མི་ནུས་དེ་ལ་ཚིག་གིས་སྦྱངས། འོ་ད་ཅིག་དངོས་གནས་དྲང་གནས་ཀྱི་ཅིག་མི་ཆོག་ཡ་ཅིག་གི་དེ་འདྲས་ཅིག་བཀའ་ཅིག་གནང་གི་འདུག་ན། དེ་ལ་ཡ་འདི་འདི་འདྲས་ཅིག་འགྲིག་གི་མི་འདུག་ཟེར་བྱས་འོ་འདུག་ཞུ་དགོས་རེད་ཟེར། འོ་དེ་འདྲས་ཡིན་པ་རེད། ད་ཡང་ཅིག་ད་དེ་རང་གི་བློ་སྐྱོན་གྱི་ཐོག་ནས། སློབ་མ་རང་རང་སོ་སོའི་བློ་སྐྱོན་གྱི་ཐོག་ནས་བླ་མས་ཇི་ལྟ་བ་བཞིན་དུ་ཅིག་གོ་བ་དེ་ཨ་ནི་གོ་བ་ལོག་ནས། ཨ་ནི་ཡང་དེ་འདྲའི་ཅིག་གི་སློབ་མ་རང་རང་སོ་སོ་གོ་ནོར་ཐེབས་ནས་ཡང་དེ་འདྲའི་ཅིག་བྱས་པ་ཡིན་ན་ཡང་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་ཀྱི་མ་རེད་བསམ་གྱི་འདུག་འོ་དེ་འདྲའི་ཅིག་རེད། ད་སློབ་མ་ཡང་རྣམ་དཔྱོད་དང་ལྡན་པ་ཅིག་སྡེ་སྣོད་གསུམ་གྱི་བསླབ་པ་གསུམ་གྱི་དེ་འདྲའི་གི་འགྲོ་སྟངས་ཅིག་ཤེས་བསྡད་ཡ་ཅིག་དེ་འདྲའི་ཅིག་དགོས་ཡ་ཡང་གལ་ཆེན་པོ་ཡིན་པ་རེད། འོ་བླ་སློབ་གཉིས་ཀ་དེ་འདྲའི་གལ་ཆེན་པོ་ཡིན་པ་རེད། དེ་ཚོའི་སྐོར་དེ་ད་ཅིག་དངོས་གནས་དྲང་གནས་ཀྱི་ལམ་རིམ་ཆེན་མོའི་ནང་ལ་ཞིབ་ཞིབ་ཕྲ་བ་ཡོད་པ་དེ་གི་དེ་ཨ་ནི་དོ་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། ད་དེ་འདྲའི་ཅིག་གི་གནས་ཚུལ་ཚང་མ་ཤེས་པའི་ཐོག་ནས་ཨ་ནི་སོ་སོའི་དགེ་བའི་བཤེས་གཉེན་ག་འདྲ་ཅིག་བསྟེན་དགོས་ཀྱི་རེད་ཟེར་མཁན་དེ་སོ་སོའི་དད་པ་ལ་རག་ལས་པ་ཡིན་པ་རེད། བླ་མའི་བྱིན་རླབས་ཆེ་དང་ཆུང་བ། དངོས་ལ་མ་ཡིན་རང་ལ་རག་ལས། རང་ལ་རག་ལས། ཡིད་མ་ཆེས་ན་འཇམ་དབྱངས་སྤྱན་རས་ཇི་སྙེད་བྱུང་ཡང་། དེ་ཡི་དོན་དུ་ཅི་ཡང་མི་འགྱུར་ཟེར་ནས་བཀའ་གདམས་དགེ་བཤེས་པོ་ཏོ་བ་གིས་ད། གཙོ་བོ་སོ་སོའི་དད་པའི་ནུས་པའི་ཐོག་ནས་ཨ་ནི་བྱིན་རླབས་འཇུག་ཟེར་ཡ་དེ། བྱིན་རླབས་འཇུག་དང་མ་འཇུག་ཟེར་མཁན་དེ་སོ་སོའི་དད་པའི་ནུས་པའི་ཐོག་ནས་ཡོང་ཡ་ཅིག་རེད། གལ་སྲིད་སོ་སོའི་དད་པ་དེ་གིས་འདང་གི་མེད་པ་ཡིན་ན། འཇམ་དཔལ་དབྱངས་དངོས་ཡིན་ན་རེད། སྤྱན་རས་གཟིགས་དངོས་ཡིན་པ་ཅིག་ཡིན་ན་ཡང་ཨ་ནི་འཕགས་པ་ཅིག་གི་བྱིན་རླབས་ཅིག་མ་གཏོགས་ ཨ་ནི་རྦད་དེ་དེ་འདྲའི་འཇམ་དབྱངས་དངོས་ཀྱི་བྱིན་རླབས་ཟེར་མཁན་དེ་སོ་སོའི་དད་པས་མ་འདང་བའི་ཆ་ནས་ཨ་ནི་འཇུག་ཡ་མེད་བསྡད་པ་ཅིག་གི་འོ་དེ་འདྲའི་སྔ་མའི་ལོ་རྒྱུས་ལ་ཡང་ཡོད་ཡིན་པ་རེད། འོ་དེ་འདྲའི་བྱས་ནས་བཀའ་གདམས་དགེ་བཤེས་པོ་ཏོ་བ་གིས་འོ་བླ་མ་བྱིན་རླབས་ཆེ་དང་ཆུང་བ་དངོས་ལ་མ་ཡིན་རང་ལ་རག་ལས། ཡིད་མ་ཆེས་ན་འཇམ་དབྱངས་སྤྱན་རས་གཟིགས་དངོས་བྱོན་ཡང་དེ་ཡི་དོན་དུ་ཅི་ཡང་མི་འགྱུར། འོ་དེ་འདྲའི་གསུངས་པ་རེད། དེ་འདྲ་ཡིན་དུས་ང་རང་ཚོའི་སློབ་མ་རང་རང་སོ་སོ་གིས་གང་དུ་བསྟེན་སའི་དད་པ་བྱས་པའི་བླ་མ་དེ་ལ་ཨ་ནི་སྐྱེས་བུ་དམ་པ་གཅིག་གིས་ད་སྐྱེས་བུ་དམ་པ་གཅིག་རེད་བསམ་བསམ་གཅིག་གི་འདུ་ཤེས་གཅིག་མ་གཏོགས་མེད་པ་ཡིན་ན་སྐྱེས་བུ་དམ་པ་གཅིག་རེད་བསམ་པའི་ཨ་ནི་བྱིན་རླབས་གཅིག་འཇུག་ཡ། འོ་ད་འདི་སངས་རྒྱས་བྱང་སེམས་གཅིག་དང་ཨ་ནི་མཉམ་པ་རུ་གཅིག་ཡོད་བསམ་པའི་དད་པ་རུ་གཅིག་བྱས་པ་ཡིན་ན་སངས་རྒྱས་བྱང་སེམས་གཅིག་གིས་ཨ་ནི་བྱིན་རླབས་འཇུག་ཡ། ད་འདི་རྡོ་རྗེ་འཆང་དང་འདྲ་བ་ཡིན་བསམ་པ་གཅིག་གིས་རྡོ་རྗེ་འཆང་དངོས་ཡིན་བསམ་པ་རུ་གཅིག་དེ་འདྲའི་འདུ་ཤེས་བྱས་པ་ཡིན་ན་རྡོ་རྗེ་འཆང་དངོས་ཀྱི་བྱིན་རླབས་འཇུག་ཡ། འོ་དེ་འདྲའི་གཅིག་གིས་སློབ་མ་རང་རང་སོ་སོའི་དད་པའི་ནུས་པའི་ཐོག་ནས་ཨ་ནི་བྱིན་རླབས་འཇུག་ཡ་གཅིག་གི་སྐད་ཆ་གཅིག་ཡོད་ཡིན་པ་རེད། དེ་འདི་ད་དངོས་གནས་སྤྱིར་བཏང་འགྲོ་སྟངས་བྱས་ན་ཡང་རེད་བ། སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་ལ་ཆིབས་བསྒྱུར་གནང་ནས་མཆོག་གི་སྤྲུལ་སྐུ་རྣམ་པ་ཅན་གཅིག་དབུ་ལ་གཙུག་ཏོར་ཞབས་ལ་འཁོར་ལོ་ཡོད་པ་ཅིག་འདུག་བྱས་ཕེབས་པ་རེད་དེ། གདུལ་བྱ་མང་པོ་ཅིག་གིས་མཆོག་གི་སྤྲུལ་སྐུ་རང་གི་དད་པའི་ཐོག་ནས་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་ཞེ་པོ་ཅིག་འགྲོ་ཐུབ་ཡ་ཅིག་ཁྲིད་ཐུབ་ན་ཐུབ་ཡ་ཅིག་བྱུང་བ་རེད་བ། ཡང་དད་པ་མེད་པའི་གི་དེ་དང་མི་མཐུན་ཕྱོགས་དེ་གི་དེ་ལམ་སང་ཁྲིད་གནང་ཐུབ་ཡ་ཅིག་མི་འདུག་བ། དེ་སངས་རྒྱས་ཀྱི་ནུས་པས་མ་འདང་བའི་སྐད་ཆ་མ་རེད་བ། གདུལ་བྱ་རང་རང་སོ་སོའི་ཨ་ནི་ཅིག་དད་པ་ཡོད་པ་དང་དད་པ་མེད་པའི་ཁྱད་པར་གྱི་ཐོག་ནས་ཨ་ནི་བྱུང་བ་ཅིག་ཏན་ཏན་རེད་བ། དེ་ནང་བཞིན་ཅིག་ཡོད་ཡིན་པ་རེད། འོ། ཨ་ནི་སྐབས་རེ་ནི་ད་དུང་དེ་བས་ཀྱང་ཡ་མཚན་པ་ཅིག་ལ་ག་རེ་ཡོད་ཟེར་ན། སངས་རྒྱས་དངོས་འཛམ་བུ་གླིང་ལ་ཡ་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་ཨ་ནི་སངས་རྒྱས་རང་གི་ཐུགས་དགོངས་པས་དེ་བཞིན་གཤེགས་པས་འདུལ་བར་འོས་པའམ། ཨ་ནི་ཉན་ཐོས་ཀྱིས་འདུལ་བར་འོས་པ་ག་གི་ཡིན་ན་ཟེར་འདུག་ཅེས་མར་གཟིགས་ཡོང་དུས་ཉན་ཐོས་ཀྱིས་འདུལ་བར་འོས་པ་ཟེར་ནས། དཔེར་ན་ཤཱ་རིའི་བུ་དང་མོའུ་འགལ་བུ་ལྟ་བུ་དེ་ཨ་ནི་དེ་བཞིན་གཤེགས་པས་དངོས་སུ་དང་པོ་རྗེས་སུ་བཟུང་བ་མ་ཡིན་པ་འཕགས་པ་རྟ་ཐུལ་གྱིས་དངོས་སུ་རྗེས་སུ་བཟུང་ནས་ཨ་ནི་ད་ལྟ་འདི་ག་རེ་ཡིན་དགོས། འཕགས་པའི་གནས་ལ་ཡ་བཀོད་པ། འོ་བདེན་པ་མཐོང་བའི་ལམ་ལ་བཀོད་པ། འོ་དེ་འདྲའི་བྱུང་འདུག་བ། འོ་ད་དེ་ཚོ་ལ་བལྟས་པ་ཡིན་ན་ཡང་ཨ་ནི་རང་རང་སོ་སོའི་ཐུན་མོང་མ་ཡིན་པའི་ལས་འབྲས་ཀྱི་དད་པ་ཡོད་པ་ཟེར་ཡ་དེ་ཅིག་དད་པ་ཆེ་བའི་དགེ་བའི་བཤེས་གཉེན་ཟེར་མཁན་ཅིག་ཡོད་བསྡད་པ་ཅིག་གི་འགྲོ་སྟངས་དེ་འདྲ་ཡིན་པ་རེད། འོ་ད་དེ་འདྲ་ཅིག་ང་རང་ཚོའི་གི་ད་ལྟའི་བློའི་བསམ་མནོའི་ནང་ལ་འཇམ་དཔལ་དབྱངས་དང་རྗེ་བཙུན་སྒྲོལ་མ་དང་དེ་ཚོའི་གི་ཞལ་གཟིགས་ཅིག་བྱུང་པ་ཡིན་ན། ལམ་སང་དེ་གི་གདམས་པ་དང་རྗེས་སུ་བསྟན་པ་དང་པ་ཅིག་བསྟན་ཅིང་ལམ་སང་དེ་མ་ཐག་ནས་ཅིག་ས་ལམ་གྱི་རྟོགས་པ་མྱུར་དུ་བགྲོད་ཐུབ་ཡ་ཅིག་ཡོང་ས་རེད་བསམ་པའི་རྟོགས་ལ་ཅིག་ཁ་བསྡད་ཡ་ཅིག་ཡོང་གི་འདུག་བ། དེ་ཅིག་ཞལ་གཟིགས་ཅིག་བྱུང་རོགས་བྱས་ན་བསམ་པ་རེད། འོ། དེ་ཙམ་ཞིག་གི་ཞལ་གཟིགས་བྱུང་པ་ཡིན་པ་ཡིན་ན་ཡང་ལམ་སང་ཁྲིད་ཆོག་ཆོག་ཅིག་ཡོད་པའི་སྐད་ཆ་མི་འདུག་བ། ད་ལྟ་ང་རང་ཚོའི་ལམ་རིམ་འདི་གི་ལོ་རྒྱུས་ཀྱི་ཐོག་ནས་ཞུས་པ་ཡིན་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྡོ་རྗེ་གདན་ལ་ཆིབས་བསྒྱུར་གནང་བའི་སྐབས་ལ་དེ་བཞིན་གཤེགས་པ་དང་སྒྲོལ་མ་དེ་ཚོས་རྦད་དེ་ཞལ་དངོས་སུ་གཟིགས་ཀྱི་འདུག་བ། འོ། མྱུར་དུ་མངོན་པར་རྫོགས་པར་འཚང་རྒྱ་བར་འཚལ་བའི་བྱང་ཆུབ་ཀྱི་སེམས་ལ་སློབས་ཤིག་ཟེར་ནས། དེ་ནས་རྡོ་རྗེ་གདན་མཆོད་རྟེན་ལ་སྐོར་ར་ཕེབས་ཡོང་དུས་དེ་བཞིན་གཤེགས་པ་དེ་ཚོས་ལུང་བསྟན་གྱི་འདུག་ལ། རྗེ་བཙུན་སྒྲོལ་མས་ལུང་བསྟན་གྱི་འདུག་ལ། བྱང་ཆུབ་སེམས་དཔའ་ནང་ཕན་ཚུན་བཀའ་མོལ་གནང་ནས་ལུང་བསྟན་གྱི་འདུག་རྗེ་བཙུན་སྒྲོལ་མའི་ཞལ་གཟིགས་ཀྱི་འདུག་དེ་བཞིན་གཤེགས་པའི་ཞལ་གཟིགས་ཀྱི་འདུག་བྱང་ཆུབ་སེམས་དཔའ་སྣ་ཚོགས་ཞལ་གཟིགས་ཀྱི་འདུག་བ། འདི་འགྲོ་སོང་ད། རེད་དེ། དེ་འདྲའི་དེ་བཞིན་གཤེགས་པ་དང་དེ་ཚོས་ཀྱི་ཨོ་ཁྱེད་རང་ལ་ཡང་ཨ་ནི་ཐུན་མོང་མ་ཡིན་པའི་ལས་འབྲེལ་ཡོད་པའི་ཨ་ནི་སུ་མ་ཏཱ་ར་ཟེར་ཡ་དེ་གསེར་གླིང་ལུང་པ་ལ་ཡ་བླ་མ་དྷརྨ་ཀིརྟི་ཟེར་མཁན་ཆོས་ཀྱི་གྲགས་པ་ཟེར་མཁན་ཅིག་ཡོད། དེའི་རྩ་ལ་རྒྱུགས་ཨ་ཟེར་ནས་གསུང་གི་འདུག་བ། དངོས་གནས་བྱས་ན་དེ་བཞིན་གཤེགས་པ་དེ་ཚོ་ཞལ་གཟིགས་ས་ཐག་རིང་པོ་དེ་འདྲ་ཅིག་ལ་རྒྱུགས་ཨ་གསུང་མི་དགོས་པ་བྱས། ཁ་ཐུག་དེ་ལ་གདམས་པ་གང་ག་གནང་བྱས་བྱང་ཆུབ་སེམས་ཀྱི་རྟོགས་པ་རྒྱུད་ལ་སྐྱེ་ཆོག་ཆོག་ཅིག་གནང་ཐུབ་ཡ་བཟོ་འདྲ་ཅིག་ང་ཚོའི་ཚོར་བ་བྱས་ན་དེ་འདྲ་ཅིག་འདུག་སྟེ། དེ་འདྲ་རེད་དེ་མི་འདུག་བ། ད་ཁོ་རང་རང་རང་སོ་སོའི་ལས་དང་སྐལ་བ་ཐུན་མོང་མ་ཡིན་པ་ཡོད་པའི་ཨ་ནི་བླ་མ་དེ་ཡིན་གཅིག་མིན་གཅིག་ཨ་ནི་དེའི་སྐུ་མདུན་ནས་ཨ་ནི་གདམས་པ་དང་རྗེས་སུ་བསྟན་པ་གནང་ཐོབ་ནས་ཨ་ནི་རྟོགས་པ་རྒྱུད་ལ་སྐྱེ་ཟེར་ཅིག་འགྲོ་སྟངས་ཅིག་ཡོད་བསྡད་པ། འོ་དེ་དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་ཨ་ནི་གསེར་གྱི་གླིང་གི་ལུང་པ་ལ་ཡ་བླ་མ་ཆོས་ཀྱི་གྲགས་པའི་སྐུ་མདུན་ནས། གསེར་གླིང་པ་ཆོས་ཀྱི་གྲགས་པའི་སྐུ་མདུན་ནས་ཨ་ནི་གདམས་པ་དེ་ཉན་ག་འགྲོ་དགོས་ཀྱི་རེད་ཅེས་གསུངས་རྗེས་ཨ་ནི་ཟླ་བ་12་རེ་ཅིག་དཀའ་ལས་བསྐྱོན་པའི་ལོ་རྒྱུས་ཡོད་རེད་པ། འོ་གྲུ་གཟིངས་ནང་ལ་ཕེབས་པའི་འོ་ད་དེ་ཚོ་ལ་བལྟས་ན་ཡང་ཧ་གོ་ཡ་ཅིག་འདུག་བ། སེམས་ཙམ་པའི་ལྟ་བ་ཡིན་པ་རེད། ཨ་ནི་ཇོ་བོ་རྗེ་བླ་མ་དབང་ག་ཟེར་བ་རེད། དཔལ་ལྡན་ཐལ་འགྱུར་བ་གི་ལྟ་བ་ཡིན་པ་རེད། ལྟ་བའི་ཆ་ནས་བྱས་པ་ཡིན་ན་བླ་མ་གསེར་གླིང་པ་དེ་ཨ་ནི་ཇོ་བོ་རྗེ་གི་ལྟ་བ་ལས་དམའ་བ་ཡིན་པ་རེད། རེད་དེ་བྱང་ཆུབ་སེམས་ཀྱི་རྟོགས་པའི་ཡོན་ཏན་དེ་གས་དེ་ཨ་ནི་བླ་མ་གསེར་གླིང་པའི་སྐུ་མདུན་ནས་ངེས་པ་ཅན་དུ་བཞུགས་དགོས་ཀྱི་ཡོད་པ་དང་། དེ་ལ་བརྟེན་ན་མ་གཏོགས་ཐོབ་ཐབས་མེད་པ། དེ་བཞིན་གཤེགས་པ་གང་གའི་ལུང་བསྟན་ན་དེ་འདྲ་ཡོང་གི་འདུག་བ། ཨོ་དེ་ཚོ་ཁྱད་མཚར་པོ་འདུག་བ། དེ་གི་བཤེས་གཉེན་བསྟེན་ཚུལ་སྐོར་དེ་ད་དེ་འདྲ་ཅིག་འགྲོ་བ་ཡིན་པ་འདྲ། དེ་འདྲ་ཅིག་འགྲིག་ག་ཡིན་པ་ལ་ཆ་བཞག་ཨོ། ད་དེ་ནས་དལ་བའི་རྟེན་དེ་ད་དེ་ནས། ཨོ། དལ་འབྱོར་རྙེད་དཀའ་འཆི་བ་མི་རྟག་པ་ཟེར་ད་དེ་ནས་མར་སླེབས་རེད་བ། ཨོ། བལྟས་ནས་བློ་ཇི་ལྟར་སྦྱངས་པའི། རིམ་པ་དེ་ལ་ཡང་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ། སྙིང་པོ་ཇི་ལྟར་ལེན་ཚུལ་ཟེར། སྙིང་པོ་ལེན་པའི་ཕྱིར་བསྐུལ་བ་དེ་རེད་བ། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམས་ནས་འཇིག་རྟེན་བྱ་བ་ཀུན། བུམ་པ་འཆའ་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བགྱི། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར་ནས། འོ་ད། དལ་འབྱོར་ངོས་བཟུང་། དལ་འབྱོར་དོན་ཆེ་བ། དལ་འབྱོར་རྙེད་དཀའ་བ། དེ་གི་དེ་ད་ལྟ་འདི་ལ་དལ་བའི་རྟེན་འདི་ཟེར་དུས་དལ་འབྱོར་ངོས་བཟུང་། ཡིད་བཞིན་ནོར་ལས་ལྷག་ཟེར་དུས་དོན་ཆེ་བ། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན་ཟེར་དུས་རྙེད་དཀའ་བ། འོ་ད་དེ་འདྲ་ཅིག་གི་དལ་འབྱོར་དོན་ཆེན་རྙེད་དཀའི་སྐོར་དེ་མར་གསུང་གི་འདུག་བ། ད་དལ་འབྱོར་ཟེར་མཁན་དེ་ཨ་ནི་དལ་ཟེར་མཁན་དེ་ཨ་ནི་ཅིག་སྐྱོན་གྱི་ཆ་གཙོ་ཆེ་བ་མཐའ་དག་བྲལ་བའི། འགལ་རྐྱེན་གཙོ་ཆེ་བ་མཐའ་དག་བྲལ་བའི་ཆ་ནས་དལ། ཨ་ནི་མཐུན་རྐྱེན་གཙོ་ཆེ་བ་མཐའ་དག་ཚང་བའི་ཆ་ནས་འབྱོར། འོ་དལ་བ་བརྒྱད་འབྱོར་བ་10། འོ་ད་དེ་འདྲ་ཅིག་བཤད་ཀྱི་ཡོད་ཡིན་པ་རེད་བ། འོ་དེ་འདྲ་ཡིན་དུས་ད་འགལ་རྐྱེན་གཙོ་ཆེ་བ་མཐའ་དག་བྲལ། མཐུན་རྐྱེན་གཙོ་ཆེ་བ་མཐའ་དག་ཚང་བའི་མི་ལུས་དེ་དང་སྤྱིར་བཏང་མི་ལུས་གཉིས་ཀྱི་ཁྱད་པར་ག་འདྲ་རེད། ད་ཁོ་དེ་ཅིག་ཤེས་དགོས་ཡ་ཅིག་གལ་ཆེན་པོ་འདུག་བ། སྤྱིར་འཛམ་བུ་གླིང་ལ་ང་རང་ཚོའི་འགྲོ་བ་རིགས་དྲུག་གི་སེམས་ཅན་ཟེར་མཁན་ཅིག་དཔེ་ཆའི་ནང་ལ་གསུང་གི་ཡོད་རེད། དངོས་སུ་མཐོང་བ་དེ་དུད་འགྲོ་དང་མིའི་སྤྱི་ཚོགས་དེ་རེད། ཨ་ནི་ལྷ་དང་ཀླུ་ཟེར་མཁན་དེ་སྐབས་རེ་མཐོང་གི་ཡོད་པའི་བཟོ་འདྲ། སྐབས་རེ་མཐོང་གི་མེད་པའི་བཟོ་འདྲ་འདུག་ཟེར་རེད། སྤྱི་ཡོངས་ཀྱི་ཆ་ནས་ལྷ་དང་ཀླུ་ང་ཚོ་ལྐོག་གྱུར་རེད། འོ་ད་དངོས་སུ་ཡང་མངོན་དུ་གྱུར་བསྡད་དེ་མིའི་སྤྱི་ཚོགས་དང་དུད་འགྲོའི་སྤྱི་ཚོགས་གཅིག་རེད། མིའི་སྤྱི་ཚོགས་དང་དུད་འགྲོའི་སྤྱི་ཚོགས་ནང་ལ་འདུག་སེ་བསྟན་ཡོང་དུས། མི་ཡི་རྣམ་དཔྱོད་དང་དུད་འགྲོའི་རྣམ་དཔྱོད་གཉིས་ཀྱི་ནང་ལ་ད་མི་ཡི་རྣམ་དཔྱོད་དེ་ཧ་ཅང་གི་ཅིག་ཤུགས་ཆེ་བ་ཡོད་བསྡད་པ། རྣམ་དཔྱོད་ཀྱི་ཆ་ནས་ཧ་ཅང་གི་ཤུགས་ཆེ་བ་ཡོད། ལུས་པོའི་སྟོབས་ཤུགས་ཀྱི་ཆ་ནས་ཤུགས་ཆེ་བ་མེད་ན་ཡང་རྣམ་དཔྱོད་ཀྱི་ཆ་ནས་ཧ་ཅང་གི་ཤུགས་ཆེ་བ་ཡོད་བསྡད་པ། ད་ལྟ་ང་རང་ཚོ་དངོས་གནས་དྲང་གནས་སྤྱི་ཚོགས་གཅིག་ལ་ཆ་བཞག་གི་ཡིན་ན་ཡང་། མིའི་སྤྱི་ཚོགས་ཐོག་ནས་འཛམ་བུ་གླིང་ལ་ཡང་བདེ་སྐྱིད་བསྐྲུན་ན་ཡང་བདེ་སྐྱིད་བསྐྲུན་པ་ཅིག་བཟོ་ཐུབ་ཡག་གི་ནུས་པ་ཡོད་བསྡད་པ། འོ་མིའི་སྤྱི་ཚོགས་ཀྱི་ཐོག་ནས་འཛམ་བུ་གླིང་འདི་གཏོར་བཤིག་བཏང་གི་ཡིན་ན་ཡང་གཏོར་བཤིག་བཏང་ཐུབ་ཡག་གི་ནུས་པ་ཅིག་ཡོད་བསྡད་པ། འོ་དེ་འདྲ་ཅིག་གི་ད་ཡོངས་སུ་རྫོགས་པ་དེ་མིའི་སྤྱི་ཚོགས་ཀྱི་རྣམ་དཔྱོད་དེའི་ཐོག་ནས་ཡོང་བསྡད་ཀྱི་ཡོད་བསྡད་པ། དེ་འདྲའི་གི་ནུས་པ་དེ་དུད་འགྲོའི་སྤྱི་ཚོགས་ལ་མེད་བསྡད་པ་དེ་ང་རང་ཚོ་ད་རིགས་པས་སྒྲུབ་མ་དགོས་པ་དངོས་སུ་མཐོང་མཐོང་བ་འདི་རེད་བ། ད་དེ་འདྲའི་ཅིག་གི་རྣམ་དཔྱོད་གཞན་དང་མི་འདྲ་བ་ཡོད་བསྡད་པ་འདི་ལ། རྣམ་དཔྱོད་དེ་ཅིག་དངོས་གནས་དྲང་གནས་མཐུན་པའི་རྐྱེན་ལ་ཡང་འགྲོ་ཐུབ་ཡག་གི་དེ་འདྲའི་གི་ཅིག་དོན་དང་ལྡན་པ་ཡོང་ཐུབ་ཡག་གི་དེ་འདྲའི་གི་རྟེན་འབྲེལ་གྱི་གནད་འཛོམས་བསྡད་མཁན་ཅིག་ལ་ཨ་ནི་དལ་འབྱོར་ཟེར་ཡག་གི་ཐ་སྙད་དེ་བཏགས་པ་རེད་བ། གང་ལྟར་ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་ཡོད་བསྡད་པ། ཨ་ནི་ལམ་མ་ནོར་བ་སྟོན་པའི་བཤེས་གཉེན་ཡོད་བསྡད་པ། རང་གི་ངོས་ནས་ཀྱང་བླང་དོར་གྱི་གནས་ཕྲན་བུ་ཤེས་བསྡད་པ། ཨ་ནི་དེ་འདྲའི་གི་ཆོས་སྒྲུབ་པའི་རྟེན་གཅིག་གི་ཁོར་ཡུག་གི་ནང་ལ་ཡང་ཨ་ནི་སོ་སོ་དབང་པོ་ཚང་བ། ཨ་ནི་ཅིག་ག་རེ་ཟེར། དབང་པོ་དེ་གི་དེ་སྐྱོན་མེད་པ། འོ་ད་དེ་འདྲའི་ཅིག་གི་ཅིག་ཆ་རྐྱེན་གཙོ་ཆེ་བ་ཚང་མཁན་ཅིག་ལ་དལ་འབྱོར་གྱི་ཆོས་18 ད་དངོས་དང་དུ་ཐུག་གི་ཚུལ་གྱིས་ཚང་ཟེར་ཅིག་འོ་འདུག་སེ་རེད་དེ་ཡོད་རེད་བ། འོ་ད་དེ་སོ་སོ་ལ་ཚང་འདུག་ག་མི་འདུག་ག་དེ་དཀོན་པོ་རེད་འདུག་ག་མི་འདུག་ག་འདི་དོན་དག་ཆེན་པོ་ཅིག་རེད་འདུག་ག་མི་འདུག་ག་ཨ་ནི་སོ་སོས་བརྟག་དཔྱད་བྱས། དལ་འབྱོར་ངོས་བཟུང་བ་ཟེར་ན་དེ་ལ་ཟེར་དགོས་རེད། འཛམ་བུ་གླིང་ལ་མི་དུང་ཕྱུར་70་ཟེར་ཅིག་གི་སྐད་ཆ་ཅིག་བཤད་ཀྱི་ཡོད་རེད། དེའི་ནང་ལ་ཡ་ཨ་ནི་ཅིག་ལམ་ཡང་དག་པ། ལམ་མ་ནོར་བ། ལམ་ཆ་ཚང་བ། ད་ནང་པ་ཅིག་གི་ངོས་ནས་བཤད་ཀྱི་ཡོད་རེད། ད་ནང་པ་ཅིག་གི་ལྟ་གྲུབ་ངོས་ནས་བཤད་ན། འོ་ད་དེ་འདྲའི་ཅིག་གི་སངས་རྒྱས་ཀྱི་བསྟན་པ་དང་ཨ་ནི་ཅིག་ད་མཇལ། སངས་རྒྱས་ཀྱི་བསྟན་པ་ཆ་ཚང་བ་ཅིག་དང་མདོ་སྔགས་ཀྱི་བསྟན་པ་ཡོངས་རྫོགས་དང་མཇལ། འོ་དེ་འདྲའི་ཅིག་གི་ཨ་ནི་མིའི་སྤྱི་ཚོགས་དེ་ག་ཚད་འདུག་ཟེར་ན་ཧ་ཅང་གི་ཉུང་ཉུང་ཅིག་སྒང་ལ་ཡོད་བསྡད་པ། འོ་ན་དེའི་ནང་ལ་ཡང་སོ་སོ་ཚུད་འདུག་གས་ཟེར་ན་སོ་སོ་ད་ཚུད་པ་ཡིན་པ་ལ་ཆ་བཞག་ད་འོ་ན་དེ་འདྲ་བ་དེ་དངོས་གནས་དྲང་གནས་ཀྱི་སོ་སོ་ཉིན་རེ་བཞིན་དུ་ཅིག་དེ་འདྲའི་གི་ཅིག་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་ཡིན་ན་རེད། ཡང་མིན་ན་ཅིག་འདི་ཕྱི་གཉིས་ཀྱི་དོན་སྒྲུབ་ཡག་གི་དེ་འདྲའི་གི་ཐོག་ལ་ཡང་འབད་བརྩོན་ཅིག་དངོས་གནས་དྲང་གནས་ཀྱི་ཅིག་དལ་བརྒྱད་འབྱོར་བཅུ་ཟེར་ཡག་གི་དལ་འབྱོར་གྱི་ཆོས་18ཀྱི་ནང་གི་ཨ་ནི་ཅིག་སྙིང་པོ་ཅིག་ལེན་མཁན་དེ་ག་ཚད་འདུག་བ་བྱས་པ་ཡིན་ན། དེའི་ནང་ལ་ཡང་འཚོ་བ་བསྡད་མཁན་ཅིག་དེའི་ནང་ལ་ཚུད་བསྡད་པ་ཅིག་ཡིན་ན་ཡང་དེ་སྙིང་པོ་ལེན་མཁན་དེ་ཧ་ཅང་གི་དེ་བས་ཀྱང་ཉུང་ཉུང་ཅིག་ཨོ་དེ་འདྲ་དེ་འདྲ་ཡིན་དུས་དངོས་གནས་དྲང་གནས་དལ་འབྱོར་གྱི་ཆོས་18ཚང་ཟེར་མཁན་དེ་ཧ་ཅང་དཀོན་པོ་རེད་ཟེར་ཏེ་ཀུན་སློང་གོ་ན་མི་དཀོན་པོ་རེད་ཞེས་པའི་སྐད་ཆ་མ་རེད། ཨོ་གནས་ཚུལ་དེ་འདྲ་ལ་བརྟེན་ནས་དེ་དཀོན་པོ་རེད་ཟེར་ཅིག་ཇི་ཙམ་གྱི་སྙིགས་མ་ཨ་ནི་དུས་ཚོད་སྙིགས་མ་འདུག་ཅིག་ད། དུས་ཚོད་ལྟ་བ་སེམས་ཅན་ཉོན་མོངས་སྙིགས་ཟེར་མཁན་འདུག་དུས་ཡི་སྙིགས་མ། ཚེ་སྙིགས་མ། སེམས་ཅན་སྙིགས་མ། ཉོན་མོངས་སྙིགས་མ། ལྟ་བ་སྙིགས་མ། དེ་འདྲའི་ཅིག་གི་སྙིགས་མ་ལྔ་ཇི་ཙམ་གྱི་ཤུགས་ཆེ་རུ་ཆེ་རུ་འགྲོ་དུས་མི་འབོར་མང་རུ་མང་རུ་འགྲོ་གི་ཡོད་པ་ཡིན་ན་ཡང་། ཨོ་དེ་འདྲའི་གི་མཐུན་རྐྱེན་དེ་དཀོན་རུ་དཀོན་རུ་དཀོན་རུ་འགྲོ་གི་ཡོད་ད་པ། ཨོ་དེ་འདྲ་ཡིན་དུས་ཨ་ནི་ དལ་འབྱོར་གྱི་ཆོས་18ཚང་བ་དེ་དཀོན་པོ་རེད་ཟེར་ཅིག་འོ་དེ་འདྲ་ཡིན་པ་རེད། འོ་ད་འོ་ན་དལ་འབྱོར་གྱི་ཆོས་18ཟེར་མཁན་དེ་རྒྱུ་མེད་པ་ལས་བྱུང་བ་མ་རེད། མི་མཐུན་པའི་རྒྱུ་ལས་བྱུང་བ་མ་རེད། འོ་མཐུན་པའི་རྒྱུ་ལས་བྱུང་དགོས་པ་རེད། དེ་འདྲ་ཅིག་ཡིན་དུས། དེ་འདྲའི་གི་ཆོས་18ཚང་བའི་དངོས་གནས་དྲང་གནས་ཀྱི་སོ་སོའི་གི་ཅིག་ད་ཅིག་ཁ་ཡོད་ལག་ཡོད་ཅིག་གི་ད་དེ་ག་སེ་ལམ་དང་ལུགས་སྲོལ་ཅིག་སྐད་ཆ་མ་ཡིན་པ་ཁ་ཡོད་ལག་ཡོད་ཅིག་གི་སྒང་ལ་ཡ་དངོས་སུ་སླེབས་ཐུབ་ཡ་ཅིག་གི་དེ་འདྲའི་ཅིག་གི་རྐྱེན་ཅིག་འཛོམས་ཡ་ལ་ཨ་ནི་ག་འདྲ་ཅིག་དགོས་པ་རེད་ཟེར་ན། ཨ་ནི་ཚུལ་ཁྲིམས་རྣམ་པར་དག་པའི་གཞི་བསྲུངས། འོ་སྐྱེ་བ་སྔོན་མ་རྣམས་སུ་ཚུལ་ཁྲིམས་རྣམ་དག་ཅིག་གི་ཐོག་ནས་ཨ་ནི་གཞི་ལ་བཞག་ནས་རྟེན་དེ་འདྲ་ཅིག་ཐོབ་དགོས་ཀྱི་ཡོད་ཡིན་པ་རེད། དེ་འདྲ་ཡིན་ཙང་ཚུལ་ཁྲིམས་རྣམ་པར་དག་པའི་གཞི་བསྲུངས། འོ་སྐྱེ་བ་སྔོན་མ་རྣམས་སུ་སྦྱིན་པ་ལ་སོགས་པའི་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་དང་དེ་འདྲས་ཀྱི་ཅིག་ད་ཅིག་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ཉམས་ལེན་གང་རུང་ཅིག་གི་ཐོག་ནས་ཨ་ནི་གྲོགས་བྱས་པའི་ཐོག་ནས་ཡོང་དགོས་ཡ་ཅིག་ཡིན་པ་རེད། སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་གྲོགས་བྱས། ད་དེ་ནས་སྐྱེ་བ་སྔོན་མ་རྣམས་སུ་སོ་སོའི་དངོས་གནས་དྲང་གནས་ཀྱི་སོ་སོའི་སྐྱེ་བ་སྔོན་མ་དེ་གི་སྨོན་ལམ་གཞན་དང་མི་འདྲ་བ་ཞིག་བརྒྱབ་པའི་ཐོག་ནས་སླེབས་དགོས་ཡ་ཅིག་རེད་མ་གཏོགས་དེ་ལམ་སང་ཅིག་ཡོང་ཆོག་ཆོག་ཅིག་མེད་པ་ཡིན་ཙང་། ཚུལ་ཁྲིམས་རྣམ་པར་དག་པའི་གཞི་བསྲུངས། སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་གྲོགས་བྱས། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་བའི་ཐོག་ནས་ཨ་ནི་དལ་འབྱོར་གྱི་ཆོས་18ཚང་བསྡད་མཁན་གྱི་འོ་ད་དེ་འདྲ་ཅིག་མི་ལུས་ཅིག་ཐོབ་ཟེར་ཅིག་ད་འདུག་སེ་ཡིན་པ་རེད། དེ་འདྲ་བ་དེ་ཧ་ཅང་གི་དཀོན་པོ་ཡིན་པ་རེད། འོ་དཔེ་ཡི་སྒོ་ནས་དཀོན་པོ་གསུང་གི་ཡོད་རེད། འོ་ད་ང་ཚོ་སྤྱིར་བཏང་བྱས་ནས་དཀོན་པོ་ཞེ་དྲག་ཡིན་པ་རེད། འོ་དེ་འདྲ་ཡིན་ཙང་ཨ་ནི་དལ་འབྱོར་ཟེར་མཁན་དེ་རྒྱུ་དེ་འདྲའི་ཅིག་ལ་བརྟེན་ནས་ཚོགས་དགོས་ཀྱི་ཡོད་པ་དེ་ཚོའི་གནས་ཚུལ་ལ་བརྟེན་ནས། ད་དངོས་གནས་དྲང་གནས་ངས་ཆོས་ཅིག་བྱས་ན་མ་གཏོགས་དེ་འགྲིག་ས་མ་རེད། ངའི་མི་ཚེ་དེ་འཕྲོ་བརླག་བཏང་ན་འགྲིག་ས་མ་རེད་བསམ་ནས་དལ་འབྱོར་ངོས་བཟུང་བའི་ཐོག་ནས་ཆོས་བྱ་དགོས་པ་ཐག་བཅད། ད་དངོས་གནས་དྲང་གནས་དལ་འབྱོར་འདི་དོན་ཆེན་པོ་དེ་འདྲ་ཅིག་འདུག་དངོས་གནས་དྲང་གནས་རྗེ་བཙུན་མི་ལ་རས་པའི་སྐུ་གཟུགས་དེ་དང་ང་རང་ཚོ་གི་ལུས་པོ་འདི་ལུས་པོའི་ཆ་ནས་ཁྱད་པར་ཏིལ་འབྲུ་ཙམ་ཡང་མེད་བསྡད་མཁན། འོ་ད་ཁོ་མངལ་སྐྱེས་ཁམས་དྲུག་ལྡན་གྱི་ལུས་པོའི་ཆ་ནས་ཏིལ་འབྲུ་ཙམ་ཡང་ཁྱད་པར་མེད་བསྡད་མཁན། ཁོང་སྐུ་ཚེ་དེ་ལ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡ། ང་ཚོ་འདུག་སེ་ལྷག་བསྡད་ཡ་དེ་ད་གང་ལྟར་ཚོགས་བསགས་སྒྲིབ་སྦྱང་གཉིས་ཀྱི་རྒྱབ་མ་སྐྱོར་ནས་ལྷག་བསྡད་པ་ཅིག་ཡིན་པ་ཅིག་འོ་དེ་རེད་མ་གཏོགས་ཅིག་ལུས་པོའི་ཆ་ནས་ཁྱད་པར་ཏིལ་འབྲུ་ཙམ་ཡང་མེད་བསྡད་པ། འོ་ད་དེ་འདྲ་ཅིག་ཡིན་དུས། ད་ད་ལན་འདི་ལ་ཡང་དངོས་གནས་དྲང་གནས་ལུས་པོ་འདིའི་ཆ་ནས་དོན་ཆེན་པོ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པ་གོ་འཕང་སྒྲུབ་ཐུབ་ཡག་གི་ལུས་རྟེན་འདིའི་ཐོག་ནས་ཡོང་ཐུབ་ཡག་ཅིག་རེད་ཤག་བསམ་པའི་ཐོག་ནས་ཆོས་བྱ་ནུས་པ་ཐག་བཅད། ད་དེ་འདྲའི་ཅིག་དེ་ད་ལན་ཙམ་མ་ཡིན་པ་ཡང་ནས་ཡང་དུ་ཡོང་ཡག་ཅིག་རེད་པས་ཟེར་ན། འོ་ད་གིན་གོང་དུ་ཞུས་པ་ནང་བཞིན་ཚུལ་ཁྲིམས་རྣམ་པར་དག་པའི་གཞི་བསྲུངས། སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་གྲོགས་བྱས། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་ཐུབ་ཡག་ཅིག་གི་སོ་སོ་ལ་ནུས་ཚད་ཅིག་འདུག་གམ་མི་འདུག་ལྟ་གི་ལྟ་གི་བྱས་ནས། འོ་དེ་འདྲའི་ཅིག་མི་འདུག་ན་ད་ད་ལན་དེ་གོ་སྐབས་ཅིག་རེད་ཤག་འདི་ཡང་བསྐྱར་འཕྲོ་བརླག་ཕྱིན་ན་ཨ་ནི་འབྱུང་འགྱུར་ཡང་བསྐྱར་འདི་འདྲའི་ཅིག་རྙེད་ཟེར་ཡ་དེ་ཧ་ཅང་གི་དཀོན་པོ་ཅིག་རེད་ཤག་འདུག་བསམ་ནས། ཨ་ནི་ད་ངས་ཆོས་ཁོ་ན་ཅིག་བྱས་ན་མ་གཏོགས་ཚེ་འདི་གི་ལྟོ་གོས་གཏམ་གསུམ་ལ་གཡེང་ན་འགྲིག་ས་མ་རེད་བསམ་ནས་ཆོས་ཁོ་ན་བྱ་དགོས་པ་ཐག་བཅད། དལ་འབྱོར་རྙེད་དཀའ་བ་བསམ་པས་ཆོས་ཁོ་ན་བྱ་དགོས་པ་ཐག་བཅད། འོ་ད་དེ་ཚོ་དེ་འདྲའི་དེ་འདྲའི་དགོངས་པ་བཞེས་ཡ་ཡིན་ས་རེད་བསམ་བསམ་རེད་ཅིག་འདུག་ཞུས་པ་ནི་ད་ལམ་རིམ་སོགས་ནས་ཡོང་གི་རེད་པ། བཀའ་གདམས་གོང་མའི་གསུང་སྒྲོས་ཚིགས་བཅད་ཅིག་རེད། སྔ་མ་གང་བྱས་ད་ལྟའི་ལུས་ལ་ལྟོས། ཕྱི་མ་གང་འགྲོ་ད་ལྟའི་སེམས་ལ་ལྟོས། སྐྱེ་བ་སྔོན་མ་དེ་གི་ག་འདྲས་ཅིག་བྱས་ཡོད་མེད་དེ་སོ་སོའི་ད་ལྟའི་གནས་སྟངས་དེ་ལ་བལྟས་ན་ཧ་གོ་གི་རེད། འོ་དངོས་གནས་དྲང་གནས་སངས་རྒྱས་ཀྱི་བསྟན་པ་དང་མཇལ། དགེ་བའི་བཤེས་གཉེན་དང་མཇལ། སོ་སོའི་ངོས་ནས་བླང་དོར་གྱི་གནས་ཕྲན་བུ་ཤེས་བསྡད་ཡ་དེ་འདྲའི་ཅིག་གི་ཨ་ནི་ཅིག་གོ་སྐབས་ཅིག་རག་བསྡད་ཡ་དེ་ད་སྐྱེ་བ་སྔོན་མ་དེ་གི་དངོས་གནས་དྲང་གནས་ཀྱི་དཔེ་དེ་རྔན་པ་དང་མ་སོང་དེ་ཡག་པོ་ཞེ་པོ་ཅིག་སྤྲད་བཞག་པ་ཅིག་ད་ལན་མི་ཐོག་འདིར་རྔན་པ་ཡག་པོ་ཞེ་པོ་ཅིག་སྤྲད་པའི་ཟུར་ཅིག་འོ་འདུག་སེ་རེད་འདུག་བ། སྔ་མ་གང་བྱས་ད་ལྟའི་ལུས་ལ་ལྟོས། ད་སྐྱེ་བ་ཕྱི་མ་ག་པར་འགྲོ་གི་རེད་ཟེར་ཏེ་ད་ལྟའི་སོ་སོའི་སེམས་ཀྱི་ནང་གི་ཨ་ནི་སྟངས་འཛིན་ག་འདྲས་ཅིག་འདུག་དགེ་བའི་ཕྱོགས་ལ་ག་འདྲས་ཅིག་འགྲོ་གི་འདུག་མི་དགེ་བའི་ཕྱོགས་ལ་ག་འདྲས་ཅིག་འགྲོ་གི་འདུག་འོ་དེ་འདུག་ཅེས་བལྟས་བྱས། འོ་ད་དེ་དགེ་བའི་ཕྱོགས་ལ་ཡག་པོ་ཅིག་ཡོང་གི་འདུག་ན་ཨ་ནི་སྐྱེ་བ་ཕྱི་མ་དེ་ཡང་དངོས་གནས་དྲང་གནས་ཡག་པོ་ཅིག་ཡོང་ཡ་ཅིག་གི་ཐོག་ལ་ཐེ་ཚོམ་སོམ་ཉི་མེད་བསྡད་པ། ད་བསམ་རྒྱུ་ཉོན་མོངས་བྱེད་རྒྱུ་སྡིག་པ་མ་གཏོགས་མེད་པ་ཡིན་ན་ད་སྐྱེ་བ་ཕྱི་མ་དེ་དཀའ་ལས་ཁག་པོ་ཅིག་ཡོང་གི་ཡོད་བསྡད་པ། དེ་འདྲ་ཡིན་ཙང་སོ་སོའི་སེམས་ཀྱི་ད་ལྟའི་གནས་སྟངས་སེམས་ཀྱི་གནས་སྟངས་འདི་ལ་བལྟས་ནས་ཨ་ནི་ཤེས་ཀྱི་རེད། དེ་རེད་པ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལ་གསུང་གི་འདུག་བ། བདག་གི་སྤྱོད་པ་འདི་འདྲས་ནི། མི་ཡི་ལུས་ཀྱང་ཐོབ་མི་འགྱུར། མི་ལུས་ཐོབ་པར་མ་གྱུར་ན། སྡིག་པ་འབའ་ཞིག་དགེ་བ་མེད། འོ་དེ་ནི་ངའི་ད་ལྟའི་གི་བྱེད་ལུགས་བྱེད་སྟངས་རྣམ་འགྱུར་དང་སྤྱོད་པ་བྱེད་སྟངས་འདི་ལ་བལྟས་ན་དེ་ཨ་ནི་མི་ལུས་རྗེས་མ་ཐོབ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ཟེར་ནས་འོ་དེ་འདྲ་གསུང་གི་འདུག་བ། འོ་དེ་ཚོ་བདེན་པ་རེད། བདག་གི་སྤྱོད་པ་འདི་འདྲས་ནི། མི་ཡི་ལུས་ཀྱང་ཐོབ་མི་འགྱུར། མི་ལུས་ཐོབ་པར་མ་གྱུར་ན། སྡིག་པ་འབའ་ཞིག་དགེ་བ་མེད་ཟེར། ད་དུད་འགྲོ་བཟོ་འདྲ་ཅིག་སྐྱེས་པ་ཡིན་ན་ཨ་ནི་ད་དངོས་གནས་དྲང་གནས་དཔེ་གཉིད་ཁུག་གི་ཚུན་ཆད་རེད། ཨ་ནི་དཔེ་གཅིག་ཟ་དགོས་བསད་དགོས་བསམ་པ་རེད་ཅིག་འོ་འདུག་བྱས་བསྡད་བསྡད་ཅིག་འོ་རེད་བསྡད་འདུག་བ། ཨ་ནི་ མི་དགེ་བའི་ཕྱོགས་ལ་ནི་ངམ་ངམ་ཤུགས་ཤུགས་འཇུག་འགྲོ་ཡ། དགེ་བའི་ཕྱོགས་ལ་ནི་ཨ་ནི་དུད་འགྲོ་ལ་ཡ་དེ་འདྲས་ཀྱི་ཅིག་དགེ་བའི་བློ་སྐྱེ་ཟེར་ཡ་དེ་རྣམ་དཔྱོད་དེ་འདང་གི་མི་འདུག་བ། འོ་དེ་འདྲས་ཡིན་ཙང་སྡིག་པ་འབའ་ཞིག་དགེ་བ་མེད། འོ་དེ་འདྲས་གསུང་དགོས་ཡ་རྒྱུ་མཚན་དེ་འདྲས་ཡིན་པར་དེ་ཁོ་སྤྱི་ཡོངས་ཀྱི་ཆ་ནས་གསུང་གི་ཡོད་རེད། འོ་ད་དེ་འདྲས་རེད། འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་གསུང་ཐོར་བུའི་ནང་ལ། རྙེད་དཀའ་རིག་ན་གྱི་ནར་འདོར་ཐབས་མེད། དོན་ཆེ་མཐོང་ན་དོན་མེད་འདའ་བ་ཕངས། འོ་དེ་གསུང་གི་ཡོད་རེད། ཨ་ནི་དལ་འབྱོར་རྙེད་དཀའ་བ་ཡིན་པའི་རྒྱུ་མཚན་དེ་ཚོ་ཡག་པོ་བསམ་ན་ཨ་ནི་ད་ག་སེ་ལྷོད་ལྷོད་བསྡད་ཀྱི་བས་དུས་ཚོད་འཕྲོ་བརླག་བཏང་ཨ་ནི་གཞས་ཞབས་བྲོ་རྒྱབ་ཀྱི་བསྡད་ཡག་གི་དུས་ཚོད་རེད་མི་འདུག་བསམ་ཡ་ཅིག་གི་ད་ངས་དུས་ཚོད་འཕྲོ་བརླག་འགྲོ་གི་འདུག་བསམ་ནས་ཨ་ནི། རྙེད་དཀའ་རིག་ན་གྱི་ནར་འདོར་ཐབས་མེད། དོན་ཆེ་མཐོང་ན་དོན་མེད་འདའ་བ་ཕངས། ད་དོན་ཆེན་པོ་དངོས་གནས་དྲང་གནས་མི་ལུས་འདི་གི་དོན་དག་ཆེན་པོ་ཅིག་སྒྲུབ་ཐུབ་ཀྱི་འདུག་བསམ་ན་ད་ངས་དེ་རིང་དུས་ཚོད་ཆུ་ཚོད་ཁ་ཤས་འཕྲོ་བརླག་འགྲོ་སོང་དཔེ་བསགས་སོང་བསམ་པ་རེད་ཕངས་སྣང་སྐྱེ་གི་རེད། དེ་དེ་རེད་རེད་པ། དེང་སང་ཕྱི་རྒྱལ་དུས་ཚོད་ལབ་གི་འདུག་བ། དཔལ་འབྱོར་གྱི་ཐོག་ལ་བསམ་བློ་བཏང་པ་ཡིན་ན་དུས་ཚོད་གང་ག་དཔལ་འབྱོར་རེད་ད། དཔལ་འབྱོར་འདུ་འགོད་བྱེད་ཡག་དུས་ཚོད་རེད་ད། དུས་ཚོད་འཕྲོ་བརླག་བཏང་རྒྱུ་ཡོད་མ་རེད། དཔལ་འབྱོར་འདུ་འགོད་བྱེད་ཡག་དུས་ཚོད་རེད་ཟེར་ནས་ཕྱི་རྒྱལ་ཁོ་རང་ཚོ་གི་ཚིག་ཅིག་ཡོད་རེད། དུས་ཚོད་དཔལ་འབྱོར་རེད་ད་ཟེར་ཅིག Time is money འོ་འདུག་ཟེར་ལབ་ཡག་ཅིག་ཡོད་རེད། འོ་ད་དེ་ནང་བཞིན་འོ། དོན་ཆེ་མཐོང་ན་དོན་མེད་འདའ་བ་ཕངས། རྙེད་དཀའ་རིག་ན་གྱི་ནར་འདོར་ཐབས་མེད། འོ་དེ་ཚོ་ད་སོ་སོའི་དལ་འབྱོར་དོན་ཆེན་རྙེད་དཀའི་སྐོར་ལ་བསམ་བློ་བཏང་བའི་གྲུབ་འབྲས་དེ་ལ་ཡ། ཨོ་ད་ངས་དུས་ཚོད་འཕྲོ་བརླག་འགྲོ་གི་འདུག་ད་ངས་ཆོས་ཅིག་བྱས་ན་མ་གཏོགས་ཡོང་ས་མ་རེད་བསམ་གི་འདུག་ན་ཨ་ནི་དལ་འབྱོར་དོན་ཆེན་རྙེད་དཀའ་བསམ་པའི་གི་ཨ་ནི་དེ་རེད་ག་རེ་ཟ། གྲུབ་འབྲས་དེ་ཐོན་ཡོང་གི་རེད། ཨོ་ད་དལ་འབྱོར་དོན་ཆེན་རྙེད་དཀའ་ད་དེ་ཚོ་དེ་ཁང་པ་འདིའི་ནང་ལ་ཅ་ལག་འདི་ཡོད་རེད། ཁང་པ་འདིའི་ནང་ལ་ཅ་ལག་འདི་ཡོད་རེད་ཟེར་ནས་ངོས་ཟིན་པའི་བཟོ་འདྲ་ཅིག་ཅ་ལག་ལྟ་གི་ཡོད་པའི་བཟོ་འདྲ་ཅིག་མ་གཏོགས་སོ་སོ་ལ་ཡ་དེ་འདྲའི་གི་བདེ་སྡུག་གི་ཚོར་བ་འདྲ་པོ་ག་གེ་མེད་པ། དུས་ཚོད་ཆུ་ཚོད་འཕྲོ་བརླག་འགྲོ་དུས་ཕངས་སྣང་དང་དེ་འདྲའི་ག་གེ་མེད་པ་ཅིག་ཡིན་པ་ཡིན་ན་དལ་འབྱོར་དོན་ཆེན་རྙེད་དཀའ་བསམ་པ་དེ་གི་ཨ་ནི་གྲུབ་འབྲས་དེ་ཐོན་མེད་པའི་རྟགས་རེད། འོ་ད་དལ་འབྱོར་དོན་ཆེན་རྙེད་དཀའ་བསམ་པའི་དགོས་པ་དེ་ག་རེ་རེད་ཟེར་ན། འོ་ད་ད་ལྟའི་དེ་འདྲའི་ཅིག་རྗེ་རིན་པོ་ཆེ་གི་གསུང་ཚིག་དེ་གི་ཨ་ནི་ད་དེ་འདྲའི་ཅིག་བློ་ཅིག་སྐྱེ་གི་འདུག་ན་དལ་འབྱོར་དོན་ཆེན་རྙེད་དཀའ་བསམ་པའི་གི་ཨ་ནི་དགོས་པ་དེ་གྲུབ་པ་རེད། གང་ལྟར་དེ་གི་སྙིང་སྟོབས་སྐྱེས་པ་རེད། ཨོ་ངས་གང་ག་འཇོན་གི་རེད། ངས་གང་ག་ཐུབ་གི་རེད། ད་ངས་དངོས་གནས་དྲང་གནས་དུས་ཚོད་དེ་འཕྲོ་བརླག་བཏང་རྒྱུ་མི་འདུག་བསམ་པ་ཅིག་ང་ད་ལན་དངོས་གནས་དྲང་གནས་འཛམ་བུ་གླིང་སྤྱི་ཚོགས་འདིའི་དཀྱིལ་ནས་རྩ་ཆེ་ཤོས་ཅིག་ང་ལ་རག་ཤག་བསམ་པའི་ཨ་ནི་སོ་སོའི་གི་ཨ་ནི་ཁྱད་ནོར་ཆེན་པོ་དེ་ཁྱད་ནོར་ཆེན་པོ་ཡིན་པ་ངོས་ཟིན་ཡ་ཅིག་གི་དོན་དག་དང་དེ་ཨ་ནི་ངོ་འཕྲོད་པའི་སྒོ་ནས་འཕྲོ་བརླག་མ་འགྲོ་ཡ་བྱེད་ཡ་ཅིག་གི་དོན་དག་ལ་དལ་འབྱོར་དོན་ཆེན་རྙེད་དཀའ་ཟེར་ཡ་དེ་ཨ་ནི་གསུང་དགོས་རྒྱུ་མཚན་དེ་རེད། དེ་རེད་མ་གཏོགས་ཅིག་སྤྱིར་བཏང་ང་རང་ཚོ་ལུས་པོ་ལ་གའི་ཧ་ལས་ཡ་ཡོད་མ་རེད། ཤ་དང་པགས་པ་ཁྲག་རེད་བ། སྡུག་བསྔལ་བདེན་པའི་རང་བཞིན་ཅན་ཅིག་རེད་བ། འོ་དེ་ལ་ཧ་ལས་ཡ་གའི་མི་འདུག་བ། ཡིན་ན་ཡང་ཁོ་ཁྱད་ཆོས་དེའི་ཐོག་ནས་གསུང་གི་ཡོད་རེད། ཁོ་ངོས་རྣམ་པ་སྣ་ཚོགས་ནས་ལྟ་ཡ་ཡོད་རེད་བ། འོ། ད་རྦད་དེ་ཚེ་འདི་གི་ལྟོ་གོས་གཏམ་གསུམ་ཡོངས་སུ་རྫོགས་པ་བློས་བཏང་རྗེས་ཨ་ནི་ད་ཅིག་ད་ཆོས་ཀྱི་ཐོག་ལ་ཡང་འབད་བརྩོན་བྱེད་ཟེར་ཡ་གི་དེ་འདྲའི་གི་ཧ་ཅང་གི་ད་ཅིག་འཐད་པ་དེ་ང་རང་ཚོ་འདི་འདྲའི་ལ་ཡ་དུས་ཚོད་འདི་འདྲའི་ལ་དེ་ཡོང་ཡ་དཀོན་པོ་ཕལ་ཆེར་རེད། ཁག་པོ་རེད། ཁག་པོ་རེད། དེ་འདྲའི་ཅིག་བྱས་པ་ཡིན་ན་ཡང་ཏག་ཏག་འགྲུབ་ཐུབ་ཀྱི་ཡོད་མེད་མི་ཤེས། ལྟོ་གོས་གཏམ་གསུམ་ཡོངས་རྫོགས་བློས་བཏང་ནས་དེ་འདྲའི་ཅིག་སོ་སོའི་མི་ཚེ་འཁྱོལ་གྱི་ཡོད་མེད་མི་ཤེས། འོ་དེ་འདྲའི་གནས་ཚུལ་དེ་འདྲའི་ལ་དགོངས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་རིགས་པ་དང་ལྡན་པ་དངོས་ཡོད་གནས་ཚུལ་དང་མཐུན་པ་འོ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་ཕུན་ཚོགས་སྡེ་བཞི་ཟེར་ནས་ཅིག་གསུང་གི་འདུག་བ། འོ། གནས་སྐབས་ཀྱི་བསྒྲུབ་བྱ་མཐར་ཐུག་གི་བསྒྲུབ་བྱ། འོ་ཕུན་ཚོགས་སྡེ་བཞིའི་ནང་ལ་ཆོས་ནོར་འདོད་ཐར་པ་ཟེར་འདུག་བ། འོ་ད་ནོར་དགོས་ཀྱི་རེད། འོ་དེ་གི་ཨ་ནི་མངོན་མཐོའི་ཕུན་ཚོགས་སྒྲུབ་ཡ་དེ་དགོས་ཀྱི་རེད། ནོར་དང་འདོད་པ། འོ་དེ་རྒྱུ་འབྲས་གཉིས་བྱས་བྱས། ཨ་ནི་ད་ནོར་དང་འདོད་པ་གཅིག་པོ་གིས་འགྲིག་པ་རེད་ཟེར་ན། དེ་མངོན་མཐོའི་ཕུན་ཚོགས་སྒྲུབ་པ་དེ་གཅིག་པོ་གིས་འགྲིག་པ་རེད་ཟེར་ན་དེ་འགྲིག་གི་མ་རེད། དེ་ག་གེ་སྙིང་པོ་དེ་མཐར་ཐུག་པ་ཅིག་མ་རེད། སྙིང་པོའི་མཐར་ཐུག་དེ་ལ་ཆོས་འབད་ཉམས་ལེན་བྱེད་དགོས་རེད། ཆོས་ཉམས་ལེན་བྱས་ན་ཐར་པ་ཐོབ་ཀྱི་རེད་ཟེར་ནས་ཨ་ནི་ཆོས་དང་ཐར་པ་གཉིས་པོ་དེ་རྒྱུ་འབྲས་བྱས། འོ་ཆོས་ཉམས་ལེན་དང་ཐར་པ་གཉིས་པོ་དེ་རྒྱུ་འབྲས་བྱས། ནོར་དང་མངོན་མཐོའི་ཕུན་ཚོགས་འདོད་པ་དེ་ཨ་ནི་རྒྱུ་འབྲས་བྱས་ནས་འོ་གཉིས་གསུང་གི་འདུག་བ། ཕུན་ཚོགས་སྡེ་བཞི། འོ་དེ་ཡང་གནད་འགག་ཆེན་པོ་ཅིག་རེད་བསྡད་འདུག་བ། འོ་ང་ཚོ་ཚང་མ་ཆོས་པ་བྱེད་ཀྱི་ཡིན། ད་ཡིན་ན་དཔེ་ཚེ་འདི་གི་ལྟོ་གོས་གང་ག་བློས་བཏང་གི་འདུག་ཆགས་ཀྱི་ཡོད་མ་རེད་ལ། གལ་ཏེ་ཆགས་པའི་དབང་དུ་བཏང་པ་ཡིན་ན་དེ་བྱས་ནས་སངས་རྒྱས་ཀྱི་བསྟན་པ་རྒྱས་ཟེར་ཡ་ཅིག་དེ་འདྲའི་ཅིག་ཆགས་ཀྱི་ཡོད་མེད་མི་ཤེས། ལུང་པ་ལ་དཔལ་འབྱོར་ཡར་རྒྱས་འགྲོ་གི་ཡོད་མེད་མི་ཤེས། འོ་དེ་འདྲའི་དེ་ཚོ་གང་ག་བསམ་བློ་བཏང་ཡ་རེད་འདུག་བ། དེ་འདྲ་ཡིན་དུས་འོ། སྤྱིར་བཏང་སྒྲོམ་དེ་དལ་འབྱོར་དོན་ཆེ་བ་ཨ་ནི་རྙེད་དཀའ་བ་འོ་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་ལ་ཡང་གནས་སྐབས་ཀྱི་བསྒྲུབ་བྱ་ ནོར་དང་འདོད་ཡོན་མངོན་མཐོ་ཕུན་ཚོགས། མཐར་ཐུག་གི་བསྒྲུབ་བྱ་ཆོས་དང་ཐར་པ། འོ་དེ་གཉིས་གཉིས་ཀ་ཨེ་ནི་འདུག་ཅེས་ཟུང་འབྲེལ་བྱས་ནས་ཡར་འགྲོ་དགོས་ཀྱི་རེད་གསུངས། དེ་ཚོའི་གནད་འགག་ཆེན་པོ་རེད་འདུག་ཨང་། འོ་དེ་འདྲ་ཡིན་ཙང་བསྟན་པ་སྟོབས་ཀྱིས་འཛིན། བསྟན་པ་ག་རེ་ཟེར་དགོས་རེད། བསྟན་པ་འཛིན་ཟེར་ཏེ་བསྟན་པ་དེ་ལ་ཡ་ཨ་ནི་བསྟན་པ་དཔུང་གིས་འཛིན། བསྟན་པ་སྟོབས་ཀྱིས་འཛིན། ཨ་ནི་བསྟན་པ་ལུང་རྟོགས་ཀྱིས་འཛིན། བསྟན་པ་འཛིན་ཚུལ་དེ་འདྲས་བཀའ་གདམས་དགེ་བཤེས་པོ་ཏོ་བ་གི་བེ་བུམ་སྔོན་པོ་ནང་ན་གསུང་གི་འདུག་བ། རེད། ད་དེ་འདྲས་ཅིག་ཕལ་ཆེར་འགྲིག་རྒྱུ་བྱས། ད་དེ་ནས་ད་ལན་ཚིགས་བཅད་འདིའི་ནང་ལ་ཡ་ཨ་ནི་དལ་འབྱོར་དོན་ཆེན་རྙེད་དཀའ་དང་འཆི་བ་མི་རྟག་པ་དེ་སྦྲགས་ནས་གསུང་གི་འདུག་བ། འདི་འདྲ་རྙེད་པ་རྙེད་དཀའ་འཇིག་སླ། འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམས་ནས་འཇིག་རྟེན་བྱ་བ་ཀུན། བུམ་པ་འཆའ་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར་ནས། རྙེད་དཀའ་འཇིག་སླ་ད་འཇིག་སླ་ཟེར་ཡ་དེ་གི་ཨ་ནི་རགས་པའི་མི་རྟག་པ་འཆི་བ་མི་རྟག་པ་བཀའ་མོལ་དུ་གསུང་གི་འདུག་བ། འོ་ད་མི་རྟག་པ་བསམ་པ་དེ། འོ། དེ་ཡང་གནད་འགག་ཆེན་པོ་རེད། ག་རེ་རེད་ཟེར་ན། དལ་འབྱོར་གྱི་སྐོར་དེ་བསམ་ཡོང་དུས་ང་ལ་ཡང་གཞན་དང་མི་འདྲ་བའི་ཁྱད་ཆོས་ཆེན་པོའི་ཡོན་ཏན་ཅིག་ཡོད་བསྡད་པའི་ལུས་རྟེན་འདི་འདྲ་ཞིག་རྙེད་བསྡད་འདུག་བ་བསམ་པ་དེ་གི་སེམས་ཞུམ་པ་དེ་ཡ་ད་ཞུམ་པ་ལས་ཡ་ད་ག་རེ་ཟེར་དགོས་རེད། ལྡོག་པར་བྱས་པ་རེད། ད་སེམས་སྤོབས་པ་དང་ལྡན་པ། ངས་གང་ག་ཐུབ་ས་རེད་བསམ་པ་ཅིག་སེམས་སྤོབས་པ་དང་ལྡན་པ་ཅིག་གིས་ཞུམ་པ་ལས་ཕར་ལྡོག་ནས་ད་སྤོབས་པ་དང་ལྡན་པ་ཅིག་ད་སྤོབས་པ་དང་ལྡན་པ་ཅིག་གི་ཐོག་ནས་ཨོ་ད་ང་གཞན་དང་མི་འདྲ་བའི་གི་ཁྱད་ཆོས་ཆེན་པོ་ཅིག་ཐོབ་བསྡད་ཡོད་བསམ་པའི་ཨོ་དེ་འདྲའི་ཅིག་གིས་ཡང་ང་རྒྱལ་ཁེངས་པ་ཨོ་དེ་འདྲའི་ཅིག་གིས་ཨེ་ནི་ཉིན་མཚན་འདའ་བ་ཡིན་ན་ཡང་ཁོ་སྐྱོན་འགྲོ་གི་ཡོད་པ་ཡིན་ཙང་། དེ་འདྲ་བའི་ཨེ་ནི་ཡོན་ཏན་དེ་ལྟ་བུ་དང་ལྡན་པ་དེ་ཡང་ཨེ་ནི་ངེས་པར་འཆི་བ་ཡིན་པ། ནམ་འཆི་ངེས་མེད་ཡིན་པ། ཨོ་དེ་འདུག་བསམ་པའི་ཐོག་ནས་འཆི་བའི་ཚེ་ག་རེ་ཕན་གྱི་ཡོད་མེད་ཨོ་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཡོང་དུས། ཨོ་ད་དངོས་གནས་དྲང་གནས་ཀྱི་དཔེ་དེ་དུས་ཡུན་རིང་པོ་མེད་བསྡད་མཁན། ཨེ་ནི་འཇིག་སླ་པོ་ཡིན་པ་འདྲ་བ། འཇིག་སླ་རྙེད་དཀའ་འཇིག་སླ། ཨོ་འཇིག་སླ་བ་ཡིན་འདྲ་བ། ཨོ་དེ་འདྲའི་གི་གནས་ཚུལ་བསམ་པའི་ཐོག་ནས་ཨེ་ནི་ངེས་པར་འཆི་བ་བསམ་པའི་སྒོ་ནས་ཨེ་ནི་ཆོས་བྱ་དགོས་པ་ཐག་བཅད། ནམ་འཆི་ངེས་མེད་བསམ་པའི་སྒོ་ནས་ཆོས་ད་ལྟ་ཉིད་ནས་བྱ་དགོས་པ་ཐག་བཅད། ཨེ་ནི་འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པ་བསམ་པའི་སྒོ་ནས་ཆོས་ཁོ་ན་ད་བྱ་དགོས་པ་ཐག་བཅད་ཟེར་ནས་ཨོ་འདུག་བྱས་ནས་ཨེ་ནི། ད་ལྟ་འཆི་བ་དགུ་ཕྲུགས་བསམ་པ་དང་བསམ་པ་ཟེར་ཡ་དེ་ཨོ་དེ་ངེས་པར་འཆི་བ་བསམ་པ་ལ་རྒྱུ་མཚན་གསུམ། ནམ་འཆི་ངེས་མེད་བསམ་པ་ལ་རྒྱུ་མཚན་གསུམ། ཨ་ནི་འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པ་བསམ་པ་ལ་རྒྱུ་མཚན་གསུམ། ཨོ་དེ་ལ་ཡང་ཐག་བཅད་པ་རེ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 ་བྱས་ནས་ཨོ་འདུག་ཅིང་བསམ་པ་ཡིན་པ་རེད། ཁོ་ག་རེ་རེད་ཟེར་ན། བློ་དགེ་བའི་ཕྱོགས་ལ་བསྐུལ་བ་དེ་ཕན་ཐོགས་ཡོང་གི་ཡོད། དེ་ཞེད་སྣང་བསྐུལ་བའི་སྐད་ཆ་མིན་པ་རེད། དེ་བློ་དགེ་བའི་ཕྱོགས་ལ་བསྐུལ་བ་ལ་ཕན་གྱི་ཡོད་ཡིན་པ་རེད། ང་ཚོ་ཆོས་གང་ག་ལོ་སང་བྱས་གནངས་བྱས་ངང་དུ་བྱེད་ཀྱི་ཡིན་བསམ་པ་ཅིག་ཆོས་བྱེད་དགོས་དེ་བསམ་པ་སུ་ལ་ཡོད་རེད་དེ་སང་བྱས་གནངས་བྱས་ངང་ལ་རེད། ཉི་མ་དེའི་ཉིན་ཀ་དེ་ལ་ཡ་གནས་ཚུལ་གང་ག་བྱས་ནས་དཔེ་དེ་ཚོང་དང་མ་སོང་དང་ཁ་ཚོང་སྒྲིག་སའི་ཚོད་འགྲོ་དེ་ཆོས་དེ་རེད། ཁ་འདོན་ཡིན་ན་ཁ་འདོན་བསྡུས་ཤོས་དེ། འོ་ད་དེ་འདྲའི་ཅིག་ད་ལས་ཀ་མང་པོ་ཞེ་པོ་ཅིག་འདུག་ཁ་འདོན་ཞལ་ལོང་ཞེ་དྲག་རག་གི་མི་འདུག་ད་ཁ་འདོན་ཉམ་ཐུང་བ་ཅིག་ག་འདྲ་ཅིག་ཡོད་རེད། བསྡུས་པ་ཅིག་ག་འདྲ་ཅིག་ཡོད་རེད་ཟེར་ན་ཚོང་སྒྲིག་ས་འགྲོ་དེ་ཁ་འདོན་དེ་གང་རེད། དེ་རེད། གང་ལྟར་དགེ་བའི་ཕྱོགས་ཀྱི་ཆོས་དེ་ལ་དཔེ་ཚོང་དང་མ་སོང་ད་གང་ག་འགྲིག་པ་རེད། ཨ་ནི་ཚེ་འདི་གི་ལྟོ་གོས་གཏམ་ཐོག་ལ་དཀའ་ལས་ག་ཚད་རྒྱག་གི་ནི་རྒྱབ་པ་རེད། ཨོ་དེ་འདྲའི་དེ་འདྲའི་ཅིག་གི་གནས་ཚུལ་ཡིན་བསྡད་པའི་བསམ་བློ་དེ་འདྲའི་ཅིག་གི་འཁོར་ཤུགས་དེ་འདྲའི་ཅིག་ཡོད་བསྡད་པའི་ཁ་ཐུག་དེ་ལ་ཨ་ནི་ངེས་པར་འཆི་བ་ནམ་འཆི་ངེས་མེད་ཨ་ནི་དེ་འདྲའི་བསམ་ཡོང་དུས་ཨོ་ད་ངས་དངོས་གནས་དྲང་གནས་ཆོས་ཀྱི་ཐོག་ལ་ཤུགས་ཅིག་བརྒྱབ་ན་མ་གཏོགས་ཐབས་མི་འདུག་བསམ་པ་ཅིག་གི་དགེ་བའི་ཕྱོགས་ལ་བསྐུལ་བ་ལ་ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་ཡོད་ཡིན་པ་རེད། འདུག་བ། རྗེས་ཐམས་ཅད་ཀྱི་མཆོག་བ་ལང་གི་རྗེས་དེ་ཡིན། བ་ལང་གི་རྨིག་པའི་རྗེས་དེ་ཕ་གི་པར་ཆས་གསལ་པོ་ཐེབས་ཀྱི་ཡོད་ཡིན་པར་ས་གང་། འདུ་ཤེས་ཐམས་ཅད་ཀྱི་མཆོག་ཨེ་ནི་མི་རྟག་པ་བསྒོམ་པ་དེ་ཡིན། ཨོ་མི་རྟག་པ་བསྒོམ་པ་དེ་སྔོན་དུ་སོང་བ་ཡིན་ན་ཨེ་ནི་དཔེ་དགེ་བའི་ཕྱོགས་ལ་ཡ་གཅིག་ཆོས་བྱེད་ཡ་དེ་གི་དེ་དཔེ་སྤུས་དག་པོ་གཅིག་རང་གི་ངང་གིས་ཡོང་གི་ཡོད། བཀའ་གདམས་དགེ་བཤེས་པོ་ཏོ་བ་གིས་ཨེ་ནི་ཞོགས་ཀས་མི་རྟག་པའི་སྐོར་མ་བསམ་ན་ཨེ་ནི་ཉིན་གུང་བར་དུ་ཨེ་ནི་ཚེ་འདི་ལ་ཆ་འགྲོ་བ་ཡིན། ཉིན་གུང་ལ་ཡང་ཡང་མི་རྟག་པའི་སྐོར་མ་བསམ་ན་ཨ་ནི་དགོང་དག་བར་དུ་ཡང་ཚེ་འདི་ལ་ཆ་འགྲོ་བ་ཡིན། འགོ་དང་པོ་དེ་ལ་ཡང་མི་རྟག་པའི་སྐོར་དེ་ཡག་པོ་ཅིག་བསམ་པ་ཅིག་བྱུང་ན་ཨ་ནི་ཆོས་འདི་སྤུས་དག་པོ་ལ་འགྲོ་བ་ཡིན། དེ་འདྲ་ཡིན་ཙང་ངེད་ཀྱིས་སྣང་གསལ་མི་རྟག་པ་ལ་བྱས་པ་ཡིན། དེ་འདྲ་ཡིན་དུས་བཀའ་གདམས་དགེ་བཤེས་པོ་ཏོ་བ་ལ་བསྟོད་ར་བཏང་དུས་ཡང་བསྔགས་བརྗོད་ཕུལ་བའི་སྐབས་ལ་ཡང་ལུང་མེད་ཐུགས་ལ་འཁྲུངས་པའི་པོ་ཏོ་བ། བདག་པས་གཞན་གཅེས་སྒོམ་པའི་སྤྱན་སྔ་བ། སྒྲུབ་པ་སྙིང་པོ་མཛད་པའི་ཕུལ་བྱུང་བ། བཀའ་གདམས་སྐུ་མཆེད་གསུམ་ལ་གསོལ་བ་འདེབས་ཟེར་ནས་ལུང་མེད་ཐུགས་ལ་འཁྲུངས་པ། ད་ཡིན་ན་བྱེད་ལོང་མི་འདུག་བསྡད་ལོང་མི་འདུག་བསམ་པའི་ཁོང་ག་དུས་ཡིན་ན་ཞོགས་ཀས་ཉིན་གུང་ག་དུས་ཡིན་ན་ད་ང་ལ་བསྡད་ལོང་མེད་ད། ལྷོད་ལྷོད་བྱེད་ལོང་མེད་ད་བསམ་པ་ཅིག་གིས་ལུང་མེད་ཐུགས་ལ་འཁྲུངས་པ་ཡིན་ཙང་ཨ་ནི་དེའི་ཚོད་ཀྱིས་ཨ་ནི་ཆོས་ལ་ཡང་སྐུལ་ལྕག་ཆེན་པོ་ཡོང་གི་ཡོད། ཨ་ནི་ངེད་ཀྱིས་སྣང་གསལ་མི་རྟག་པ་ལ་བྱས་པ་ཡིན་གསུང་བའི་གནད་འགག་དེ་འདྲ་ཡིན་པ་རེད། ད་གིན་རྗེ་རིན་པོ་ཆེ་གསུང་ཐོར་བུ་དེ་གི་འཕྲོས་རྩ་དེ་ལ། རྙེད་དཀའ་རིག་ན་གྱི་ནར་སྡོད་ཐབས་མེད། དོན་ཆེ་མཐོང་ན་དོན་མེད་འདའ་བ་ཕངས། འཆི་བ་བསམ་ན་ཕྱི་མར་འགྲོ་གྲབས་བྱེད། འཆི་བའི་སྐོར་དེ་ཡག་པོ་བསམ་བློ་བཏང་པ་ཡིན་ན་ཨ་ནི་ཚེ་འདི་གི་ཟ་ཡ་འཐུང་ཡ་དུག་ལོག་ཅིག་དེ་དགོས་ཀྱི་རེད་དེ། ཨ་ནི་འདི་གཅིག་པོ་ལ་མ་ཆགས་པ། ད་ཡིན་ན་ངས་སྐྱེ་བ་ཕྱི་མའི་དོན་དག་ཅིག་སྒྲུབ་དགོས་ཀྱི་ཡོད་ད་བསམ་པ་ཅིག་གི་དཔེ་དེ་གྲབས་གྲབས་པ་དེ་སྐྱེ་བ་ཕྱི་མའི་དོན་དག་གི་གྲ་སྒྲིག་དེ་ཨ་ནི་ཡག་པོ་བྱེད་ཀྱི་རེད། འཆི་བ་བསམ་ན་ཕྱི་མར་འགྲོ་གྲབས་བྱེད། འོ་དེ་འདྲས་གསུང་གི་ཡོད་རེད། འོ་ཁོ་གནད་འགག་ཅིག་འདུག་བ། འོ་ད་ཕྱི་མའི་འགྲོ་གྲབས་ཡག་པོ་ཅིག་ཡང་ཡང་ཡོང་གི་འདུག་ན། ཨ་ནི་འཆི་བ་མི་རྟག་པ་བསམ་པའི་ཨ་ནི་ཅིག་ད་ག་རེ་ཟེར་དགོས་རེད། ལམ་རིམ་བསྒོམ་པའི་གི་གྲུབ་འབྲས་དེ་ཡག་པོ་ཐོན་གྱི་ཡོད་པའི་རྟགས་ཡིན་པ་རེད། ད་དེ་བྱས། ད་ཉིན་མཚན་ཀུན་ཏུ་རྣལ་འབྱོར་ངས་ཀྱང་ཐར་འདོད་ཁྱེད་ཀ་དེ། ཤི་ནས་ངན་འགྲོར་མི་སྐྱེ་གདེང་མེད་ཅིང་། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ངེས། དེ་ཕྱིར་སྐྱབས་འགྲོ་ཤིན་ཏུ་བརྟན་པ་དང་། དེ་ཡི་བསླབ་བྱ་ཉམས་པ་མེད་པ་དང་། དེ་ཡང་དཀར་ནག་ལས་འབྲས་ལེགས་བསམ་ན། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར་ནས། ད་དེ་ནས་ཨ་ནི། འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བ། འགྲོ་བ་གཉིས་ཀྱི་བདེ་སྡུག་བསམ་པ་ཟེར་ཡ་དེ་དེའི་སྒང་དུ་སླེབས་པ་རེད་བ། ད་ག་དེ། ད་ཚེ་འདི་ནས་ཅིག་ཤི་འཕོས་པ་ཡིན་ན་མ་མེད་ཤི་བ་ནང་བཞིན་ཤི་བ་རེད་པས། མེད་པ་ཆགས་པ་རེད་པས། ཨ་ནི་དེ་ནས་ཡང་བསྐྱར་ཅིག་ཡང་བསྐྱར་ཅིག་གནས་ཚུལ་ཅིག་ཡོང་ཡ་ཡོད་རེད་པས་ཟེར་དུས། མ་མེད་ཤི་བ་ནང་བཞིན་མ་ཡིན་པ། རྣམ་པར་ཤེས་པ་དེ་གིས་ཨ་ནི་ཚེ་འདི་དང་སྐྱེ་བ་སྔོན་མ་རྣམས་སུ་ལས་བཟང་ངན་གང་བསགས་བཞག་པ་དེ་གིས་ཨ་ནི། བག་ཆགས་དེ་ཨ་ནི་མཉམ་དུ་སྦྱར་ནས་ཨ་ནི་ཡང་མེད་ན་བདེ་འགྲོ་ལ་སྐྱེ། ཡང་མེད་ན་ངན་འགྲོ་ལ་སྐྱེ། འོ་འདུག་བྱས་ནས་ཨ་ནི་འགྲོ་ཡ་ཅིག་རེད། ད་འོ་ན་ང་ངན་འགྲོ་ལ་སྐྱེ་གི་མ་རེད་ཟེར་བའི་གདེང་ཚོད་དེ་སོ་སོ་ལ་འདུག་གས་ཟེར་ན་ད་ལྟ་མེད་དེ་ངེས་ཅིག་ཤི་ནས་ངན་འགྲོ་མི་སྐྱེ་གདེང་མེད་ཅིང་། ད་འོ་ན་དེ་འདྲའི་གི་ཨ་ནི་ཅིག་ངན་འགྲོའི་འཇིགས་པ་ལས་སྐྱོབ་ཡག་གི་སྐྱབས་ཅིག་འཚོལ་དགོས་ཀྱི་ཡོད་ན། ད་དེ་ཨ་ནི་སྐྱབས་དེ་བསླུ་བ་མེད་པ་དེ་ག་གི་རེད་ཟེར་ན། ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་དེ་རེད། འོ། རེད། ད་ཏག་ཏག་རེད། དེ་འདྲ་ཅིག་རེད། ག་རེ་རེད་ཟེར་ན། སངས་རྒྱས་དེ་ལམ་སྟོན་རེད། ད་ངས་མདོར་བསྡུས་རུ་ཅིག་ཞུས་བཞག་ན། སངས་རྒྱས་དེ་ལམ་སྟོན་པ་པོ་ལམ་སྟོན་དགེ་རྒན་ཅིག་རེད། འོ་ཁོང་གིས་གསུངས་པའི་ཨ་ནི་ཆོས་དེ་གི་ཨ་ནི་དངོས་གནས་སྐྱབས་ཉན་གྱི་མན་ངག་དེ་ཨ་ནི་ཆོས་དེ་གིས་སྐྱབས་ཀྱི་རེད། ག་རེ་རེད་ཟེར་ན། ལས་འབྲས་ཀྱི་བླང་དོར་ལ་ཚུལ་བཞིན་དུ་བསླབ། མི་དགེ་བ་བཅུ་སྤང་དགེ་བ་བཅུ་སྒྲུབ་པ་ལ་བརྟེན་ནས་མངོན་མཐོ་སྒྲུབ་ཀྱི་རེད་པ། འོ་མངོན་མཐོ་ཕུན་ཚོགས་སྒྲུབ་བྱེད་དེ་རེད་པ། འོ་དེ་འདྲའི་ཡིན་དུས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་བསླབ་དགོས་ཀྱི་རེད། འོ་དེ་འདྲའི་གི་བསླབ་ཡག་གི་ཨ་ནི་རྒྱུ་མཚན་དེ་ག་རེ་རེད་ཟེར་ན། རྒྱུ་དགེ་བ་བྱས་པ་ལས་འབྲས་བུ་བདེ་བ། རྒྱུ་མི་དགེ་བ་བྱས་པ་ལས་འབྲས་བུ་སྡུག་བསྔལ། འོ་དེ་འདྲའི་གི་གནས་ཚུལ་དེ་ཨ་ནི་ད་ཁོ་རང་དངོས་ཡོད་ཀྱི་གནས་སྟངས་དང་མཐུན་པ་ཅིག་གི་ཐོག་ནས་འགྲོ་གི་ཡོད་རེད་པ། འོ་དེ་གཞི་ལ་བཞག་པའི་ཐོག་ནས་སྤང་བླང་འཇུག་ལྡོག་བྱེད་དགོས་ཀྱི་རེད་ཟེར་ནས། ཨ་ནི་དགེ་འདུན་དུ་སྐྱབས་སྒྲུབ་པའི་ཟླ་གྲོགས། འོ་ནི་དེ་འདྲའི་གི་སྐྱབས་འགྲོ་དེ་ལ་བརྟེན་ནས་ཨ་ནི་སྐྱབས་སུ་འགྲོ་བ་ཙམ་མ་ཡིན་པ་སོ་སོའི་ལག་ལེན་ལ་ག་རེ་བྱེད་དགོས་ཟེར་ན། ལས་འབྲས་ཀྱི་བླང་དོར་ལ་སྐྱབས་འགྲོའི་བསླབ་བྱ་ཨ་ནི་ལག་ལེན་ལས་འབྲས་ལ་བསླབ་དགོས་ཀྱི་ཡོད་དམ། འོ་དེ་གཉིས་གཉིས་དེ་ཁོ་གཉིས་སྦྲེལ་ནས་གསུང་གི་འདུག་ག་ག་རེ་རེད་ཟེར་ན། སྐྱེ་བ་ཕྱི་མ་ངན་འགྲོའི་འཇིགས་པ་ལས་གྲོལ་དགོས་ཀྱི་ཡོད་པ་ཡིན་ན། འོ་ད་དེ་འདྲ་ཅིག་གི་ཨ་ནི་སྐྱབས་ཅིག་འཚོལ། དེའི་སྒང་དེ་ལག་ལེན་ལས་འབྲས་ལ་བསླབ་དགོས་ཡ། འོ་དེ་རེད། འོ་དེ་འདྲ་གསུང་གི་ཡོད། ང་རང་ཚོས་སྐྱེ་བ་ཕྱི་མ་ངན་སོང་ལ་མི་སྐྱེ་བ། མངོན་མཐོ་ལྷ་དང་མི་ཡི་གོ་འཕང་ཐོབ་ཡ་དེ་ད་གནས་སྐབས་ཀྱི་བསྒྲུབ་བྱ་ཅིག་ཆགས་ཀྱི་ཡོད་ཡིན་པ་རེད། འོ་ཁོ་ལ་ཡ། བདེན་པ་བཞི་དངོས་གནས་རང་དེ་མ་རེད་དེ། བདེན་པ་བཞི་གི་དོ་ཐུག་གི་ཚོད་འདྲ་པོ་དེ་ལ། འོ་ངན་འགྲོའི་སྡུག་བསྔལ། ངན་སོང་གི་གནས་དེ་སྡུག་བསྔལ་བདེན་པའི་ཚོད་དེ་ཡིན་པ་རེད། དེ་སྐྱེད་བྱེད་ཀྱི་རྒྱུ་དེ་ག་རེ་རེད་ཟེར་ན། མི་དགེ་བ་བཅུའི་ལས་ལམ་དེ་གི་དེ་ཡིན་པ་རེད། འོ་དེ་འདྲ་བ་དེ་ཨ་ནི་གཉེན་པོའི་ཚོད་དེ་ལ་ཡ་ཨ་ནི་དཀར་པོ་དགེ་བ་བཅུ་ལ་བསླབ་ཡ་དེ་ཡིན་པ་རེད། ལམ་གྱི་བདེན་པའི་ཚོད་རེད་པ་དེ། དེ་འདྲའི་གི་ངན་འགྲོའི་སྡུག་བསྔལ་དེ་དང་དེ་སྐྱེད་བྱེད་ཀྱི་རྒྱུ་ཨ་ནི་མི་དགེ་བ་བཅུ་དེ་དེ་ལས་བྲལ་ནས་ཨ་ནི་མངོན་མཐོའི་དེ་འདྲའི་ཅིག་བསླབ་ཡག་གི་ལམ་གྱི་བདེན་པའི་ཚོད་རེད་པ་དེ་དཀར་པོ་དགེ་བཅུ་ལ་བསླབ་ནས་ཨ་ནི་འགོག་པའི་བདེན་པའི་ཚོད་དེ་ད་མངོན་མཐོའི་གོ་འཕང་དེ་འོ་འདུག་སེ་བྱས་ནས་ད་བདེན་བཞིའི་རྗེས་མཐུན་པ་ཅིག་འོ་དེ་འདྲ་ཟེར་ནས་ཡིན་པ་རེད། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་ལྡང་མེད་གསུངས་ཟེར་ནས། འོ། སྐད་ཅིག་སྐད་ཅིག་གིས་འཇིག་པའི་ངང་ཚུལ་གཅིག་ལ་བརྟེན་ནས་ཨ་ནི་སྡུག་བསྔལ་བ་དེ་ག་རེ་རེད་ཟེར་ན་ངན་འགྲོའི་སྡུག་བསྔལ་དེ་བྱས། སྡུག་བསྔལ་བ་དེ་ཨ་ནི་དེ་འདྲ་ཡིན། དེ་ཕྱིར་མི་རྟག་ལས་སྡུག་བསྔལ་ཟེར་ཏེ་འོ་དེ་འདྲའི་ཅིག་དེ་ལ་གོ་རྒྱུ་ཡོད་པ་བྱས། སྡུག་བསྔལ་ལས་ནི་ལྡང་མེད་གསུངས་ཟེར་མཁན་དེ་བདག་དེ་ཨ་ནི་རྟག་ཆད་རང་དབང་ཅན་གྱི་བདག་དེ་འདྲ་མ་ཡིན་པ། ཨ་ནི་བདག་ཟེར་མཁན་དེ་ཨ་ནི་ག་རེ་ཟེར་ན་ལས་དང་རྐྱེན་ལ་བརྟེན་ནས་ཨ་ནི་འདུག་བྱས་འགྲོ་བསྡད་མཁན། འོ་དེ་ཅིག་རང་དབང་མེད་པ། འོ་འདུག་ཅེས་ལས་ཉོན་གྱི་གཞན་དབང་ཅན་བྱས་ནས་འགྲོ་བསྡད་པ། འོ་དེ་འདྲ་ཅིག་ཡིན་ཡིན་དུས་དཀར་པོ་དགེ་བ་བཅུ་གི་ལས་ལམ་ལ་བསླབས་ནས་མི་དགེ་བ་བཅུ་སྤོང་བ་དེ་ལ་བརྟེན་ནས་ཨ་ནི་ཅིག་ཐོབ་བྱ་ཕལ་པ་མངོན་མཐོ་ཨ་ནི་དེ་འདྲ་ཅིག་ཐོབ་ཡ་ཅིག་ཡོད་རེད་ཟེར་ནས། འོ་དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་མཁན་དེ་སྐྱེས་བུ་ཆུང་ངུ་ལ་སྦྱར་ནས་མངོན་མཐོ་སྒྲུབ་སྟངས་སྦྱར་ནས་སྦྱར་ཡ་ཅིག་ཡོད་བསྡད་པ། བདེན་པ་བཞི་ལ་སྦྱར་ནས་ཡང་སྦྱར་ཡ་ཅིག་ཡོད་བསྡད་པ། ད་བདེན་པ་བཞི་དེ་རྗེས་མཐུན་པ་རེད། འོ་དེ་འདྲ་ཅིག་སྦྱར་ནས་སྦྱར་ཡ་ཅིག་ཡོད་བསྡད་པ། གང་ལྟར་ཀྱང་རུང་ག་རེ་རེད་ཟེར་ན། ང་རང་ཚོའི་སྐྱེ་བ་ཕྱི་མ་མངོན་མཐོ་སྒྲུབ་ཡག་གི་ཐབས་དེ་ག་རེ་རེད་ཟེར་ཡ་དེ་ད་ལྟའི་འདི་གི་ཐོག་ནས་ད་བཤད་པ་ཡིན་པ་རེད། གང་ལྟར་ཐབས་དེ་མ་ནོར་བ་སུས་བསྟན་པ་རེད་ཟེར་ན། སངས་རྒྱས་དཀོན་མཆོག་གིས་བསྟན་པ་ཡིན་པ་བྱས། ཐབས་ཚུལ་དེ་སངས་རྒྱས་དཀོན་མཆོག་གིས་བསྟན་པའི་ཨ་ནི་ཆོས་དེའི་ནང་ནས་ཡོད་པ་བྱས། འོ་ཆོས་དེ་ག་རེ་རེད་ཟེར་ན། ད་ལྟའི་འདི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེའི་ཐོག་ནས་ཨ་ནི་ཡོང་གི་ཡོད་བསྡད་པ། འོ་མངོན་མཐོ་སྒྲུབ་སྟངས་དེ་ཁོ་ན་མ་གཏོགས་མེད་བསྡད་པ། དེ་འདྲ་ཡིན་ཙང་ཨ་ནི་སློབ་དཔོན་ཨཱརྱ་ཁ་ས་ཟླ་བ་གྲགས་པས་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར་ནས། འོ་དཀར་པོ་དགེ་བ་བཅུ་གི་ལམ་ལ་བསླབ་པའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཁོ་ན་ཨ་ནི་མངོན་མཐོ་སྒྲུབ་བྱེད་ཀྱི་ཨ་ནི་ཉེར་ལེན་གྱི་རྒྱུ་དེ་དེ་རེད་ཟེར་ནས་གསུང་དགོས་གནད་འགག་དེ་འདྲ་ཅིག་ཡིན་པ་རེད། ད་ཆབ་གསང་པ་ར་ཤ་སྐྱབས་འགྲོ་ལས་འབྲས་ཀྱི་སྐོར་སྤང་བླང་གི་འཇུག་ལྡོག་གི་རིམ་པ་དེ་ཨ་ནི་ད་གསུང་གི་འདུག་བ། ད་དེ་ལ་ཡང་བསམ་སྟངས་ཡང་གཅིག་ཡོད་རེད། ད་ལྟ་འཛམ་བུ་གླིང་གི་ནང་ལ་ཡང་ཆོས་ལུགས་སྣ་མིན་སྣ་ཚོགས་ཡོད་པའི་དཀྱིལ་ནས། ཨ་ནི་ཆོས་ལུགས་མང་པོ་ཅིག་གིས་འཇིག་རྟེན་བཀོད་པ་པོ་ཟེར་མཁན་ཅིག་ཁས་ལེན་པའི་ཐོག་ནས། ཨ་ནི་བདེ་སྡུག་ཐམས་ཅད་འཇིག་རྟེན་བཀོད་པ་པོས་བྱས་པ་རེད། སྣོད་བཅུད་ཐམས་ཅད་འཇིག་རྟེན་བཀོད་པ་པོས་བྱས་པ་རེད། དེ་འདྲ་ཅིག་ལབ་ཀྱི་ཡོད་རེད། ད་ནང་པ་སངས་རྒྱས་པ་གཙོ་བོ་རེད། ཨ་ནི་གཅེར་བུ་པ་ཡང་རེད། ཕྱི་རོལ་གཅེར་བུ་པ། འོ་ད་དེ་འཇིག་རྟེན་བཀོད་པ་པོ་ཟེར་མཁན་ཅིག་ཁས་མ་ལེན་པའི་ཐོག་ནས། ཨ་ནི་བདེ་སྡུག་སྣོད་བཅུད་ཡོངས་རྫོགས་ལོག་དེ་ཨ་ནི་ལས་ཀྱི་དབང་གིས་བྱས་པ་རེད་ཟེར་ནས། ད་གང་ལྟར་འཇིག་རྟེན་བཀོད་པ་པོས་བྱས་པ་རེད་ཟེར་མཁན་ཅིག་དང་ལས་ཀྱི་དབང་གིས་བྱས་པ་རེད་ཟེར་མཁན་ཅིག་ད་གཉིས་ཡོད་ཡིན་པ་རེད། འདོད་ཚུལ་གཉིས། ད་འདོད་ཚུལ་གསུམ་པ་སྐད་ཆ་ཡོད་མ་རེད། དེ་གཉིས་གཉིས་གང་ཡང་མ་ཡིན་མཁན་གཞན་དག་ཅིག་གིས་བྱས་པ་རེད་ཟེར་མཁན་ཅིག་ད་ལྟ་བར་དུ་སུ་གཅིག་བཤད་མཁན་ཁ་སྐད་ཡོད་མ་རེད། ད་འོ་ན་འཇིག་རྟེན་བཀོད་པ་པོས་བྱས་པ་རེད་ཟེར་ཡ་དེ་དང་ལས་ཀྱི་དབང་གིས་བྱས་པ་རེད་ཟེར་ཡ་དེ་གཉིས་གཉིས་དངོས་སུ་ད་ང་ཚོ་མིག་གིས་མཐོང་ནས་ཨ་ནི་འོ་འདི་མ་རེད་འདི་རེད་ཟེར་ཐུབ་ཡ་ཅིག་དེ་ཡོད་མ་རེད་དེ། ཁོ་རིགས་པས་དཔག་ནས་རིགས་པའི་ཐོག་ནས་ཕར་བྱས་པ་ཡིན་ན། འཇིག་རྟེན་བཀོད་པ་པོས་བྱས་པ་རེད་ཟེར་ཡ་དེ་ལ་ཨ་ནི་རང་དབང་མེད་པ་ཅིག་ཡིན་པ་རེད། ད་ང་རང་ཚོ་ལ་རང་དབང་མེད་པ་ཅིག་འཇིག་རྟེན་བཀོད་པ་པོས་གང་བསྐོས་མ་གཏོགས་ཅིག་གིས་རང་ལ་རང་དབང་མེད་བསྡད་པ་ཅིག་འོ། ད་ལས་ཀྱི་དབང་གིས་བྱས་པ་རེད་ཟེར་མཁན་དེ་ཨ་ནི་ཁོ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་རེད་བྱས་པ་ཡིན་ན། འོ། ལས་བསགས་དང་མ་བསགས་དེ་ཡང་རང་ལ་རང་དབང་ཡོད་པ། ལས་བསགས་པའི་རྗེས་ལ་ཡིན་ན་ཡང་ལས་ཀྱི་རྣམ་པར་སྨིན་པ་རང་ཉིད་ཀྱིས་མྱོང་དང་མ་མྱོང་ཟེར་མཁན་དེ་ཡང་རང་ལ་རང་དབང་ཡོད་བསྡད་པ། འོ། དེ་ཡིན་དུས། ལས་འབྲས་ཁས་ལེན་པའི་ཐོག་ནས་རྣམ་གཞག་དེ་ལ་རང་དབང་ཡོད་བསྡད་པ། ལས་འབྲས་ཀྱི་སྐད་ཆ་མ་ཡིན་པ་འཇིག་རྟེན་བཀོད་པ་པོ་ཁས་ལེན་པའི་ཐོག་ནས་བཤད་པ་དེ་ལ་རང་དབང་མེད་བསྡད་པ། འོ་དེ་ཁྱད་པར་ཆེན་པོ་འདུག་ཨ། འོ། ད་ལས་བསགས་དང་མ་བསགས་རང་དབང་རེད། ལས་ཀྱི་རྣམ་པར་སྨིན་པ་མྱོང་དང་མ་མྱོང་རང་དབང་རེད་ཟེར་མཁན་དེ་ག་རེ་རེད་ཟེར་ན། དགེ་བའི་ལས་ཡིན་ན་རེད། སྡིག་པ་མི་དགེ་བའི་ལས་ཡིན་ན་རེད། དེ། ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཨ་ནི་བྱ་བ་གཅིག་ལ་ཨ་ནི་ལས་ཟེར་གྱི་ཡོད་ཡིན་པ་རེད། སྤྱིར་བཏང་ལས་ཟེར་ཡ་དེ་ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཨ་ནི་རྒྱུ་བྱ་བ་གཅིག་ལ་ལས་ཟེར་ནས་ཐ་སྙད་བཏགས་པ་ཡིན་པ་རེད། འོ་དེའི་འབྲས་བུ་དེ་ལ་འབྲས་ཟེར་ཐ་སྙད་བཏགས་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཀུན་སློང་གི་ཁྱད་པར་དང་འབྲེལ་བའི་བྱ་བ་བཟང་པོ་ཡིན་ན་རེད། བྱ་བ་ངན་པ་ཡིན་ན་རེད། དེ་བྱས་དང་མ་བྱས་དེ་སོ་སོ་ལ་རང་དབང་ཏན་ཏན་ཡོད་བསྡད་པ་དེ་ད་ང་རང་ཚོ་སོ་སོའི་ཉམས་མྱོང་གི་ཐོག་ནས་ཨ་ནི་ཁ་གྲག་གི་ཡོད་པ་བྱས། སོ་སོའི་ཉམས་མྱོང་ཧ་གོ་གི་ཡོད་པ་བྱས། ད་འོ་ན་ལས་མི་དགེ་བ་འདྲ་པོ་ཅིག་ཆ་བཞག་སྲོག་གཅོད་པའི་ལས་འདྲ་པོ་ཅིག་ཆ་བཞག་འོ་ན་དེ་འདྲ་པོ་ཅིག་ཨ་ནི་སོ་སོས་དེ་འདྲ་ཅིག་ལས་ཅིག་བསགས་པ་ཡིན་ན། དེ་འདྲ་བ་དེ་རྣམ་སྨིན་གྱི་འབྲས་བུ་མྱོང་དང་མ་མྱོང་ཟེར་མཁན་དེ་རང་ལ་རང་དབང་ཡོད་རེད། ག་རེ་རེད་ཟེར་ན། དེ་འདྲ་བའི་ལས་མི་དགེ་བ་སྲོག་གཅོད་པའི་ལས་ལྟ་བུ་དེ་ལ་གཉེན་པོ་སྟོབས་བཞིའི་སྒོ་ནས་ཨ་ནི་ད་ནོར་བཞག་བསམ་པའི་ཐོག་ནས་ཨ་ནི་རྣམ་པར་སུན་འབྱིན་པའི་སྟོབས། ཕྱིན་ཆད་མི་བྱེད་སྙམ་པའི་ཉེས་པ་ལས་སླར་ལྡོག་པའི་སྟོབས། ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། བཤགས་པའི་ཚིག་ད་ཅིག་ད་ཡིག་བརྒྱ་འདོན་གྱི་ཡོད་ན་རེད། ལྟུང་བཤགས་འདོན་གྱི་ཡོད་ན་རེད། དེ་འདྲའི་བཤགས་པའི་ཚིག་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ཨ་ནི་དེ་འདྲ་བའི་བཤགས་པའི་བཤགས་ཡུལ་དེ་རྟེན་གྱི་སྟོབས་བྱས་བྱས། འོ་འདུག་སེ་བྱས་ནས་སྟོབས་བཞི་ཨ་ནི་ཚང་ངེས་ཤེས་པ། འོ་དེ་འདྲ་གཅིག་གི་ཐོག་ནས་བྱས་པ་ཡིན་ན། འོ་ལས་ཀྱི་རྣམ་པར་སྨིན་པ་དེ་མྱོང་མི་དགོས་པ། ཡང་སྟོབས་བཞི་ཤུགས་ཆེན་པོ་རང་མེད་པ་ཡིན་ན་ལས་ཀྱི་རྣམ་སྨིན་དེ་སྲབ་རུ་འགྲོ་ཡ། ཤུགས་ཆུང་རུ་འགྲོ་ཡ། འོ་ སྐྱེ་བ་ཕྱི་མ་ངན་སོང་ལ་སྐྱེ་ཡ་དེ་ཚེ་འདི་ལ་ཡ་ནད་ན་ཚ་ཕྲན་བུ་གཅིག་གི་ཐོག་ནས་དག་འགྲོ་ཡ་བཟོ་འདྲ། འོ་ད་དེ་འདྲས་དེ་འདྲས་ཀྱི་ཐོག་ནས་ལས་ཀྱི་རྣམ་པར་སྨིན་པ་དེ་འབྲས་བུ་སྲབ་རུ་འགྲོ་ཡ། འོ་སླར་ལས་ཀྱི་རྣམ་པར་སྨིན་མྱོང་མི་དགོས་པ་ཨ་ནི་སྲབ་རུ་འགྲོ་ཡ། འོ་དེ་འདྲས་དེ་འདྲས་ཀྱི་གཉེན་པོ་སྟོབས་བཞི་ཤུགས་ཆེ་ཆུང་གི་ཁྱད་པར་གྱི་ཐོག་ནས་དག་ཐབས་བྱེད་ཡ་ཡོད་བསྡད་པ། འོ་ད་དེ་ཡིན་དུས་ཨ་ནི་རང་ལ་རང་དབང་ཡོད་བསྡད་པ་བཟོ་ཞིག་འདུག་བ། ད་དེ་ད་ལྟ་ལས་འབྲས་ཀྱི་རྣམ་གཞག་དེ། དེང་སང་ཚན་རིག་པ་དང་ཡང་ཐག་ཉེ་བོ་མཐུན་པའི་ཆ་ཡོད་བསྡད་པ་ཅིག་དཔེར་ན་དེང་སང་ཚན་རིག་པ་ཅིག་འཛམ་གླིང་གི་སྐད་ཆའི་ནང་ལ་ག་རེ་ཡོད་རེད་ཟེར་ན། ཁོར་ཡུག་སྲུང་སྐྱོབ་ཟེར་མཁན་ཅིག་ཡོང་གི་འདུག་བ། རྩི་ཤིང་ནགས་ཚལ་བཏབ་དགོས་རེད། འོ། བདག་མེད་རི་དྭགས་སྲུང་སྐྱོབ་བྱེད་དགོས་རེད། དེ་ག་རེ་རེད་ཟེར་ན། ང་རང་ཚོའི་ཨ་ནི་མི་རབས་རྗེས་མ་གི་ཨ་ནི་འཚོ་གནས་ལ་ཡ་ལྟོས་ཚབས་ཆེན་པོ་ཡོད་རེད། འོ་དེ་འདྲ་བཤད་ཀྱི་འདུག་བ། འོ་དེ་ཁ་ནས་ལས་འབྲས་ཟེར་བའི་མིང་དེ་ཐ་སྙད་མ་བཏགས་པ་རེད་མ་གཏོགས། དེ་ལས་འབྲས་ཟེར་མཁན་དེ་ད་ཏག་ཏག་འགྲོ་བ་རེད་ད། ཀུན་སློང་གི་ཁྱད་པར་དང་འབྲེལ་བའི་བྱ་བ་དེ་ལ་བསམ་པའི་ལས་ཟེར་རེད། འོ་དེ་དང་འབྲེལ་བའི་ལུས་ངག་གི་བྱ་བ་གང་བྱས་པ་དེ་ལ་སེམས་པའི་ལས་ཡིན་ན་འདུག་སེ་རེད། སེམས་པ་ཡིད་ཀྱི་ལས་ཡིན་དེ་གྱད་ལས་དང་ངག་ལས་སེམས་པའི་ལས་བསམ་པའི་ལས། འོ་འདུག་སེ་རེད། འོ་ཀུན་སློང་གི་ཁྱད་པར་དེ་རེད། སེམས་པའི་ལས་བྱས། དེ་ལ་བརྟེན་ནས་ལུས་ངག་གི་བྱ་བ་གང་ཐོན་པ་དེ་ལ་བསམ་པའི་ལས། འོ་འདུག་སེ་བྱས་པ་རེད་བ། དཔེར་ན་ང་རང་ཚོ་དེ་རྡོ་སྣ་དེ་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། གཅིག་གྲོང་ཁྱེར་འདི་གི་དང་པོ་ཆགས་སྟངས་ཀྱི་རིམ་པ་འཆར་གཞི་བཀོད་ནས། འོ་ད་འདི་འདྲའི་ཅིག་བཟོ་ལྟ་ཅིག་བཟོ་དགོས་ཀྱི་འདུག་བསམ་ནས། ལས་ཀྱི་སྣེ་མོ་ད་གྲོང་ཁྱེར་གྱི་དཔོན་པོ་དེ་ཚོས་འཆར་གཞི་བཀོད། ས་བཀྲ་བཟོས། དེ་ལ་སེམས་པའི་ལས་ཟེར་གྱི་རེད་བ། དེ་ལ་བརྟེན་ནས་ཨ་བོའི་འཛུགས་སྐྲུན་བྱས་པ་དེ་བསམ་པའི་ལས་རེད་བ། ཨ་བོའི་འཛུགས་སྐྲུན་བྱས་པ་ལ་བརྟེན་ནས་འཆར་གཞི་ཡག་པོ་དང་པོ་ནས་བཀོད་བཞག་པ་ཡག་པོ་ཅིག་བྱུང་ཡོད་ན། ཆུ་འགྲོ་ཡ་དང་དེ་གའི་དེ་ཚང་མ་ལོ་ཨ་ནི་དཀའ་ངལ་མེད་པ། གློག་དང་དེ་ཚོ་དཀའ་ངལ་མེད་པ་ཏག་ཏག་ཡོང་གི་རེད་བ། དེ་དུས་འཆར་གཞི་དེ་ཡག་པོ་ཅིག་བྱུང་མེད་པ་ཡིན་ན། ཨ་ནི་ཆུ་འགག་པ་བཟོ་འདྲ། གློག་མ་སླེབས་པ་བཟོ་འདྲ། དེ་འདྲའི་གི་དཀའ་ངལ་ཡོང་གི་རེད་བ། འོ་ད་དེ་ཡག་པོ་ཡོང་དང་མ་ཡོང་ཟེར་མཁན་དེ་དང་པོ་ཀུན་སློང་གི་ཁྱད་པར་དང་འབྲེལ་བའི་ལུང་པ་འདི་ལ་ཡ་ཁང་པ་འདི་འཛུགས་སྐྲུན་འདི་འདྲས་བྱེད་དགོས་འདུག་ལམ་ཁ་འདི་འདྲས་བཟོ་དགོས་ཀྱི་འདུག་ཟེར་ནས་ས་བཀྲ་གཏན་འབེབས་བྱས་པ་དེ་སེམས་པའི་ལས་དེ་ལ་རག་ལས་པ་དེ་འདྲ་ཅིག་རེད་བསྡད་འདུག་བ། འོ་ཁོ་ལས་འབྲས་ཟེར་མཁན་དེ་ཆོས་གཅིག་པོ་སྐད་ཆ་མ་རེད། ནམ་རྒྱུན་འགྲོ་སྟངས་དེ་ག་རང་དང་ཅིག་འཛུགས་སྐྲུན་བྱེད་ཡ་དེ་ཚོ་ཚང་མ་དང་མཐུན་ག་རེ་ཟེར་དགོས་རེད་ད། དཔེ་དེ་མཐུན་ཚབས་ཅིག་ཡོད་རེད་ད། ཡོད་པ་ཙམ་དུ་མ་ཟད་པའི་ད་ལྟའི་ང་རང་ཚོ་གི་མི་ཐོག་འདི་གིས་ཨ་ནི་རྩི་ཤིང་ནགས་ཚལ་འདེབས་འཛུགས་དང་དེ་འདྲའི་གི་ཀུན་སློང་གི་ཁྱད་པར་དང་འབྲེལ་བའི་བྱ་བ་ཅིག་བྱས་པ་ཡིན་ན། མི་ཐོག་རྗེས་མ་དེ་ཨ་ནི་འཛམ་བུ་གླིང་ལ་ཡ་འཚོ་གནས་ཡོང་ཡ་ལ་ཕན་ཐོགས་ཡོང་གི་རེད། དེ་ཡིན་ཙང་ཨ་ནི་ཁོར་ཡུག་སྲུང་སྐྱོབ་བྱས་ཟེར་ནས་ད་ལྟ་ལབ་གི་འདུག་བ། དེ་རེད་མ་གཏོགས་ཅིག་ཁོར་ཡུག་སྲུང་སྐྱོབ་བྱས་ན་ཨ་ནི་ང་རང་ཚོ་སྐྱིད་པ་ཡོང་གི་ཡོད། ཁོར་ཡུག་སྲུང་སྐྱོབ་མ་བྱས་ན་ང་རང་ཚོ་མི་ཚེ་བསྡད་ཐུབ་ཀྱི་མེད་པ་དེ་འདྲའི་སྐད་ཆ་མི་ཐོག་འདི་གི་སྐད་ཆ་མ་རེད་བ། འོ་མི་ཐོག་རྗེས་མ་གི་སྐད་ཆ་འདུག་བ། དེ་ཀུན་སློང་གི་ཁྱད་པར་དང་འབྲེལ་བའི་བྱ་བ་བཟང་པོ་གཅིག་གི་སེམས་པའི་ལས་དེ་དང་འབྲེལ་བའི་བསམ་པའི་ལས་ཀྱི་བྱ་བ་གཅིག་དང་འབྲེལ་བ་ཡིན་ན། ཨ་ནི་འབྲས་བུ་བཟང་པོ་དེ་འདྲས་ཅིག་ཡོང་གི་རེད་ཟེར་ཡ་དེ། ལས་འབྲས་ཀྱི་དེ་ཚིག་དངོས་སུ་ལས་འབྲས་ཟེར་ལབ་ཡོད་མ་རེད་དེ། ཁོར་ཡུག་སྲུང་སྐྱོབ་དེ་དོན་ལ་ཡང་ལས་འབྲས་དེ་དང་ཏག་ཏག་འགྲོ་བ་ཅིག་རེད། དེ་སྒང་ག་ལ་ཡོངས་རྫོགས་ལ་དཀོན་མཆོག་བསྐོས་པ་རེད། ད་ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡིན་ན་ཅེས་དཀོན་མཆོག་ག་རེ་གནང་གནང་རེད་ཟེར་དེ་འདྲ་སྐད་ཆ་བཤད་ཀྱི་མི་འདུག་ཨ། ཨོ། དེ་འདྲ་བཤད་ཀྱི་མི་འདུག་ཨ། ལས་བསགས་དང་མ་བསགས། ལས་ཀྱི་རྣམ་སྨིན་མྱོང་དང་མ་མྱོང་སོ་སོ་ལ་རང་དབང་ཡོད་བསྡད་པ་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་། ཨ་ནི་རྒྱུ་དང་རྐྱེན་མ་ཚང་བ་མེད་པ་ཡོངས་སུ་རྫོགས་པ་ཚང་ཡོང་པའི་སྐབས་ལ་ཨ་ནི་ལྡོག་ཏུ་མེད་བསྡད་པ་ཅིག་འོ་དེའི་སྐབས་དེ་ལ་འགྱུར་ཡ་མེད་བསྡད་པ་ཅིག་མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་འགྱུར་ཟེར་ནས་གསུངས་པ་ནང་བཞིན་ཅིག་གིས་ཨ་ནི་ང་རང་ཚོ་ལ་ཡང་ཅིག་བཟང་བའི་ཆ་ཡང་དེ་ཡོང་གི་ཡོད་རེད། ཨ་ནི་ངན་པའི་ཆ་ཡང་འབྲས་བུ་སྣ་ཚོགས་ཅིག་མྱོང་གི་ཡོད་རེད། བཟང་པོའི་འབྲས་བུ་སྣ་ཚོགས་ཅིག་མྱོང་གི་ཡོད་རེད། འོ་དེ་ཚོ་གང་ག་མ་ཚང་མེད་རྒྱུ་གང་ག་འཛོམས་ཚར་བའི་རྗེས་ལ་ཡང་ཁོ་ལྡོག་ཐབས་མེད་བསྡད་པ་ཅིག་འོ་དེ་འདྲས་ཅིག་རེད་བསྡད་འདུག་བ། འོ་དེ་ཡིན་དུས་ལས་དེ་ལ་ཨ་ནི་ལྡོག་ཐབས་ཡོད་པ་དང་ལྡོག་ཐབས་མེད་ཟེར་མཁན་དེ། འོ་རྐྱེན་ཡོངས་སུ་རྫོགས་པ་མ་ཚང་བའི་སྔོན་ལ་ལྡོག་ཐབས་ཡོད་བསྡད་པ། རྐྱེན་ཡོངས་སུ་རྫོགས་པ་ཆ་ཚང་བ་ཅིག་ཚོགས་ཚར་བའི་རྗེས་ལ་ལྡོག་ཐབས་མེད་བསྡད་པ། འོ་དེ་ཡང་ཤེས་དགོས་ཡ་ཅིག་རེད། འོ་ད་དེའི་སྒང་དེ་ལ་ཡ་ཨ་ནི་ལས་བཟང་པོའི་འབྲས་བུ་དེ་ཡིན་གཅིག་མིན་གཅིག་ཚེ་འདི་ལ་སྨིན་པའི་ངེས་པ་ཡོད་རེད་པས། ལས་ངན་པའི་འབྲས་བུ་དེ་ཚེ་འདི་ལ་སྨིན་པའི་ངེས་པ་ཡོད་རེད་པས། འོ་དེ་མ་རེད་པ། དེ་འདྲ་ཡིན་དུས་ཨ་ནི་སྐབས་རེ་སྐབས་རེ་ང་རང་ཚོ་གི་སོ་སོའི་ངོས་ནས་དགེ་བ་དཔག་ཏུ་མེད་པ་ཅིག་འབད་བརྩོན་བྱས། ཨ་ནི་སྡིག་པ་གང་ཉུང་ཉུང་བྱས། དེ་འདྲ་བྱས་པ་ཡིན་ན་ཡང་ཨ་ནི་ཅིག་བར་ཆད་འདྲ་པོ་དང་ནད་ན་ཚ་འདྲ་པོ་དང་དེ་འདྲ་ཡང་ཡང་ཡོང་བསྡད་ཅིག་འདུག་ཕར་མིག་བལྟས་པ་ཡིན་ན་དཔེ་དེ་མི་གཞན་དག་འདྲ་པོ་དེ་འདྲ་ཅིག་ད་ ཉིན་རེ་བཞིན་དུ་སྡིག་པའི་ལས་སྣ་ཚོགས་ཅིག་བྱས་དང་བྱེད་བཞིན་པ་དཔེ་དུ་མིག་གིས་མཐོང་ཡ་ཡོད་བསྡད་པ་ཅིག་ཡིན་བསྡད་པ་གང་ཞིག་ཅིག་ལ་བྱ་བ་ལམ་འགྲོ་ཆེན་པོ། དཔལ་འབྱོར་ཆེན་པོ། ཚེ་རིང་པོ། ནད་མེད་པ། འོ་དེ་འདྲས་ཡོང་བསྡད་ཡ། འོ་དེ་ཚོ་ག་རེ་ཡིན་ན་ལས་འབྲས་དེ་ཚོ་ཕལ་ཆེར་བདེན་པ་ཨེ་ཡིན་ན་བསམ་པ་འདྲ་པོ། འོ་དེ་འདྲས་ཡང་ཡོང་ཡ་གི་ཉེན་ཁ་འདུག་བ། འོ་ད་དེ་ག་རེ་རེད་ཟེར་ན། ལས་ཀྱི་རྣམ་སྨིན་གྱི་འབྲས་བུ་དེ་ལམ་སང་ཚེ་འདི་ལ་མྱོང་བའི་ངེས་པ་མེད་པ་ཡིན་པ་རེད། འོ་སྐྱེ་བ་ཕྱི་མ་རྣམས་སུ་ཨ་ནི་མྱོང་དགོས་ཡ་དེ་འདྲ་དེ་འདྲས་ཀྱི་རྐྱེན་ལ་བརྟེན་ནས་ད་ལྟའི་ང་རང་ཚོ་ཅིག་ཆོས་པ་གང་ཟག་ཅིག་ལ་ཡ་རྦད་དེ་སྡིག་པ་ཉུང་ཉུང་དགེ་བ་གང་མང་མང་སྒྲུབ་མཁན་ཅིག་ལ་ཡ་བར་ཆད་དང་དེ་འདྲ་དེ་འདྲ་ཡོང་པ་དེ་ཡང་ཁོ་བསམ་བཏང་ཡ་གཉིས་རེད། ཡང་མེད་ན་སྐྱེ་བ་སྔོན་མ་རྣམས་སུ་བྱུང་བའི་གི་ཨ་ནི་ཅིག་སྡིག་པའི་རྣམ་སྨིན་གྱི་འབྲས་བུ་ཨ་ནི་ཚེ་འདིར་མྱོང་བ་ཅིག་རེད། ཡང་མེད་ན་སྐྱེ་བ་ཕྱི་མ་རྣམས་སུ་ངན་སོང་མུ་མཐའ་མེད་པ་མྱོང་ཡག་གི་ཨ་ནི་སྡིག་པ་སྟོབས་ཆེན་པོ། འབྲས་བུ་སྟོབས་ཆེན་པོ་དེ་འདྲས་ད་ལྟ་ཨ་ནི་ཆུང་ཙག་མི་འདི་ལ་ཡ་ཨ་ནི་ནད་ན་ཚ་ཕྲན་བུ་ཅིག་གི་ཐོག་ནས་ཨ་ནི་དེ་གོ་ཆོད་འགྲོ་ཡ། འོ། དེ་འདྲའི་གི་ཐོག་ལ་ཡང་འགྲོ་ཡ་ཅིག་ཡོད་ཡིན་པ་རེད། དེ་རྡོ་རྗེ་གཅོད་པའི་ནང་ལ་གསུང་གི་འདུག་བ། རྡོ་རྗེ་གཅོད་པ་ཞེ་དྲག་འདོན། རྡོ་རྗེ་གཅོད་པ་ཉམས་ལེན་བྱས་པའི་སྐབས་ལ་ཡ་ཨ་ནི་ངན་སོང་མུ་མཐའ་མེད་པ་མྱོང་བའི་རྣམ་སྨིན་གྱི་འབྲས་བུ་དེ་ཚོ་སྲབ་རུ་ཕྱིན་ནས་ཚེ་འདི་ལ་ཡ་ནད་ན་ཚ་ཕྲན་བུ་གི་ཐོག་ནས་ཨ་ནི་དག་འགྲོ་བ་དེ་འདྲ་ཡོང་གི་རེད་ཟེར་ནས་རྡོ་རྗེ་གཅོད་པའི་ནང་ལ་དེ་འདྲ་གསུང་གི་འདུག་བ། འོ་དེ་ཚོ་ལ་ཡ་ཨ་ནི་རྒྱལ་བའི་བཀའ་ལ་ཡིད་ཆེས་བྱས། འོ་དེ་འདྲས་བྱས་ནས་ཨ་ནི་ལས་འབྲས་ལ་ཡ་ཨ་ནི་ག་རེ་ཟེར་ཡིད་ཆེས་མ་བརླག་པ་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་ཡིན་པ་རེད། ལས་འབྲས་ཀྱི་རྣམ་གཞག་ཟེར་མཁན་དེ་གཏིང་ཟབ་པོ། ངེས་པ་རྙེད་ཟེར་ཡ་དེ་ལས་སླ་པོ་མ་ཡིན་པ་རྦད་དེ་ཤིན་ཏུ་ལྐོག་གྱུར་གྱི་ཆ་ཅིག་རེད། དེ་འདྲ་གསུང་གི་ཡོད་རེད། འོ། དེ་འདྲ་ཡིན་ཙང་ཨ་ནི་སློབ་དཔོན་ཨཱརྱ་དེ་བའི་དབུ་མ་བཞི་བརྒྱ་པའི་ནང་ལ། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ཆོས། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡིས་སྟོང་པ་ཉིད་བསྟན་ཏེ། འདི་ཉིད་ཁོ་ན་ཡིད་ཆེས་བྱ། འོ་ད་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་རྒྱུ་དང་བཅས་པའི་སྟོང་པ་ཉིད་ཀྱི་ལྟ་བའི་རྣམ་གཞག་དེ་ཚོ་ལ་ཡང་ཨ་ནི་ཚད་མས་དྲངས་པའི་གི་དངོས་སྟོབས་རིགས་པའི་ཐོག་ནས་ཨ་ནི་ངེས་ཐུབ་ཡ་ཅིག་འདུག་ག། དེ་ལ་ཡང་བསླུ་བ་ཁྱོན་ནས་མི་འདུག་ག། འོ། བླང་དོར་གྱི་གནས་དེ་ལ་བདེན་བཞིའི་བླང་དོར་གྱི་འཇུག་ལྡོག་མཚོན་པའི་འོ་དེ་ལ་ཡང་བསླུ་བ་ཁྱོན་ནས་མི་འདུག་པ་རྒྱུ་མཚན་རྣམ་དག་གི་ཐོག་ནས་གཏན་ལ་འབེབས་ཐུབ་ཡ་ཅིག་འདུག་ག། དེ་འདྲ་ཡིན་དུས་མཐར་ཐུག་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་ངེས་ལེགས་སྒྲུབ་ཡག་གི་ཐབས་ལ་ཡང་བསླུ་བ་མེད་པ་དེ་འདྲ་ཅིག་ཡིན་ན། གནས་སྐབས་མངོན་མཐོ་ཨ་ནི་སྒྲུབ་ཡག་གི་ཨ་ནི་ལས་འབྲས་ཀྱི་བླང་དོར་དེ་ག་དེ་ང་རང་ཚོ་ལ་རྦད་དེ་ཧ་ཅང་ལྐོག་ཏུ་གྱུར་པ་ཡིད་ཆེས་ཁག་པོ་འོ་དེ་འདྲ་ཅིག་གི་ཕྲ་ཞིང་ཕྲ་བ་བཤད་ཐུབ་ཡག་ཅིག་ཁག་པོ་ཡིན་ན་ཡང་། དེ་ད་སངས་རྒྱས་ཀྱི་གསུང་ལ་བསླུ་བ་ཡོད་མ་རེད་བསམ་པའི་ཨ་ནི་ཡིད་ཆེས་ཀྱི་ཐོག་ནས་ཨ་ནི་འགྲོ་དགོས་ཀྱི་རེད། འོ། ངེས་ལེགས་དེ་ལ་ཨ་ནི་ཚད་མས་དྲངས་པའི་ངེས་པ་རྙེད་རྒྱུ་ཡོད་ན་མངོན་མཐོ་སྒྲུབ་པ་ལ་བསླུ་བ་ཡོང་གི་མ་རེད་ཟེར་ནས་ཨ་ནི་ཡིད་ཆེས་བྱས་ནས་འགྲོ་ཆོག་གི་རེད་ཟེར་ནས་འོ་དེ་འདྲ་གསུང་གི་འདུག་བ། སངས་རྒྱས་ཀྱིས་གསུངས་ལྐོག་གྱུར་དེ་ལས་འབྲས་ཀྱི་རྣམ་གཞག་དེ་ཡིན་པ་རེད། འོ་གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡིས་སྟོང་པ་ཉིད་བསྟན་ཏེ། འདི་ཉིད་ཁོ་ན་ཡིད་ཆེས་བྱ། ལམ་མཆོག་སྒྲུབ་ལ་མཚན་ཉིད་ཚང་བས་བསྟེན། མ་རྙེད་བར་དུ་ས་ཆོད་མི་འོང་བས། དེ་ཡིས་མ་ཚང་མེད་པའི་རྒྱུ་ལ་སློབ། སྒོ་གསུམ་སྡིག་ལྟུང་དྲི་མས་སྦགས་པ་འདི། ལྷག་པར་ལས་སྒྲིབ་སྦྱོང་བ་གནད་ཆེ་བས། རྒྱུན་དུ་སྟོབས་བཞི་ཚང་བར་བསྟེན་པ་གཅེས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱེད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། ད་ད་ལྟའི་སྐྱེས་བུ་ཆུང་ངུ་གི་ལས་འབྲས་ཀྱི་རྣམ་གཞག་སྐྱབས་འགྲོ་དང་ལས་འབྲས་ཀྱི་རྣམ་གཞག་དེ་ཨ་ནི་བཤད་པའི་ཐོག་ནས་ཨ་ནི་སྐྱེ་བ་ཕྱི་མ་མངོན་མཐོ་སྒྲུབ་ཡ་ལ་ཨ་ནི་སུ་ལས་འབྲས་ཀྱི་བླང་དོར་ལ་ཚུལ་བཞིན་དུ་བསླབ་ཡ། ཨ་ནི་སོ་སོའི་རྒྱུད་ལ་ཡོད་པའི་ཨ་ནི་སྡིག་ལྟུང་དང་ག་རེ་ཡོད་པ་དེ་ག་དེ་ཨ་ནི་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་བྱེད་ཡ། འོ་དེ་ག་དེ་ཨ་ནི་འབད་བརྩོན་ཆེན་པོ་བྱེད་ཡ་དེ་གལ་ཆེན་པོ་རེད། ག་རེ་རེད་ཟེར་ན་སྐྱེ་བ་ཕྱི་མ་མངོན་མཐོ་སྒྲུབ་པའི་རྒྱུ་ཨ་ནི་བསླབ་དགོས་ཀྱི་རེད་བ། འོ་དེ་གསུང་གི་ཡོད་རེད། ད་དེ་འདྲའི་ད་གིན་ལས་འབྲས་ཀྱི་བླང་དོར་དེ་སྐོར་དེ་ཨ་ནི་ད་ངེས་པའི་ཐོག་ནས་ཨ་ནི་ཁ་ཡོད་ལག་ཡོད་ཀྱི་ག་རེ་ཡོད་རེད་ཟེར་ན། ཅིག་ཁྱེད་རང་ཚོ་ཁྱིམ་པ་མི་ནག་ཚོ་ཡིན་ན་དགེ་བསྙེན་གྱི་སྡོམ་པ། ཅིག་སྤང་བྱ་ལྔ་སྤང་བའི་དགེ་བསྙེན་གྱི་སྡོམ་པ། ཨ་ནི་ཡང་སྡོམ་པ་དངོས་སུ་ཞུ་ཐུབ་ཡ་ཅིག་མ་བྱུང་པ་ཡིན་ན་ཡང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་ཡང་ཨ་ནི་དང་དོད་བྱེད་ཡ། ཨ་ནི་དེའི་ཞོར་ལ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ནང་ལ་ཆང་འཐུང་བ་དེ་འདྲ་གསུངས་ཡོད་མ་རེད་དེ། ཁོ་ཆང་དེ་བག་མེད་ཀུན་གྱི་རྩ་བ་ཡིན་ཞེས་བྱས། གང་ལྟར་སོ་སོའི་ལུས་པོའི་འཕྲོད་བསྟེན་ལ་ཡང་གནོད་ཀྱི་ཡོད་པ། དཔལ་འབྱོར་ཡར་རྒྱས་ཡོང་ཡ་ལ་ཡང་གནོད་ཀྱི་ཡོད་པ། ཁྱིམ་ཚང་འཆམ་མཐུན་ལ་ཡང་གནོད་ཀྱི་ཡོད་པ། ལུས་པོ་བདེ་ཐང་ཡོང་ཡ་ལ་ཡང་གནོད་ཀྱི་ཡོད་པ། ཕན་པའི་ཆ་མེད་བསྡད་པ། འོ་དེ་འདྲ་ཅིག་ཡིན་དུས་ཨ་ནི་ཆང་འཐུང་ཡ་དང་དེ་འདྲའི་གི་ཐོག་ལ་ཡང་ཨ་ནི་འཛེམ་ཟོན་བྱེད་ཡ། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཨ་ནི་སྒོ་དར་ཨ་ནི་མང་ཙམ་འཐུང་། ཨ་ནི་ཆང་ཉུང་ཙམ་འཐུང་ཟེར་ནས་བཀའ་གནང་ཡོད་རེད་བ། འོ་དེ་ཨ་ནི་ཁྱེད་རང་ཚོ་སོ་བློ་ལ་ངེས་པ་བྱས་ནས་ འོ་དེ་འདྲའི་གི་ཐོག་ནས་སྤང་བླང་འཇུག་ལྡོག་བྱེད་ཡ། ཨ་ནི་ཞོར་ལ་ཡ་ད་གིན་བཤད་པ་ནང་བཞིན་ཅིག་གི་ཨ་ནི་ཁོ་མི་དགེ་བཅུ་སྤོང་ཚུལ་ཁྲིམས་ཀྱི་ཁོ་གི་སྐད་ཆ་དེ་མ་རེད་དེ། ཨ་ནི་ལུང་པའི་བདེ་སྐྱིད་དང་མ་འོངས་པའི་མི་རབས་ལ་ཡ་བདེ་སྐྱིད་ཡོང་ཡ་དང་དེ་འདྲའི་གི་ཐོག་ལ་ཡ་ཨ་ནི་ཅིག་ཤིང་སྣ་འདེབས་འཛུགས། སོ་སོའི་ཁོར་ཡུག་དེ་ཚོ་ལ་ཡ་ཤིང་སྣ་འདེབས་འཛུགས་བྱས། སྤྱིར་བཏང་མདོར་ན་དེ་ཤིང་སྣ་ཡག་པོ་ཞེ་དྲག་བཏབ་ཡོད་རེད། དེ་འདྲའི་སྐད་ཆ་འདུག་བ། དེ་གྲོང་ཁྱེར་ཁོ་རང་ཤིང་སྡོང་དཀྱིལ་ལ་ཡ་ཡོད་བསྡད་པ་ཅིག་རེད་ཟེར་དེ་འདྲའི་སྐད་གྲགས་འདུག་ཡིན་ན་ཡིན་མིན་ལ་མ་ལྟོས་པར་ད་དུང་ཡིན་ན་ཡང་སོ་སོའི་སྒོ་ར་དང་དེ་ཚོའི་ནང་ལ་ཤིང་ཡང་ཡང་བཏབ། ཨ་ནི་བདག་མེད་རི་དྭགས་དེ་ཚོ་སྲུང་སྐྱོབ་བྱེད་ཡ། འོ་དེ་ཚོའི་ཐོག་ལ་ཡ་འབད་བརྩོན་གནང་ཡ་དེ་གལ་ཆེན་པོ་རེད། ཆོས་ཀྱི་ཐོག་ནས་ཡང་གལ་ཆེན་པོ་རེད། འཇིག་རྟེན་གཅིག་གི་འགྲོ་སྟངས་ཐོག་ལ་ཡིན་ན་ཡང་གལ་ཆེན་པོ་རེད། ཆོས་དང་འཇིག་རྟེན་གཉིས་ཀ་ལ་གལ་ཆེན་པོ་རེད། དེ་སྐྱེས་བུ་ཆུང་ངུ་ལམ་གྱི་རིམ་པའི་སྐོར་དེ་དེ་ནས་ཚར་བ་ཡིན་པ་འདྲ། ད་དེ་ནས་སྐྱེས་བུ་འབྲིང་གི་ལམ་གྱི་རིམ་པའི་སྐོར་དེ། སྡུག་བདེན་ཉེས་དམིགས་སེམས་ལ་མ་འབད་ན། ཐར་པ་དོན་གཉེར་ཇི་ཞིག་མི་སྐྱེ་ཞིང་། ཀུན་འབྱུང་འཁོར་བའི་འཇུག་རིམ་མ་བསམ་ན། འཁོར་བའི་རྩ་བ་གཅོད་ཚུལ་མི་ཤེས་པས། སྲིད་ལས་ངེས་འབྱུང་སྐྱོ་ཤས་དང་། འཁོར་བ་གང་གིས་བཅིངས་པ་ཤེས་པར་བྱེད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བགྱི། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། འོ་རེད། ད་འདི་ངས་འདི་ལབ་ཡ་དེ་འདི་མ་ཀློག་ཚར། ད་ད་གི་འདི་གི་ཞུ་ཚར་དེ་གཅིག་ལབ་བཞག་དགོས་ཡིན་པ་འདྲ། ད་གི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཚིག་གི་ད་འདི་ཐོར་བུའི་ནང་ལ་གསུང་ཐོར་བུའི་ནང་གི་དེ། ལས་འབྲས་བསམ་ན་བག་མེད་གནས་ལས་ལྡོག་ས་ཤོ་ལོ་ཀ་བཞི་པ་དེ། རྐང་པ་བཞི་པ་དེ། འཆི་བ་བསམ་ན་ཕྱི་མར་འགྲོ་གྲབས་བྱེད། ཨ་ནི་ལས་འབྲས་བསམ་ན་བག་མེད་གནས་ལས་ལྡོག་དེ་ལྟར་དེ་བཞིའི་རྩ་བ་བརྟན་གྱུར་ན། དགེ་སྦྱོར་གཞན་རྣམས་མ་འབད་ཤུགས་ཀྱིས་ཡོང་། ཨོ་ད་དེ་བཞི་པོ་དེ་བརྟན་པོ་དགོས་རེད། ཆོས་པ་ཉམས་ལེན་བྱེད་མཁན་ཅིག་ཡིན་ན། རྙེད་དཀའ་བ་བསམ་ཡ། དོན་ཆེ་བ་བསམ་ཡ། འཆི་བ་བསམ་ཡ། ལས་འབྲས་བསམ་ཡ་དེ་བཞི་པོ་དེ་གལ་ཆེན་པོ་རེད། དེ་ལྟར་དེ་བཞི་པོ་དེ་གི་སོ་སོའི་ཉམས་ལེན་བརྟན་པོ་ཅིག་ཆགས་སོང་ན། ཨ་ནི་དགེ་བ་གཞན་དག་ཅིག་ངེས་འབྱུང་ཟེར་མཁན་འདྲ་བོ། བྱང་ཆུབ་ཀྱི་སེམས་ཟེར་མཁན་འདྲ་བོ། ཡང་དག་པའི་ལྟ་བ་ཟེར་མཁན་འདྲ་བོ། བསྐྱེད་རིམ་ཟེར་མཁན་འདྲ་བོ། རྫོགས་རིམ་ཟེར་མཁན་དེ་ཚོ་དཔེ་དེ་སོ་སོའི་དེ་ལ་ཡ་ཅིག་བློ་ཕྱོགས་པ་ཡིན་ན་ཨ་ནི་མ་འབད་ཤུགས་ཀྱིས་ཡོང་གི་རེད། དགེ་སྦྱོར་གཞན་རྣམས་མ་འབད་ཤུགས་ཀྱིས་འབྱུང་། དེ་ཕྱིར་རྒྱུ་མཚན་དེ་འདྲ་ཡིན་ཙང་། འགྲམ་རྩྭ་ཟད་པའི་ཁང་རུལ་ལ། དགའ་བར་མ་སེམས་རྩ་བ་བཞི་ལ་སློབས། ཨ་ནི་ཁང་པ་ཀ་བ་བཞི་དེ་བརྟན་པོ་མེད་བསྡད་པའི་གི་རྩིག་པ་ག་ཚད་ཀྱི་སྙིང་རྗེ་པོ་དང་ཨ་ནི་སྒོ་སྒེའུ་ཁུང་ཡག་པོ་དང་ག་ཚད་ཡོད་པ་ཡིན་ན་ཡང་ཁང་པའི་ཀ་བ་བཞི་པོ་དེ་བརྟན་པོ་ཅིག་མེད་པ་ཡིན་ན་ཨ་ནི་ཁང་པ་སྒོ་སྒེའུ་ཁུང་ཡག་པོ་ཡོད་ན་ཡང་ཕན་གྱི་མ་རེད་བ། བརྟན་པོ་ཡོད་མ་རེད་བ། དཔེ་དེ་ནང་བཞིན་ཨ་ནི། དལ་འབྱོར་དོན་ཆེ་བ་བསམ་པ། རྙེད་དཀའ་བ་བསམ་པ། འཆི་བ་མི་རྟག་པ་བསམ་པ། ལས་རྒྱུ་འབྲས་བསམ་པ་དེ་གས་དེ་ཡག་པོ་ཅིག་བརྟན་པོ་ཅིག་མ་བྱུང་ན། དཔེ་མཐོ་མཐོ་པོའི་གི་བསྐྱེད་རིམ་དང་རྫོགས་རིམ་དང་ལྷ་ཡི་རྣལ་འབྱོར་དང་ཟེར་མཁན་དེ་ཚོ་ཞེ་པོ་ཞེ་པོ་ཨ་ནི་སྒོམ་གྱི་ཡོད་བྱས་པ་ཡིན་ན་ཡང་ཞེ་དྲག་ཞེ་དྲག་ནུས་པ་ཆེ་ཡ་ཅིག་ཡོང་གི་མ་རེད། ཨོ། དེ་ཕྱིར་འགྲམ་རྩྭ་ཟད་པའི་ཁང་རུལ་ལ། དགའ་བར་མ་སེམས་རྩ་བ་བཞི་ལ་སློབས། རྩ་བ་བཞི་པོ་དེ་ད་གིན་དེ་བཞི་པོ་དེ་རེད། རྙེད་དཀའ་རིག་ན་གྱི་ནར་འདོར་ཐབས་མེད། དོན་ཆེན་བསམ་ན་དོན་མེད་འདའ་བ་ཕངས། འཆི་བ་བསམ་ན་ཕྱི་མར་འགྲོ་གྲབས་བྱེད། ལས་འབྲས་བསམ་ན་བག་མེད་གནས་ལས་ལྡོག་དེ་ལྟར་དེ་བཞིའི་རྩ་བ་བརྟན་གྱུར་ན། དགེ་སྦྱོར་གཞན་རྣམས་མ་འབད་ཤུགས་ཀྱིས་ཡོང་། དེ་ཕྱིར་འགྲམ་རྩྭ་ཟད་པའི་ཁང་རུལ་ལ། དགའ་བར་མ་སེམས་རྩ་བ་བཞི་ལ་སློབས། ཨོ་ད་དེ་གནད་འགག་སྐྱེས་བུ་ཆུང་ངུ་དང་འབྲེལ་ནས་བཀའ་སློབ་དེ་འདྲ་ཞིག་འདུག་ཨ། སྡུག་བདེན་ཉེས་དམིགས་སེམས་ལ་མ་འབད་ན་ཞེས་སོགས་འདི་གིས་ད་སྐྱེས་བུ་འབྲིང་གི་ལམ་གྱི་རིམ་པའི་རྣམ་གཞག་བདེན་བཞིའི་རྣམ་གཞག་དེ་གསུང་གི་འདུག་ཨ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་དང་པོ་བསྐོར་ཡོང་དུས་ནས་ཨ་ནི་བདེན་པ་བཞི་བསྐོར་ནས་མར་འདུག་ཅེས་གསུངས་པ་རེད་པ། འོ་ད་དངོས་གནས་དྲང་གནས་ནང་པ་སངས་རྒྱས་པའི་གི་ཆོས་ཚུལ་ཐུན་མོང་མ་ཡིན་པ་ཅིག་གི་ཨ་ནི་གནད་ཅིག་འདོན་དགོས་ཀྱི་ཡོད་པ་ཡིན་ན་ད་བདེན་པ་བཞི་ལས་བརྩམས་པའི་འོ་འདིའི་སྒང་ནས་ཨ་ནི་ད་ཁྱད་པར་འབྱེད་ཡ། བདེན་བཞིའི་སྤང་བླང་གི་འཇུག་ལྡོག་འདི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་ནས་གསུངས་པ་མ་གཏོགས་ཅིག་གི་ཨ་ནི། སྟོན་པ་གཞན་སུ་གཅིག་གིས་ཡང་ཨ་ནི་འདིའི་རྣམ་གཞག་དེ་གསུང་ཐུབ་མེད་བསྡད་པ། ག་རེ་རེད་ཟེར་ན་ཉོན་མོངས་ཀྱི་རྩ་བ་བདག་འཛིན་རེད། བདག་འཛིན་དེ་ནས་གྲོལ་ན་ཐར་པ་རེད་ཟེར་ཡ་དེ་ཨ་ནི་དེ་བཞིན་གཤེགས་པ་ཁོ་ནས་གསུངས་པ་མ་གཏོགས་གཞན་དག་གིས་གསུངས་མེད་པ། འོ་ད་དེ་འདྲའི་ཅིག་ཡིན་དུས་འོ་བདེན་པ་བཞི་ལས་བརྩམས་པའི་རྣམ་གཞག་འདི་ཨ་ནི་ད་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་གི་ཐོག་ནས་ཨ་ནི་འདོན་དགོས་ཀྱི་ཡོད་བསྡད་པ། འོ་དེ་འདྲའི་ཅིག་ཡིན་དུས་སངས་རྒྱས། ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་ཡ་གི་སྐྱབས་དངོས་གནས་དེ་ཨེ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཅིག་དངོས་གནས་ཅིག་ནང་པའི་སྐྱབས་འགྲོ་རྣམ་དག་ཅིག་ཐུན་མོང་མ་ཡིན་པ་ཅིག་སྐྱེ་དགོས་ཀྱི་ཡོད་པ་ཡིན་ན་བདེན་བཞིའི་བླང་དོར་འཇུག་ལྡོག་གི་གནད་ཐུན་མོང་མ་ཡིན་པ་སྟོན་མཁན་དེ་སངས་རྒྱས་ཡིན་པ། འོ་དེ་འདྲ་བའི་བདེན་བཞིའི་བླང་དོར་འཇུག་ལྡོག་དེའི་གནད་ལ་བརྟེན་ནས་འཁོར་བ་ཟེར་མཁན་དེ་ལས་གྲོལ་ཐུབ་ཡ་ཅིག་ཡོད་བསྡད་པ་ཡིན་པ། འོ་དེ་མིག་དཔེ་ལྟ་ས་དེ་ལ་ཡང་ཤཱ་རིའི་བུ་དང་མོའུ་འགལ་བུ་ལ་སོགས་པའི་ཨ་ནི་དཔེ་དེ་དགྲ་བཅོམ་པ་རྣམ་པ་མང་པོ་ཅིག་འོ་ལམ་དེ་ལ་བསླབས་ནས་ ཨ་ནི་ཐར་པའི་གོ་འཕང་ཐོབ་པ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ། འོ་འདུག་སེ་གྲོགས་འཕགས་པའི་དགེ་འདུན། འོ་དེ་འདྲས་བྱས་ནས་སྐྱབས་འགྲོ་གཅིག་ལ་ཆ་བཞག་པ་ཡིན་ན་ཡང་བདེན་བཞིའི་བླང་དོར་འཇུག་ལྡོག་གི་ཐོག་ནས་ཨ་ནི་ཅིག་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་སྐྱབས་འགྲོ་གཙོ་བོ་དེ་དེ་ནས་བཏོན་བསྡད་ཡ་ཡིན་པ་དེ། དཔང་རྟགས་ག་ནས་ཡོད་རེད་ཟེར་ན། ཆོས་ཟེར་ཡ་དེ་ཆོས་མྱང་འདས། ཆོས་ཀྱི་མཆོག་མྱང་འདས་ལ་བཞག་གི་རེད་བ། དགེ་འདུན་ཞེས་པའི་དགེ་བ་དེ་ཐར་པ་བཞག་གི་རེད་བ། ཐར་པ་ལ་འདུན་པ་བྱས་པ་རེད་བ། འོ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་དང་འབྲེལ་བའི་གི་སྐྱབས་འགྲོ་དེ་ད་ཁོ་རང་མངོན་མཐོ་སྒྲུབ་བྱེད་ཀྱིས་བརྩམས་པའི་སྐྱབས་འགྲོ་གཅིག་གི་ཐོག་ནས་གསུངས་པ་རེད་མ་གཏོགས་ཅིག་དོན་ངོ་ཐོག་གི་བབས་ས་ཐུན་མོང་མ་ཡིན་པ་དེ་ཨ་ནི་སྐྱེས་བུ་འབྲིང་གི་ཐོག་ནས་ཨ་ནི་ནང་པ་སངས་རྒྱས་པའི་ཆོས་ཚུལ་གྱི་གནད་ཐུན་མོང་མ་ཡིན་པ་དེ་དེ་ནས་ཐོན་དགོས་ཀྱི་འདུག་བ། སྤྱིར་བཏང་མངོན་མཐོ་སྒྲུབ་པ་ཙམ་ཨ་ནི་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཆགས་ཀྱི་མི་འདུག་བ། མངོན་མཐོ་སྒྲུབ་པ་ཙམ་དེ་ཨ་ནི་ནང་པ་མ་ཡིན་པའི་ཆོས་ལུགས་ཀྱི་ནང་ནས་ཡང་སྒྲུབ་ཐུབ་པ་ཡོང་གི་རེད་བ། བསམ་གཏན་གྱི་དངོས་གཞི་དང་གཟུགས་མེད་ཀྱི་དངོས་གཞི་དང་བསམ་གཏན་དང་པོ་དང་གཉིས་པ་དང་གསུམ་པ་ལ་ཡང་སྐྱེ་ཡག་གི་དེ་འདྲའི་གི་བསམ་གཟུགས་ཀྱི་སྐོར་དེ་གའི་དེ་ཕྱི་རོལ་པ་ལ་ཡོད་རེད་བ། ད་སྡུག་བསྔལ་འཁོར་བ་ཅན་ཕུང་པོ་ཟེར་ནས། ད་འཁོར་བ་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ན། ལས་དང་ཉོན་མོངས་ཀྱི་གཞན་དབང་དུ་གྱུར་པའི་ཨ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ལ་ཡ་འཁོར་བ་ཟེར། འོ་དེ་འདྲ་ཅིག་སྡུག་བསྔལ་འཁོར་བ་ཅན་ཕུང་པོ་ཟེར། འོ་དེ་འདྲ་ཅིག་གསུང་གི་འདུག་བ། འོ་དེ་འདྲ་ཅིག་ཡིན་དུས་འཁོར་བ་འདི་གང་གི་རྒྱུ་ག་ནས་བྱུང་བ་རེད། འོ་ལས་ཉོན་གྱིས་བྱུང་བ་རེད། འོ་ན་དེ་འདྲ་བའི་གི་ཉོན་མོངས་དེ་ག་རེ་རེད། འོ་ཉོན་མོངས་དེ་ལ་ཨ་ནི་རྩ་བའི་ཉོན་མོངས་ཡོད་རེད། རྩ་ཉོན་དྲུག་ཨ་ནི་ཉེ་ཉོན་20ལ་སོགས་པའི་དེ་འདྲའི་གི་ཉོན་མོངས་ཅིག་རྩ་བ་དང་ཡན་ལག་གི་ཉོན་མོངས་སྣ་ཚོགས་ཡོད་རེད། འོ་དེ་གའི་དེ་ཉོན་མོངས་ཀྱི་རྐྱེན་ལ་བརྟེན་ནས་ལས་བསགས་ནས་ཨ་ནི་འཁོར་བ་དེ་འཁོར་གྱི་ཡོད་བསྡད་པ། ད་འོ་ན་འཁོར་བ་དེ་ལས་གྲོལ་ཐབས་ཡོད་རེད་པས། གྲོལ་ཐབས་ཅིག་མེད་པ་ཡིན་ན་འཁོར་བ་འདི་འཁོར་ཚུལ་བསམ་བཏང་ནས་གནས་ཚུལ་ཁག་ཁག་རེད་བ། འཁོར་བ་འདི་ལ་གྲོལ་ཐབས་ག་འདྲ་ཅིག་ཡོད་རེད་བྱས་པ་ཡིན་ན། འོ་དེ་འདྲ་བ་དེ་ཨ་ནི་ཉོན་མོངས་ཇི་ཙམ་ཤུགས་ཆེན་པོ་སྐྱེ་བ་ཐོག་མ་མེད་པ་ནས་ང་རང་ཚོ་ལ་ཡ་དཔེ་འགྲོགས་འདྲིས་ཆེན་པོ་ཡོད་བསྡད་པའི་ཇི་ཙམ་ཤུགས་ཆེན་པོ་ཅིག་ཡིན་པ་ཡིན་ན་ཡང་ཉོན་མོངས་ཁོ་རང་གི་ངོ་བོ་དེ་ཨ་ནི་བློ་ཕྱིན་ཅི་ལོག་ཅིག་ཡིན་པ། བློ་འཁྲུལ་པ་ཡིན་པ། ཡིད་དུ་འོང་ཚད་ལ་ལྷག་པར་སྒྲོ་བཏགས་པའི་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡིད་དུ་མི་འོང་ཚད་ལ་ལྷག་པར་སྒྲོ་བཏགས་པའི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཅན་ཅིག་ཡིན་པ། དེ་ཇི་ལྟར་བཟུང་བ་ལྟར་དུ་བཙལ་བ་ཡིན་ན་དེ་འདྲའི་ཡིད་དུ་འོང་ཚད་སྒྲོ་བཏགས་པའི་སྒྲོ་བཏགས་ཀྱི་ཆ་དེ་རྙེད་ཡ་མེད་བསྡད་པ། འོ་བཏགས་དོན་བཙལ་ནས་རྙེད་ཡ་མེད་བསྡད་པ། འོ་དེ་འདྲའི་ཅིག་ཡིན་བསྡད་པ་དང་ཉོན་མོངས་ཁོ་རང་གི་ངོ་བོ། འོ་དེའི་ལྡོག་ཕྱོགས་ཨ་ནི་ཡང་དག་པའི་གནས་ལུགས་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་ཟེར་མཁན་དེ། ད་ལྟ་ང་རང་ཚོའི་རྒྱུད་ལ་ཡང་ལམ་སང་སྐྱེ་ཆོག་ཆོག་ཅིག་མེད་པ་ཡིན་ན་ཡང་ཁོ་རིགས་པའི་ལམ་ནས་གཏན་ལ་འབེབས་ནས་ངེས་པ་ཇེ་ཆེ་ཇེ་ཆེ་ལ་འགྲོ་ཡ་ཡོད་བསྡད་པ། འོ་གསལ་རུ་གསལ་རུ་འགྲོ་ཡ་ཡོད་བསྡད་པ། ག་རེ་རེད་ཟེར་ན་ཆོས་རྣམས་ཀྱི་གནས་ལུགས་ཡིན་བསྡད་པ། ད་གནས་ལུགས་དེ་ལ་ཡང་ཡང་གོམས་འདྲིས་བསྟེན་ནས་དང་པོ་ཐོས་བསམ་གྱིས་ཨ་ནི་ཅིག་གཏན་ལ་འབེབས་པའི་ཐོག་ནས་ཚོགས་ལམ་དང་སྦྱོར་ལམ། ཚོགས་ལམ། ཨ་ནི་དེ་སྒོམ་བྱུང་གི་གཏན་ལ་འབེབས་པའི་ཐོག་ནས་སྦྱོར་ལམ། དེ་མངོན་སུམ་དུ་གཏན་ལ་འབེབས་པའི་ཐོག་ནས་ཨ་ནི་མཐོང་ལམ། འོ་མཐོང་ལམ་སྐྱེ་བའི་སྐབས་ལ་ཡང་དེ་འདྲའི་གི་ཅིག་ད་ལྟའི་ང་རང་ཚོའི་ཆགས་སོགས་ཉོན་མོངས་དེ་གའི་དེ་གའི་ཨ་ནི་ཅིག་ཀུན་བརྟགས་ཀྱི་ཆ། ཀུན་ནས་བརྟགས་པའི་ཀུན་བརྟགས་ཀྱི་ཆ་དེ་གའི་དེ་ལ་ཡང་ཨ་ནི་གཉེན་པོ་བསྟེན་ཐུབ་ཡ་ཅིག་ནུས་པ་ཡོད་བསྡད་པ། དེ་མཐོང་ཟིན་གོམས་པར་བྱས་པ་ལས་ལྷན་སྐྱེས་ཀྱི་ཆ་དེ་ལ་གཉེན་པོ་བསྟེན་ཡ་ཡོད་བསྡད་པ། བསྟེན་ཐུབ་ཡ་ཅིག་ཡོད་བསྡད་པ། དེ་ལྟར་གཉེན་པོ་དེ་ཤུགས་ལ་བརྟེན་ནས་སླར་མི་སྐྱེ་བའི་ཆོས་ཅན་དུ། ཉོན་མོངས་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས་ཨ་ནི་འགོག་པ་ཐར་པ་ཟེར་མཁན་ཅིག་ཐོབ་རྒྱུ་ཡོད་བསྡད་པ། ཨོ་ད་དེ་ཚོ་འདུག་ཅེས་ཅིག་ངེས་པ་ཡིན་ན་ཨ་ནི་རྒྱུད་བླ་མའི་ཚིག་གི་ནང་ལ། ནད་ནི་ཤེས་བྱ། ནད་ཀྱི་རྒྱུ་ནི་སྤང་བྱ་ལ། བདེ་གནས་ཐོབ་བྱ། སྨན་ནི་བསྟེན་པར་བྱ་བ་ལྟར། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་། དེ་བཞིན་ལམ། ཤེས་བྱ་སྤང་བྱ་རིག་པར་བྱ་ཞིང་བསྟེན་པར་བྱ། དཔེར་ན་ང་རང་ཚོ་ཁོག་པའི་ནང་ལ་ནད་ན་ཚ་ཅིག་ཡོད་པ་ཡིན་ན་ཨ་ནི་སོ་སོས་ཧ་མ་གོ་བ་ཡིན་ན་ཨ་ནི་ནད་ན་ཚ་དེ་ལྗིད་པོ་ཡོད་པ་ཧ་མ་གོ་ཅིག་སྨན་མ་ཟོས་པ་བྱས་ཨ་ནི་ཁོ་དུས་ཚོད་འཕྲོ་བརླག་འགྲོ་ཡ་ཉེན་ཁ་ཡོད་རེད་བ། ཨོ་དེ་སྔ་ས་ནས་བརྟག་དཔྱད་བྱས་བྱས་ལུས་པོ་བརྟག་དཔྱད་བྱས་ནས་ཨོ་ཁྱེད་རང་ལ་ན་ཚ་དེའི་གི་ཡ་ཅིག་འདུག་ག་ཟེར་ན་ཨོ་ལམ་སང་ན་ཚ་དེ་ངོས་བཟུང་ནས་ན་ཚ་དེ་གི་རྐྱེན་དེ་ག་འདྲས་ཡོང་གི་འདུག་ན་ཚ་དེ་རྒྱུ་དེ་ག་འདྲས་ཡོང་གི་འདུག་དེ་ལ་སྨན་ག་རེ་བསྟེན་དགོས་ཀྱི་འདུག་དེ་གཤག་བཅོས་བྱས་ནས་བཀོག་དགོས་ཀྱི་འདུག་གས། སྨན་ཟ་དགོས་ཀྱི་འདུག་ཨོ་དེ་བྱས་ནས་ཨོ་ན་ཚ་དེ་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་སོང་ན་ཨ་ནི་ད་ང་ན་ཚ་དེ་ལས་ཐར་སོང་གྲོལ་སོང་ཟེར་ཅིག་ཡོང་གི་འདུག་བ། ཨོ་དེ་དཔེ་དེ་ནང་བཞིན་བྱས་བྱས་དང་པོ་སྡུག་བསྔལ། འཁོར་བ་དེ་ངོས་བཟུང་། འཁོར་བ་སྐྱེ་བྱེད་ཀྱི་རྒྱུ་དེ་ངོས་བཟུང་། ཨ་ནི་རྒྱུ་དེ་ལ་གཉེན་པོ་ག་རེ་ཡིན་ངོས་བཟུང་། གཉེན་པོ་དེ་ལ་བརྟེན་ནས་ཨ་ནི་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་པའི་ཐར་པ་ཟེར་མཁན་དེ་ག་འདྲ་ཞིག་ཡོད་པ་ངོས་བཟུང་ནས་འོ་འདུག་སེ་བྱས་ནས་ཨ་ནི་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། ཤེས་བྱ་སྤང་བྱ་རིག་པར་བྱ་ཞིང་བསྟེན་པར་བྱ་ཟེར་ནས་འོ་འདུག་སེ་བྱས་ནས་གསུངས་པ་ཡིན་པ་རེད། ད་དེ་གའི་དེ་དངོས་གནས་དྲང་གནས་ རིགས་པ་ཡང་དག་གི་སྒོ་ནས་གཏན་ལ་ཕབ་ཡ་ཡོད་བསྡད་པ། སོ་སོས་དོ་སྣང་མ་བྱས་ན་གནས་ཚུལ་ཁག་ཁག་རེད། སོ་སོས་དོ་སྣང་བྱས་པ་ཡིན་ན་དེ་ལ་དངོས་གནས་དྲང་གནས་ཀྱི་ཡིད་ཆེས་རྙེད་ཡ་ཡོད་བསྡད་པ། ཡིད་ཆེས་རྙེད་པ་ཙམ་དུ་མ་ཟད་པའི་དེ་ལ་བསླབ་པ་ཡིན་ན་ཉོན་མོངས་ཇེ་ཆུང་དུ་འགྲོ་ཡ་ཡོད་བསྡད་པ། འོ། ཅིག་སོ་སོའི་ཉམས་མྱོང་ཁ་གྲག་ཡ་ཡོད་བསྡད་པ། འོ་འདུག་སེ་ཡིན་པ་རེད། ད་དེ་ཞོར་འཕྲོས་རེད་པ། ཅིག་ཉོན་མོངས་ཟེར་མཁན་དེ་ཁོ་རང་རྒྱུད་ལ་སྐྱེ་ཡོང་དུས་ནས་ཨ་ནི་ཉོན་མོངས་པར་བྱེད་པ། མི་བདེ་བར་བྱེད་པ། མ་ཞི་བར་བྱེད་པ། སེམས་མ་ཞི་བར་བྱེད་པ། དེ་འདྲའི་ཅིག་གི་བྱེད་ལས་ཅན་ཅིག་ཡིན་པའི་ཆ་ནས་ཁོ་ལ་མིང་ཁོ་རང་ལ་ཉོན་མོངས་བཏགས་འདུག་བ། འོ། དེ་འདྲའི་ཡིན་དུས་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལ་ཡང་། གལ་ཏེ་ལྷ་དང་ལྷ་མིན་དག། ཐམས་ཅད་བདག་ལ་དགྲར་ལངས་ཀྱང་། དེ་དག་གིས་ཀྱང་མནར་མེད་པའི། མེ་ནང་ཁྲིད་ཅིང་འཇུག་མི་འགྱུར། ཉོན་མོངས་སྟོབས་ཅན་དགྲ་འདི་ནི། གང་ན་གནས་ན་རི་རབ་ཀྱང་། ཐལ་བ་ཡིས་ནི་མི་ནུས་པས། དེར་བདག་སྐད་ཅིག་གཅིག་ལ་འདོར། ཨོ། དཔེ་དེ་ད་ཡོང་གི་དེ་མ་རེད། སྲིད་ཀྱི་དེ་མ་རེད། སྲིད་མཐའ་ཙམ་དུ་བྱས་ནས། ད་ལྷ་དང་མི་དང་ལྷ་མ་ཡིན་དང་ད་དཔེ་དེ་སེམས་ཅན་ཚང་མ་ལོ་ངའི་དགྲ་ཆགས་བྱས། ང་ལ་ཡང་སྡང་པོ་བྱས་བྱས། ཨ་ནི་ང་ལ་གནོད་པ་བྱས་པ་ཡིན་ན་ཡང་སོ་སོའི་སེམས་དེ་དཔེ་དེ་ཞི་བདེ་ལྷིང་འཇགས་ཉོན་མོངས་ཀྱི་དབང་དུ་མ་སོང་བ་བྱས་པ་ཡིན་ན་ང་དམྱལ་བ་ལ་མར་སྐྱེ་ཐུབ་ཀྱི་མ་རེད། ཁོ་ཚོས་སྐྱེ་བ་བྱེད་ཐུབ་ཀྱི་མ་རེད། གལ་ཏེ་ལྷ་དང་ལྷ་མིན་དག། ཐམས་ཅད་བདག་ལ་དགྲར་ལངས་ཀྱང་། དེ་དག་གིས་ཀྱང་མནར་མེད་པའི། མེ་ནང་ཁྲིད་ཅིང་འཇུག་མི་འགྱུར། འོ་ད་དཔེ་སྟོང་གསུམ་ཁམས་གསུམ་སེམས་ཅན་དགྲ་ལ་ལངས་ན་ང་ངན་སོང་ལ་ཁྲིད་པ་བྱེད་ཐུབ་ཀྱི་མ་རེད། འོ་ད་ངའི་ཁོག་པའི་ནང་ལ་ཡོད་པའི་ཉོན་མོངས་དུག་གསུམ་གྱིས་མཚོན་པའི་འོ་ཉོན་མོངས་དེ་གིས་རྦད་དེ་དགའ་མགུར་ང་ལ་ཡང་གནོད་པ་བྱས་ནས་ཨ་ནི་རྦད་དེ་དམྱལ་བ་ལ་ཡང་སྐད་ཅིག་གཅིག་ལ་མ་ཡོང་བ་གཡུག་བཞག་གི་འདུག་འོ་ད་དངོས་གནས་དྲང་གནས་དགྲ་ལྟེ་བ་དེ་ངའི་ནང་གི་ཉོན་མོངས་དེ་རེད་བཞག་འདུག་འོ་དེ་འདྲ་གསུང་གི་ཡོད་རེད། ཉོན་མོངས་སྟོབས་ཅན་དགྲ་འདི་ནི། གང་ན་གནས་ཀྱང་རི་རབ་ཀྱང་། ཐལ་བ་ཡིས་ནི་མི་ནུས་པས། དེར་བདག་སྐད་ཅིག་གཅིག་ལ་འདོར། ད་རི་རབ་ཡང་བསྡད་ཐུབ་ཡ་མེད་པའི་གི་དམྱལ་བ་མནར་མེད་ཀྱི་མེ་ནང་འདིར་མར་གཡུག་འདུག་དེ་གཡུག་མཁན་དེ་ཉོན་མོངས་དེ་རེད་བཞག་ངའི་ནང་གི་ཉོན་མོངས་དེ་རེད་བཞག་འོ་དེ་འདྲ་གསུངས་པ་རེད། དེ་བདེན་པ་རེད་བ། འདི་འདྲའི་ཕལ་ཆེར་འདི་ཞུ་བཞག་ན་ཡག་ཡིན་ས་རེད། ད་བདེན་པ་བཞི་གི་རྣམ་གཞག་འདི། འོ་ཡང་ནང་པའི་ཆོས་ཀྱི་སྐད་ཆ་གཅིག་པོ་གཅིག་གི་སྐད་ཆ་མ་ཡིན་པ། འདི་དངོས་གནས་དྲང་གནས་དེང་སང་གི་ཚན་རིག་དང་མཐུན་པ། འོ་ག་རེ་རེད་ཟེར་ན། དངོས་པོའི་རྣམ་གཞག་གཏན་ལ་འབེབས་ཡག་འོ་ག་རེ་རེད་ཟེར་ན། འོ་འཁོར་བ་འཁོར་སྟངས་ཀྱི་འཁོར་བ་ཟེར་མཁན་འདི་ག་རེ་རེད། དེའི་རྒྱུ་ག་རེ་རེད། ཨ་ནི་ཐར་པ་ཟེར་མཁན་འདི་ག་རེ་རེད། དེའི་རྒྱུ་ག་རེ་རེད་ཟེར་ན། འོ་འཁོར་འདས་གཉིས་ཀྱི་རྣམ་གཞག་དེ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཟེར་ཡིན་དུས། འོ་དེ་དངོས་ཡོད་གནས་སྟངས་དེ་ངོ་སྤྲོད་གནང་ཡིན་ནི། འོ་དེ་ནང་པའི་ཚན་རིག་ཅིག་ཆགས་ཀྱི་ཡོད་འདུག་པ། འོ་ད་དེ་ནས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། དེ་བཤད་ཚར་བའི་རྗེས་ལ་ག་རེ་བྱེད་རྒྱུ་རེད་ཟེར་ན། འོ། བདེན་པ་བཞི་གི་རྣམ་གཞག་བཤད་ཚར་བའི་རྗེས་ལ་གནས་ཚུལ་དེ་བཤད་པ་ཡིན་ན། ད་ཁྱེད་རང་གིས་རྣམ་དཔྱོད་བེད་སྤྱོད་བཏང་ནས་ཨ་ནི་སྡུག་བསྔལ་བདེན་པ་དེ་ཨ་ནི་རྒྱུ་དེ་ག་རེ་རེད། ཨ་ནི་ཀུན་འབྱུང་རེད། འོ་དེ་སྤང་དགོས་རེད། འོ། ཨ་ནི་ཐར་པ་དེ་ག་རེ་རེད། འགོག་པ་ཐར་པ་རེད། དེའི་རྒྱུ་ག་འདྲ་རེད། ཐབས་ག་རེ་རེད་ཟེར་ན། ལམ་གྱི་བདེན་པ་དེ་རེད། འོ་དེ་ཉམས་སུ་བླང་དགོས་ཀྱི་རེད་ཟེར་ན། ལྟ་གྲུབ་ཅིག་རྣམ་གཞག་གཏན་ལ་འབེབས་ནས། དེ་ལྟ་གྲུབ་རེད་འདུག་བ། དེ་ནང་པའི་ལྟ་གྲུབ། འོ། ད་དེ་ནས་ནང་པའི་ཉམས་ལེན་ནམ་ནང་པའི་ད་ཆོས་དེ་ག་རེ་རེད་ཟེར་ན། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཟེར་ཡག་གི་བྱ་བ་འབྲས་བུ་དང་བཅས་པ་ལ་གདམས་པ་དེ་གིས་ཨ་ནི་ནང་པའི་ཉམས་ལེན། ད་དངོས་གནས་དྲང་གནས་ཀྱི་ཅིག་གཏན་གྱི་འདུན་མ་བདེ་བ་ཅིག་ཨ་ནི་ཐོབ་འདོད་ཀྱི་ཡོད་པ་ཡིན་ན། འོ་དེ་འདྲའི་ཅིག་བྱུང་པ་ཡིན་ན། དེ་ནི་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས། སྡུག་བསྔལ་སླར་མི་སྐྱེ་བའི་ཆོས་ཅན་ཅིག་རེད། ཀུན་འབྱུང་ཅིག་སྤངས་ཚར་ན་ཨ་ནི་ཡང་བསྐྱར་སྤང་བསྐྱར་རྒྱག་དགོས་ཀྱི་མ་རེད། སྡུག་བསྔལ་ཅིག་ཤེས་ཚར་སོང་ན་ཡང་བསྐྱར་ཤེས་བསྐྱར་བྱེད་དགོས་ཀྱི་མ་རེད། འགོག་པ་ཐར་པ་ཅིག་ཐོབ་ཚར་སོང་ན་དེ་ཐར་པ་དེ་ཡང་བསྐྱར་ཐོབ་བསྐྱར་མར་ཉམས་རྗེས་ཡང་བསྐྱར་ཐོབ་བསྐྱར་རྒྱབ་དགོས་ཡ་ཅིག་ཡོད་མ་རེད། བདེན་པ་མངོན་སུམ་ཅིག་རྟོགས་ཚར་སོང་ན་བདེན་པ་མངོན་སུམ་རྟོགས་པ་དེ་མར་ཉམས་རྗེས་ཡང་བསྐྱར་མངོན་སུམ་དུ་རྟོགས་བསྐྱར་རྒྱབ་དགོས་ཡ་ཅིག་ཡོད་མ་རེད་ཟེར་བྱས་བྱས། འོ་འདུག་སེ་བྱས་ནས་ཨ་ནི་བྱ་བ་འབྲས་བུ་དང་བཅས་པར་གདམས་པ་དེ་གིས་ནང་པའི་ཆོས་ཀྱི་ཉམས་ལེན། འོ་ནང་པའི་ཚན་རིག་ནང་པའི་ལྟ་གྲུབ། ཨ་ནི་ནང་པའི་ཉམས་ལེན། འོ་དེ་འདྲའི་རེད་བྱ་བ་རེད་ཟེར་བྱས། ཨ་ནི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དེ་འདྲའི་ཐུན་མོང་མ་ཡིན་པའི་གསུང་བཤད་གནང་གི་འདུག་བ། འོ་ད་དེ་ཚོ་དངོས་གནས་དྲང་གནས་རྒྱུ་མཚན་བཤད་པའི་ཐོག་ནས་མར་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། དེ་ག་ཚོད་ཅིག་གསུངས་པ་རེད་ད། ཨ་ནི་དེ་ལ་དད་པ་བྱེད་དགོས་རེད་ད་ཟེར་སྐད་ཆ་མ་ཡིན་པ། སོ་སོས་མོས་གི་མེད་གནས་ཚུལ་ཁག་ཁག་མོས་པ་ཅིག་ཡོད་པ་ཡིན་ན་དེ་ལ་ཡང་དངོས་གནས་དྲང་གནས་རིགས་པའི་ལམ་ནས་གཏན་ལ་འབེབས་ཡ་ཡོད་བསྡད་པ་ཅིག་དང་ངེས་པ་རྙེད་ཡ་ཡོད་བསྡད་པ་ཅིག་འོ་དེ་འདྲ་ཡིན་པ་རེད། འོ་དེ་གི་ནང་པའི་ཚན་རིག་ནང་པའི་ལྟ་གྲུབ་ནང་པའི་ཉམས་ལེན་གྱི་རིམ་པ་དེ་ཡང་དེའི་ནང་དེ་བསྟན་གྱི་ཡོད་ཡིན་པ་རེད། རེད་ཀྱི་ཚིག་དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་ཡ་དེ་ད་གཙོ་བོ་དེ་སྐྱེས་བུ་འབྲིང་གི་ཐར་པ་སྒྲུབ་པའི་རྣམ་གཞག་དེ་ལ་སྦྱར་ནས་གསུངས་པ་རེད་ལ། དེ་ལ་གོ་ཡ་གསལ་པོ་འདུག་བ། སྐད་ཅིག་སྐད་ཅིག་གིས་འཇིག་པའི་ངང་ཚུལ་ཅན་ཡིན། མི་རྟག་པའི་རང་བཞིན་ཡིན་ཙང་རྒྱུ་གཅིག་ལ་བརྟེན་ནས་བྱུང་བ་ཅིག་རེད། འོ་འཁོར་བ་དེ་ཡིན་ཕྱིན་ཆད་དེ་ལ་རྒྱུ་ལས་ཉོན་གྱི་ཨ་ནི་གཞན་དབང་ལས་བྱུང་བ་ཅིག་འོ་དེ་རེད། དེ་འདྲ་ཡིན་ཙང་སྡུག་བསྔལ་བའི་རང་བཞིན་ཅན་ཅིག་ལ་བརྟེན་ནས་ལས་ཉོན་ལ་བརྟེན་ནས་བྱུང་བཞག་པ་ཅིག་དེ་ཕྱིར་མི་རྟག་ལས་སྡུག་བསྔལ། ད་འོ་ན་ལས་ཉོན་གྱི་འཆིང་བ་ལས་ཡ་རྒྱུ་ལས་བྱུང་བའི་ཨ་ནི་དེ་འདྲའི་ཅིག་ཡིན་པ་ཡིན་ན་ལས་ཉོན་དེ་ལྡོག་ཐབས་ག་རེ་རེད་ཟེར་ན་བདག་མེད་པའི་དོན་བསྟན་པ་ལ་བརྟེན་ནས་ཨ་ནི་ཉམས་སུ་བླངས་པ་ལ་བརྟེན་ནས་ལྡོག་དགོས་ཀྱི་རེད། འོ་བདག་མེད་གང་ཟག་གི་བདག་མེད། བདག་མེད་པའི་དོན་ཆོས་ཀྱི་བདག་མེད་པའི་དོན་དེ་འདྲའི་གི་ཉམས་སུ་བླངས་པ་ལ་བརྟེན་ནས་ཨ་ནི་ཉོན་མོངས་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས་ཨ་ནི་འགོག་པ་མངོན་དུ་བྱས་ཟེར་དེ་ཡོང་གི་རེད། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་དེ་ཏག་ཏག་དེར་འགྲོ་ཡ་འདུག་བ། འཆི་བ་མི་རྟག་པ་ལ་སྦྱར་བ་རེད་བ། ད་ད་ལྟའི་དེ་མི་རྟག་པ་ཕྲ་མོ་ལ་སྦྱར་ནས་བཤད་ཀྱི་རེད་བ། གནས་ཚུལ་དེ་ཞིབ་ཞིབ་ཕྲ་བ་ཨ་ནི་བཤད་ཡ་གཅིག་གི་དོན་དག་ལ་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུལ་བ་ལུང་གི་སྐབས་ལ་གསུངས་པ་རེད། རྟེན་འབྲེལ་མདོ་ཡི་སྐབས་ལ་གསུངས་པ་རེད། རྟེན་འབྲེལ་ཡན་ལག་12ཀྱི་ཨ་ནི་རྣམ་གཞག་དེ་ཚུད་ནས་ཨ་ནི་འགྲུབ་བྱེད་ཀྱི་རྒྱུ་གསུམ། ག་ས་འཕེན་བྱེད་ཀྱི་རྒྱུ་གསུམ། འགྲུབ་བྱེད་ཀྱི་རྒྱུ་གསུམ། ཨ་ནི་འཕངས་པའི་འབྲས་བུ་བདུན། འཕངས་འབྲས་དྲུག་དེ་ཡིན་པ་རེད། མིང་གཟུགས་ཅི་རིགས་པའི་རྟེན། སྐྱེ་མཆེད་དྲུག་གི་རྟེན་འབྲེལ། རེག་པའི་རྟེན་འབྲེལ། ཚོར་བའི་རྟེན་འབྲེལ། འཕངས་འབྲས་ལྔ་རེད་བ། འོ་དེ་བྱས། ཨ་ནི་གྲུབ་འབྲས་གཉིས་བྱས། འོ་རྟེན་འབྲེལ་ཡན་ལག་12འོ་འདུག་ཟེར་ནས་གསུངས་པ་རེད་བ། དེ་ཨ་ནི་སྲིད་པ་འཁོར་ལོ་དེ་ལ་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྲིད་པ་འཁོར་ལོའི་དཔེ་དེ་ཞེ་དྲག་གི་གལ་ཆེན་པོ། དགེ་འདུན་གྱི་གཙུག་ལག་ཁང་གི་ལྡེབས་ལ་ཡ་ཡིན་གཅིག་མིན་གཅིག་དགོས་པ་རེད་ཟེར་ནས་སངས་རྒྱས་རང་གི་བཀའ་ཐོག་ལ་ཡོད་བསྡད་པ། ང་རང་ཚོ་མང་ཚོགས་ཚོ་ཡིན་ན་ཡང་སྲིད་པ་འཁོར་ལོའི་ཐོག་ལ་ཡ་དོ་སྣང་ཏོག་ཙམ་གནང་ཐུབ་ན་ཡག་པོ་ཡོད་བསྡད་པ། ད་ལྟའི་བདེན་པ་བཞི། འཕགས་པའི་བདེན་པ་བཞི་ཟེར་མཁན་དེ་ཨ་ནི་གནད་དེ་དཔེ་དེ་སྐོར་རྒྱས་པ་འདྲ་པོ་བཀྲལ་ན་སྲིད་པ་འཁོར་ལོ་དེ་ནང་ལ་ཡ་ཚང་གི་ཡོད་བསྡད་པ། ཉོན་མོངས་པའི་ཀུན་འབྱུང་དེ་སྲོག་ཆགས་མི་འདྲ་བ་གསུམ། བྱ་ཕག་པ་སྦྲུལ་སྲོག་ཆགས་མི་འདྲ་བ་གསུམ་དེ་ཉོན་མོངས་པའི་ཀུན་འབྱུང་མཚོན་གྱི་ཡོད་པ། འདོད་ཆགས་ཞེ་སྡང་གཏི་མུག་གསུམ་མཚོན་གྱི་ཡོད་བསྡད་པ། འོ་དེ་འདྲ་བ་དེ་ལ་ཡ་ཨ་ནི་ལས་ཀྱི་ཀུན་འབྱུང་མཚོན་བྱེད་དེ་ལ་དེའི་ཕྱི་རོལ་དེ་ལ་དཀར་ནག་གི་ལས་གཉིས། ཡ་དཀར་པོ་དེ་ལ་ཡ་ཡར་འགྲོ་མཁན་གཅིག་ནག་པོ་དེ་ལ་མར་ཟག་འགྲོ་མཁན་གཅིག་འོ་དེ་དཀར་ནག་གི་ལས་གཉིས། འོ་ལས་ཀྱི་ཀུན་འབྱུང་དེ་མཚོན་གྱི་ཡོད་པ། ཉོན་མོངས་པའི་ཀུན་འབྱུང་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་བོ་ཡང་རྩ་བ་དེ་བདག་འཛིན་ལ་ཐུག་པ་རེད་ཟེར་མཁན་དེ་ཕག་པའི་ཁ་ནས་ཕག་པ་དེ་གཏི་མུག་བདག་འཛིན་མཚོན་གྱི་ཡོད་བསྡད་པ། འོ་དེ་ལས་ཨ་ནི་ཆགས་སྡང་གཉིས་སྐྱེ་གི་ཡོད་པ་མཚོན་པའི་མཚོན་བྱེད་ལ་ཡ་བྱ་དེ་དང་སྦྲུལ་གཉིས་པོ་དེ་ཕག་པའི་ཁ་ནས་ཡ་འདུག་སེ་ཡ་ཐོན་གྱི་ཡོད་བསྡད་པ། འོ་དེ་ཕག་པའི་ཁ་ལ་ཡ་ཟིན་བསྡད་པའི་བཟོ་ཅིག་འོ་འདུག་སེ་ཡོད་བསྡད་པ་དེ་དེ་འདྲའི་ཚུལ་གང་ལྟར་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་དེས་མཚོན་གྱི་ཡོད་བསྡད་པ། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གི་དབང་གིས་འཁོར་བ་ལ་འཁོར་ཟེར་ཡ་དེ་ལ་ཨ་ནི་སྲིད་པའི་འཁོར་ལོ་ཆ་ལྔ་པ་བྱས་ནས་ལྷ་ལྷ་མ་ཡིན་མི་ཨ་ནི་ཡི་དྭགས་ཨ་ནི་དུད་འགྲོ་དམྱལ་བ་འོ་འདུག་སེ་བྱས་བྱས་ཨ་ནི་སྲིད་པའི་འཁོར་ལོ་ཆ་ལྔ་པ་ལྷ་ལྷ་མ་ཡིན་དེ་གཅིག་ཏུ་བརྩིས་ནས་འོ་འདུག་སེ་བྱས་ནས་སྲིད་པའི་འཁོར་ལོ་ཆ་ལྔ་པ་ཟེར་ཡ་ཅིག་འོ་འཁོར་ལུགས་འཁོར་སྟངས་ཀྱི་རིམ་པ་དེ་ད་ལྟའི་ཨ་ནི་འཕེན་བྱེད་ཀྱི་རྒྱུ་འབྲས་གཉིས་འགྲུབ་བྱེད་ཀྱི་རྒྱུ་འབྲས་གཉིས་ཀྱི་ཐོག་ནས་ཨ་ནི་གཅིག་མ་རྫོགས་གོང་ནས་གཅིག་བསགས་ཀྱི་བསགས་ཀྱི་ལས་བསགས་ཀྱི་བསགས་ཀྱི་གཅིག་མ་རྫོགས་གོང་ནས་གཅིག་བསགས་ཀྱི་བསགས་ཀྱི་འཁོར་གྱི་ཡོད་བསྡད་པ། ད་འོ་ན་དེ་ལས་གྲོལ་བའི་ཐབས་ག་འདྲ་ཅིག་ཡོད་རེད་ཟེར་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕྱག་འཛུགས་གནང་བསྡད་པ་དེ་ཨ་ནི་ལམ་བདེན་མཚོན་གྱི་ཡོད་པ། ཨ་ནི་གྲོལ་བའི་གྲོལ་བ་འགོག་བདེན་དེ་ཨ་ནི་ཚེས་པ་15འི་ཟླ་སྐར་དེ་གིས་མཚོན་གྱི་ཡོད་བསྡད་པ། འོ་འདུག་སེ་བྱས་ནས་བདེན་པ་བཞི་རྣམ་གཞག་དེ་སྲིད་པ་འཁོར་ལོའི་དེའི་ནང་ལ་ཡ་ཏག་ཏག་བསྟན་གྱི་ཡོད་བསྡད་པ། འོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕྱག་མཛུབ་འདུག་སེ་བཙུགས་གནང་བ་དེ་གིས་ཨ་ནི་དེ་ཁོ་ན་ཉིད་ཀྱི་རྟོགས་པའི་དོན་དེ་ཉིད་ཨ་ནི་ཐོས་བསམ་སྒོམ་གསུམ་ཨ་ནི་མངོན་སུམ་དུ་རྟོགས་པའི་སྒོ་ནས་ཨ་ནི་གྲོལ་བ་མྱང་འདས་ཨ་ནི་སྐྱོན་ཐམས་ཅད་དང་བྲལ་བའི་གི་ཨ་ནི་ཆ་ཡོངས་སུ་རྫོགས་པའི་གི་ཟླ་བ་ཚེས་པ་15ནང་བཞིན་དཀར་པོའི་ཆ་ཡོངས་སུ་རྫོགས་བསྡད་པའི་ཐར་པ་མི་གནས་པའི་མྱང་འདས། འོ་དེ་ཐར་པ་དེ་འདྲའི་ཅིག་ཐོབ་ཡ་ཡོད་བསྡད་པ། ད་ཐར་པ་དང་ཐར་པ་མི་གནས་པའི་མྱང་འདས་གཉིས་ཀ་ལ་སྦྱར་ན་ཆོག་གི་རེད་བ། འོ་འདུག་སེ་ཨ་ནི་སྦྱར་ཡ་ཡོད་བསྡད་པ། དེ་གི་བདེན་པ་བཞི་གི་རྣམ་གཞག་གང་ག་ལོ་བསྟན་སྲིད་པ་འཁོར་ལོ་དེ་ནང་ལ་ཆ་ཚང་ཡོད་བསྡད་པ། འོ་དེ་འདྲའི་མཁྱེན་གྱི་ན་ཡག་པོ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཕྱག་མཛུབ་བཙུགས་གནང་ཡ་དེ་གིས་ག་རེ་ལམ་སྟོན་གནང་བ་རེད་ཟེར་ན། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། འདམ་བུའི་ཁྱེའུ་རྣམས་གླང་ཆེན་བཞིན། འཆི་བདག་བདུད་ནི་གཞོམ་པར་བྱ། གང་ཞིག་རབ་ཏུ་བག་ཡོད་པས། ཆོས་འདུལ་འདི་ལ་ཉེར་སྤྱད་ན། སྐྱེ་བའི་འཁོར་བ་རབ་སྤངས་ནས། སྡུག་བསྔལ་ཐ་མ་བྱེད་པར་འགྱུར་ཟེར་ཡ་གི་ད་ཤོ་ལོ་ཀ་གཉིས་དེ་ཡིན་པ་རེད། བརྩམ་པར་བྱ་ཞིང་ཞེས་པའི་ཚོགས་ལམ། དབྱུང་བར་བྱ་ཞེས་པའི་སྦྱོར་ལམ། ཨ་ནི་སངས་རྒྱས་བསྟན་ལ་འཇུག་པར་བྱ་ཟེར་མཁན་དེ་ཨ་ནི་མཐོང་ལམ་ལ་གོ་དགོས་རེད། སངས་རྒྱས་བསྟན་ལ་འཇུག་པ་མཐོང་ལམ་ལ་ཡིན་པ་དེ་ག་རེ་ཟེར་ན། ཨ་ནི། འཁོར་ལྔ་སྡེ་བཟང་པོའི་རྒྱུད་ལ་བདེན་པ་མངོན་པར་རྟོགས་པའི་མཐོང་ལམ་རྒྱུད་ལ་སྐྱེ་བ་ན་ལྷ་རྣམས་ཀྱིས་ཨ་ལ་ལ་དེང་འཛམ་བུ་གླིང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་རོ་ཞེས་པའི་ཨ་ནི་ཐ་སྙད་དེ་དེ་དུས་བྱུང་བ་རེད་བ། དེ་ཡིན་ཙང་བདེན་པ་མངོན་པར་རྟོགས་པ་དེ་གི་མཐོང་ལམ་དེ་ཐོབ་ཡོང་དུས་སངས་རྒྱས་ཀྱི་བསྟན་པ་དེ་ད་དེ་དུས་ད་འཇུག་པ་ཟེར་དེ་འདྲ་ཅིག་ཐ་སྙད་འདུག་བ་ཟེར་བ་དེ་ཡིན་དུས་སངས་རྒྱས་བསྟན་ལ་འཇུག་པ་དེ་དེ་མཐོང་ལམ་ལ་སྦྱར་ནས་བདེན་བཞིའི་གནས་ཚུལ་ཇི་ལྟ་བ་བཞིན་དུ་ཤེས་པའི་མཐོང་ལམ་ལ་སྦྱར་ནས་དེ་ཡིན་པ་རེད། ཨ་ནི། འདམ་བུའི་ཁྱེའུ་རྣམས་གླང་ཆེན་བཞིན། འཆི་བདག་བདུད་ནི་གཞོམ་པར་བྱ་ཞེས་པས་འཆི་བདག་བདུད་དངོས་སུ་སྨོས་ནས་ཉོན་མོངས་པའི་བདུད། ལྷ་ཡི་བུའི་བདུད། ཕུང་པོའི་བདུད་ལ་སོགས་པ་བདུད་བཞི་རགས་པ་བཅོམ་པ་དེ་ཨ་ནི་ཐར་པར་བཞག་བདུད་བཞི་ཕྲ་མོ་བཅོམ་པ་དེ་ཐམས་ཅད་མཁྱེན་པའི་ས་ལ་བཞག་ནས་བདུད་བཞི་ཕྲ་རགས་བཅོམ་པ་དེ་གིས་ཨ་ནི་ད་ལྟ་འདི་ག་རེ་ཡོང་དགོས། སྒོམ་ལམ། བདུད་བཞི་ཕྲ་རགས་བཅོམ་བྱེད་ཀྱི་གཉེན་པོ་འོ་དེ་བྱས་སྒོམ་ལམ་སྒོམ་ལམ་ལ་སྦྱར། ཨ་ནི་དེ་མ་ལུས་པ་ཡོངས་སུ་བྲལ་བ་དེ། སྡུག་བསྔལ་ཐ་མར་བྱེད་པར་འགྱུར་ཟེར་ཡ་དེ་ཨ་ནི་མྱང་འདས་མི་སློབ་པའི་མྱང་འདས་ལ་སྦྱར་ནས་གང་ལྟར་ལམ་ལྔ་ལ་སྦྱར་ནས་གསུང་གི་ཡོད་ཡིན་པ་རེད། འོ་ཁོ་གནད་འགག་ཆེན་པོ་འདུག་བ། དེ་ནས་དེ་འདྲའི་སྲིད་པ་འཁོར་ལོ་དེ་སུས་ཟིན་བསྡད་འདུག་ཟེར་ན། ཨ་ནི། འཆི་བདག་གཤིན་རྗེ་གི་ལག་པ་གཉིས་དང་རྐང་པ་གཉིས་དང་ཁ་གི་འདུག་ཅེས་ཟིན་བསྡད་པ་དེ་འདྲ་ཅིག་ཡོང་གི་འདུག་བ། འོ་དེ་ལ་ཡ་ཨ་ནི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་གསུང་བཤད་དེ་འདྲའི་དེ་འདྲའི་གི་ཐོག་ལ་ཡ་ཨ་ནི། དེ་ག་རེ་མཚོན་པ་རེད་ཟེར་ན་སྲུང་མ་མཚོན་པ་མ་རེད། འཆི་བདག་གཤིན་རྗེ་མཚོན་པ་རེད། དེ་ཡིན་དུས་དེ་ལ་ཕལ་ཆེར་ཐོད་སྐམ་ལྔ་གི་རིགས་ལྔ་དེ་ཕལ་ཆེར་ཐོབ་ཀྱི་མ་རེད་བ། ཡེ་ཤེས་ལྔ་ཡི་བདག་ཉིད་དེ་ཐོབ་ཀྱི་མ་རེད་བ། ཐོད་སྐམ་ལྔ་དེ་ཡེ་ཤེས་ལྔ་མཚོན་གྱི་རེད་བ། འོ་འཆི་བདག་གཤིན་རྗེ་དེ་ལ་ཡེ་ཤེས་ལྔ་གི་སྐད་ཆ་ཅིག་ཡོང་གི་མ་རེད་བ། དེ་འདྲ་ཡིན་དུས་ཐོད་སྐམ་ལྔ་དེ་མེད་པ་འདྲ། འོ་དེ་འདྲའི་ཅིག་གསུང་གི་འདུག་བ། དེ་ཡང་ཨ་ནི་ཡེ་ཤེས་ཅན་དེ་ཡང་ཕལ་ཆེར་སྔོན་ཆད་ནས་ཡོང་ཤེས་ཡ་མེད་པ་ཅིག་རེད་བ། འོ་འདུག་སེ་བྱས་ནས་འོ་དེ་ཞོར་འཕྲོས་ཀྱི་ཨ་ནི་གསུང་བཤད་ཅིག་གི་གཞུང་ལ་ཡོང་བ་ཡིན་པ་རེད། དེའི་ཐུགས་སྣང་གནང་ན་མཉེས་པོ་ཡིན་པ་རེད། དེ་རིང་དེ་བཞག་ཨ་ནི་ད་སྐྱེས་བུ་ཆེན་པོའི་ལམ་རིམ་སྐོར་དེ་ཨ་ནི་སང་ཉིན་སྟ་གོན་སྐབས་ལ་ཡ་ཨ་ནི་འདུག་སེ་མདོར་བསྡུས་མདོར་བསྡུས་བྱས་སང་ཉིན་ཚར་ཆོག་གི་རེད། འདུག་སེ་བྱས་ཨ་ནི་ད་སང་ཉིན་ནས་ཨ་ནི་ད་གི་ད་རང་ཞོགས་ཀས་ཞུས་པ་ནང་བཞིན་དམར་ནག་འཇིགས་གསུམ་གྱི་སྟ་གོན་དང་དབང་འདུག་སེ་ཡིན་ཙང་ཨ་ནི་མང་ཚོགས་ཚོ་གི་དོ་སྣང་ཆེན་པོ་བྱེད་དགོས་ཡ་གཅིག་ལ། ཨ་ནི་གཙོ་བོ་གཙོ་བོ་དེ་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཀྱི་ཉམས་ལེན་ཉིན་རེ་བཞིན་དུ་བྱེད་དགོས་ཡ་དེ་གལ་ཆེ་རེད་བ། གཙོ་བོ་གཙོ་བོ་དེ་དེ་རེད་བ། དེ་ཕར་གཡུག་བཞག་ནི་དེ་ཨ་ནི་རྩ་བ་བོར་འགྲོ་བ་རེད་བ། ད་ཁོའི་ཁས་ལེན་གྱི་ཚུལ་འདྲ་བོ་དེ་ལ་ཐུན་དྲུག་རྒྱས་བསྡུས་ལ་མ་ལྟོས་པ་ཅིག་གི་ཞོགས་ཀས་ཚར་གསུམ་དང་དགོང་དག་ཚར་གསུམ་ཐུན་དྲུག་ཁས་ལེན་ཅིག་དགོས་པ་རེད་ད། ཐུན་དྲུག་ཅིག་འདོན་དགོས་ཡ་ཅིག་རེད། ག་རེ་ཟེར་ན་དེ་སྔགས་ཀྱི་སྡོམ་པའི་དམ་ཚིག་གི་ཨ་ནི་བསྲུང་བྱ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་མང་ཚོགས་ཚོས་ཨ་ནི་སང་ཉིན་གནངས་ཉིན་ནས་ཆོས་གསན་ག་ཕེབས་མཁན་ཡོད་མཁན་གྱི་རིགས་དེ་གི་ཐུན་དྲུག་འདོན་དགོས་ཀྱི་ཡོད་བསམ་པ་ཅིག་གིས་ཉིན་རེ་བཞིན་དུ་ཞོགས་ཀས་ཚར་གསུམ་དང་དགོང་དག་ཚར་གསུམ་རྒྱས་བསྡུས་ལ་མ་ལྟོས་པ་ཅིག་འདོན་དགོས་ཀྱི་ཡོད་བསམ་པ། ད་རྒྱས་བསྡུས་ཟེར་ཡ་དེ་ནང་ད་ཤོ་ལོ་ཀ་གཅིག་བྱེད་མཁན་ཅིག་ཡོད་རེད། དེ་རང་ད་ངས་འགྲིག་གི་རེད། ང་ཞུ་གི་མེད། དཔེ་ཆ་ཁོ་རའི་ནང་འགྲིག་མ་རེད་ཟེར་ཡོད་རེད། ཨོ་ད། བསྡུས་པ་དེ་ག་རེ་ཟེར་ན་ཤོག་གུ་གཅིག་གི་རྒྱབ་ཤོག་མདུན་ཤོག་གཅིག་མ་གཏོགས་མེད་མཁན་ཅིག་ཡོད་རེད། དཀོན་མཆོག་གསུམ་ལ་སྙིང་ནས་སྐྱབས་སུ་མཆི། འགྲོ་ཀུན་སྡུག་བསྔལ་གཏན་བདེར་འགོད་པའི་ཕྱིར་ཟེར། ཨོ་དེ་ཞེས་སོགས་ཀྱི་ཨ་ནི་ཤོག་གུ་ངོ་ཤོག་གཅིག་གི་རྒྱབ་མདུན་གཉིས་ཅིག་ཡོད་རེད། ཨོ་དེ་ཨ་ནི་བསྡུས་པ་ལ་དེ་འདྲའི་ཆ་བཞག་ན་འགྲིག་གི་མེད་འགྲོ། ཨོ་ཨ་ནི་རྒྱས་པ་ནི་ནམ་རྒྱུན་ཐུན་དྲུག་རྒྱས་པ་སངས་རྒྱས་ཆོས་ཚོགས་དེ་རེད་བ། ཨོ་དེ་མང་ཚོགས་ཐུགས་སྣང་གནང་རོགས་གནང་།